ཉི་མ་ནི་ང་ཚོ་སྐད་ཆ་ཅིག་བཤད་ཐུབ་ན་བཤད་ཐུབ་ན་ཟེར་བ། གཞོན་སྐྱེས་ཅིག་རེད། ཁྱེད་རང་སོ་སོ་འགན་འཁྱེར་བྱས་ད་ལས་ཀ་མང་པོ་བྱེད་དོ། ཁོར་ཡུག་སྒང་ལ་རེད་ར། འདི་སྒང་ལ་ཁྱེད་རང་གློག་བརྙན་བཟོ་དགོས་མ་རེད་པས་ནམ་རྒྱུན། སྤྱིར་བཏང་ནས་ཧི་མ་ལ་ཡའི་རི་རྒྱུད་ན་ཡོད་རྒྱུ་གི་བོད་རིགས་ཡང་ན་ཧི་མ་ལ་ཡའི་རི་རྒྱུད་དེ་གྲངས་ཉུང་མི་རིགས་ཆགས་ཡོད་རེད། གང་ཅིའི་ཐོག་ནས་གྲངས་ཉུང་མི་རིགས། དང་པོ་ཆུང་ཆུང་སྐབས་སུ་འཚར་ལོངས་བྱེད་དུས་སྐབས་སུ་ནས་དེ་འདྲའི་ཁྱད་པར་ཅིག་ཞེ་དྲག་བཟོ་གི་མི་འདུག་རེད། གྲངས་ཉུང་མི་རིགས་ཡིན་ལབ་ད་དེ་ཚོ་ཁྱད་པར་ཅིག་མི་འདུག་ཆེར་ཆེར་འགྲོ་ནས་ངེད་ཀྱི་ཕ་ཡུལ་དེ་ག་ཅིན་སྐྱོ་བོ་ཆགས་ཤག་ད་ཁྱད་པར་ག་རེ་ལབ་ན་ཀཏ་མན་ཌུ་གི་གཡས་གཡོན་ལ་ཆུ་ལོག་ཆུང་ཆུང་ཞིག་སླེབས་ན་ལམ་སང་ནེ་ཤ་ནལ་ནིའུ་སི་ནང་སླེབས་ཀྱི་ཡོད་རེད། ཡིན་ནའི་ལུང་པ་ཁུག་ཀྱོག་ཅིག་ནང་ལ་དེ་འདྲའི་ཆུ་ལོག་ཨེ་འདྲ་ཆེན་པོ་ཞིག་སླེབས་ཡོད་རེད། འོན་ཏེ་སུ་གཅིག་གིས་ཡ་བྱེད་དགོས་མ་རེད། ཧི་མ་ལ་ཡའི་མི་རིགས་དེ་གྲངས་ཉུང་མི་རིགས་རང་བསྡད་ཡོད་རེད། ད་ནེ་ཤ་ནལ་ལེ་ཝལ་ལ་ད་ང་ཚོ་གྲངས་ཉུང་མི་རིགས་ཡིན་པ་རེད། ཌིས་ཊིག་ལེ་ཝལ་ལ་ཡང་ང་ཚོ་གྲངས་ཉུང་མི་རིགས་ཆགས་ཡོད་རེད། ད་མོན་གྱི་ཧི་མ་ལ་ཡའི་མི་རིགས་ལ་ག་རེ་ལྟ་དགོས་ལབ་ན། ཨོ་ཁེ། ཁོང་ཚོ་དཔེ་སོ་སོ་རེད་ཤག་སོ་སོ་ལབ་ན་དཔེ་མི་དྲང་པོ་མི་ཡག་པོ་ར། ཨ་ནི་ག་རེ་བླ་སྤྲོ་ལབ་རེད་ཡ། སོ་སོ་ཨེན་བླ་སྤྲོ། བླ་སྤྲོ་ལབ་ན་ད་སྤྱང་པོ་མེད་མགྱོགས། ལྐུགས་པ་འགྲོ་ར། ལྐུགས་པ་འགྲོ། ཡིན་ནའི་དེ་བླ་སྤྲོ་དེ་ཁོང་ཚོ་ནམ་ཡང་ང་ཚོ་མདུན་ལ་ལབ་གི་མ་རེད། ཨ་ཤི་ལ་དེ་ཁྱེད་རང་ཡི་ཐུག་དོ། ཚོར་བ་ག་འདྲས་བྱུང་སོང་ཉི་མ་གཅིག་ང་ཚོ་གྲངས་ཉུང་མི་རིགས་ཚོ་ལ་ཅིག་ལྟ་སྟངས་དེ་ག་འདྲས་འདུག་འགྲོ་བསམས། ཧ་གོ་ཡ་གལ་ཆེན་པོ་ཅིག་ག་རེ་འདུག་ལབ་ན། ནེ་པཱལ་ལ་ད་ལྟ་གུ་རུབ་ཅིག་ཡོད་རེད། འདི་གི་ག་རེ་དགོས་ལབ་ན་རྒྱལ་པོ་རང་འཇགས་དགོས་ཡོད་ལབ་པ་རེད། ཌེ་མོ་ཀ་རེ་སི་མི་དགོས། རྒྱལ་པོ་རང་འཇགས་དགོས་ཡོད། With that ནེ་པཱལ་འདི་ཧིན་དུ་རྒྱལ་ཁབ་བཟོ་དགོས་ཡོད་ལབ་རེད། ད་ལྟ་ནེ་པཱལ་སེ་ཀུ་ལར་རེད། བལ་ཡུལ་ལ་ད་ལྟ་པར་ཊི་ཤུགས་ཆེ་ཤོས་རེད། ཀོ་མུ་ནི་སི་དང་ཀོང་གྷི་རེ་སི་ཆགས་ཀྱི་ཡོད་ར། ཧི་མ་ལ་ཡ་གཡས་གཡོན་གྱི་ཡང་དེ་འདྲས་ཀྱི་ཅིག་པར་ཊི་དེ་འདྲས་ཡོད་མ་རེད། སོ་ནེ་ཤ་ནལ་ལེ་ཝལ་ལ་ང་ཚོ་གི་ཧི་མ་ལ་ཡའི་རི་རྒྱུད་ཀྱི་པར་ཊི་བཟོ་མ་ཐུབ་ནས་ཅིག་རི་ཇི་ནལ་ལེ་ཝལ་ལ་བཟོ་ཐུབ་ཡས་ཀྱི་ནུས་པ་ཆེན་པོ་ཞིག་ཡོད་རེད། དམིགས་ཡུལ་རང་ད་ཌྲིམ་ཅིག་རེད། ང་ཚོ་ཧི་མ་ལ་ཡའི་མི་རིགས་ཀྱི་པར་ཊི་ཅིག་ཡོང་ཐུབ་ན། གྲངས་ཉུང་མི་རིགས་ཀྱི་པར་ཊི་ཅིག་ཡོང་ཐུབ་ན། གཙོ་ཆེ་ཤོས་དེ་ད་ག་རེ་ཟེར་ན། ཧི་མ་ལ་ཡ་གི་གཞོན་ནུ་དེ་ཚོ་ད་ཅིག་ཆབ་སྲིད་ལ་པར་ཊི་སི་པེ་ཤན་མ་བྱེད་རང་བྱེད་རེད། ད་ལྟ་བྱེད་དུས་ཚོད་རེད་བསམ་གྱི་འདུག་ད་ལྟ་ག་གཞུང་ད་བཟོ་དང་བཟོ་བཞིན་པ་ར། ད་དཔེར་ན་རེ་བྱས་ན་ཨེཤ་ནས་མ། ཐེ་ལ་ནས་མ་ཡ། གོ་ཁ་ནས་མ་ཡ་བཟོས་པ་དེ་གཅིག་པ་གཅིག་རྐྱང་ཡིན་དུས་སྐབས་སུ་ནས་ཕའུན་ཌེ་ཤན་སྐབས་སུ་ནས་ང་ཚོ་གི་ཨ་ནི་འདི་ག་ཚོད་འཛུལ་ཞུགས་བྱེད་ཐུབ་ན། ང་ཚོ་འགྲོ་ཡིན་ན་ད་ནེ་པ་ལི་མི་སེར་རེད། ཨ་ནི་ང་ཚོ་གི་སྐད་ཡིག་ནི་བོད་ཡིག་རང་རེད། ད་ང་ཚོ་ནེ་པ་ལི་མི་སེར་ཡིན་ན་བོད་ཡིག་བདག་པོ་རྒྱག་ཡ་དེ་ནེ་པཱལ་གཞུང་གི་ཡང་ལས་འགན་ཅིག་ཆགས་པ་རེད། ག་ཅི་ལབ་ན་ནེ་པཱལ་འདི་མལ་ཊི་ལིང་གུ་ཨལ་རེད། ནེ་པཱལ་གི་སྐད་ཡིག་ཚང་མ་ལ་མཐོང་ཆུང་མེད། སྐད་ཡིག་ཚང་མ་གཅིག་པ་བྱས་ནས་ཉར་ཚགས་བྱེད་དགོས་ཡོད་ཟེར་ལབ་ན་ཁོ་རང་ཚོ་གི་ཁྲིམས་ནང་གསལ་པོ་དཔེ་ལབ་ཡོད་རེད། སོ་ཧི་མ་ལ་ཡའི་མི་རིགས་ཀྱི་མི་རིགས་དེ་ཚོ་དམིགས་བསལ་གྱི་གཞོན་ནུ་དེ་ཚོ་ཨ་ནི་ཆབ་སྲིད་ནང་ལ་འདི་མ་བྱེད་ན། ག་ཚོད་འཛུལ་ཞུགས་མ་བྱེད་ན། ཁོང་ཚོ་གིས་ང་ཚོ་ལ་ཡ་བྱས་དེ་དཔེ་དཀོན་པོ་རེད་བསམ་གྱི་འདུག་གཅིག་ནི་ད་དེ་འདྲ་ནེ་པཱལ་ལ་ག་རེ་བྱུང་བསྡད་པ་དེ་སེམས་པ་སྐྱོ་ཡ་འགྲོ་ཞིག་རེད། གཅིག་ནི་ད་གོ་སྐབས་འགྲོ་ཞིག་ར། ད་དེ་གོ་སྐབས་དེ་དམ་འཛིན་བྱེད་བྱེད་བྱེད། སྤྱིར་བཏང་རྒྱལ་ཁབ་ཁྱོན་ཡོངས་ཀྱི་གནས་ཚུལ་སྒང་ལ་ཅིག་བསམ་བློ་བཏང་དགོས་དེ་གལ་ཆེན་པོ་རེད། དེ་སྒང་ནས་ད་ཧི་མ་ལ་ཡ་གི་མི་རིགས་ཚོ་ལ་ནམ་རྒྱུན་ནས་ད་གནས་སྟངས་མང་པོ་ཅིག་ཐོག་ནས་དཀའ་ངལ་འཕྲད་བསྡད་ཡོད་ར། ད་དེ་འདྲའི་གི་ཐོག་ནས་གོ་སྐབས་དམ་འཛིན་བྱེད་བྱེད་ཡང་དེ་འདྲའི་སྒང་ལ་གནས་ཚུལ་ཡ་སླེབས་ཐུབ་པ་རེད། དེ་འདྲའི་སྒང་ལ་བགྲོ་གླེང་བྱས་རེད། བསམ་ཚུལ་སྤུངས་ཡས་དེ་ཚོ་གལ་ཆེན་པོ་རེད་ད། ག་རེ་ཟ། བྱེད་ཐུབ་པའི་གི་ནུས་པ་ཡོད་རེད། བྱེད་ཐུབ་པའི་གི་རང་དབང་དང་ཐོབ་ཐང་ཡོད་རེད། གཞུང་གི་ངོས་ནས་བཏང་དགོས་རེད། ད་ང་ཚོ་བྱེད་ཀྱི་ཡིན་བྱེད་ཀྱི་མེད་དེ་སྒང་ལ་སྐད་ཆ་བཤད་དྲི་བ་ལྷག་བསྡད་ཡོད་རེད། བསམ་བློ་ཞིག་སླེབས་ཡོད་ར། དང་པོ་སྔོན་ལ་ག་ལེ་ག་ལེ་བསམ་བློ་ཞིག་སླེབས་ཚར་སོང་ན། མ་འོངས་པ་ཧི་མ་ལ་ཡ་གཞོན་སྐྱེས་འདུ་འཛོམས་བྱེད་བྱེད་ཅིག་ག་རེ་ཡིན་པ་ནི་ཚོགས་འདུ་ཚོགས་ཡ་ཡིན་པ་ནི་རེད། ཕེ་སི་ཊི་ཝལ་བྱས་ཡིན་པ་ནི་ཅིག་བྱེད་དགོས་དེ་གལ་ཆེན་པོ་རེད་ད། གཞོན་ནུ་དེ་ཚོ་ལ་རེ་བ་རང་ཡིན། དོ་སྣང་བྱེད་རོགས་གྱིས། ཁྱེད་རང་གིས་པོ་ལི་ཊིག་སི་ལ་དོ་སྣང་མ་བྱེད་ན་པོ་ལི་ཊིག་སི་གིས་ཁྱེད་རང་ལ་གནོད་སྐྱེལ་ཡིན་པ་སྐད་ཆ་རྒྱག་རེད་བསམ་གྱི་འདུག་ཁྱེད་རང་གློག་བརྙན་འདི་དེ་འདྲ་ལྟ་ཡ་བྱུང་བ་ཟེར་བྱུང་བ་ཅིག་ལྟ་གི་ཡིན་ད་ར་བ། ཡ་ཡ། ཡིན་ད། དེང་སང་འདི་ཡག་པོ་འདུག་ང་ཚོ་ཧི་མ་ལ་ཡ་གི་གཡས་གཡོན་ལ་བུད་མེད་རང་གིས་ཅིག་གློག་བརྙན་བཟོ་མཁན་དང་སྒྱུ་རྩལ་གྱི་ཐོག་ནས་ལས་འགུལ་སྤེལ་མཁན་ད་དེ་མང་པོ་སླེབས་འདུག་ཐབས་མཁས་པོ་འགྲོ་ཕྱིར་བ། སྒྱུ་རྩལ་གྱི་ཐོག་ནས་ལས་འགུལ་སྤེལ་ཏེ། ད་ཡིན་པའི་ཁུལ་རེད། འབད་བརྩོན་བྱེད་ག་བྱེད་ག་རེ་བྱེད་ཀྱི་ཡོད། ཨ་ཧ། Hi, Tashi. Hello, hi. བདེ་པོ་ཡིན་པས་བཀྲ་ཤིས། Yes, བདེ་པོ་བདེ་རྐྱང་། ད་ལྟ་འདི་བལ་ཡུལ་ལ་ཀར་ཕིའུ་རེད་བ། ད་ཀར་ཕིའུ་འགྲོ་བསྡད་རེད་ལ། ཆུ་ཚོད་6་པ་བར་དུ་མ་རེད། ཨོ། ཆུ་ཚོད་6་པ་བར་དུ་རེད། ཡིན་ནའི་ད་པོ་རོབ་ལེམ་ཆེན་པོ་ཅིག་ག་རེ་ལབ་ན། ཆུ་ཚོད་6་པ་གི་རྗེས་ལ་ནག་ཁུང་ཆགས་ཀྱི་ཡོད་ར། ཨ་ནི་པུ་ལིས་ཡོད་མ་རེད། ཨ་ལེ། སོ་རོ་བྷ་རིས་དང་བཙོན་ཁང་ནང་ལ་ཡོད་རྒྱུ་གི་བཙོན་པ་ཚང་མ་མར་ཐོན་ཡོད་རེད། སོ་ཉེན་ཁ་ཆེན་པོ་ཞེ་པོ་ཡོད་རེད། ཞེ་པོ་ཆེན་པོ་ཡོད་རེད། རེད། བཀྲ་ཤིས། དེ་རིང་བཀྲ་ཤིས་དུས་ཚོད་བཏོན་འདུག་ཟེར་ང་གཉིས། ཉི་མ་ནི་ང་ཚོ་སྐད་ཆ་ཅིག་བཤད་ཐུབ་ན་བཤད་ཐུབ་ན་ཟེར་བ། དེ་རིང་ནེ་པཱལ་གྱི་གནས་ཚུལ་འདི་གཅིག་པོ་མ་རེད། ཁྱེད་རང་གིས་ད་གཞོན་སྐྱེས་ཅིག་རེད། ཁྱེད་རང་སོ་སོ་འགན་འཁྱེར་བྱས་ད་ལས་ཀ་མང་པོ་བྱེད་འདུག་ཁོར་ཡུག་སྒང་ལ་རེད་ར། ད་ཁྱེད་རང་ཨེག་ཊི་བི་སི་ཅིག་ཆགས་བསྡད་ཀྱི་ཡོད་ར། འཐབ་རྩོད་པ་ཅིག་འདི་སྒང་ལ་ཁྱེད་རང་གློག་བརྙན་བཟོ་གི་ཡོད་མ་རེད་པས་ནམ་རྒྱུན། ཨོ་ལ། ཁྱེད་རང་གློག་བརྙན་འདི་དེ་འདྲ་ལྟ་ཡ་བྱུང་བ་ཟེར་བྱུང་བ་ཅིག་ལྟ་གི་ཡིན་ད་ར། ཡ་ཡ། ཡིན་ད། དེང་སང་འདི་ཡག་པོ་འདུག་ང་ཚོ་ཧི་མ་ལ་ཡ་གི་གཡས་གཡོན་ལ་བུད་མེད་རང་གིས་ཅིག་གློག་བརྙན་བཟོ་མཁན་དང་སྒྱུ་རྩལ་གྱི་ཐོག་ནས་ལས་འགུལ་སྤེལ་མཁན་ད་དེ་མང་པོ་སླེབས་འདུག་ཁྱེད་རང་གི་གློག་བརྙན་དེ་ཡར་མར་ག་ས་ག་ལ་ཅིག་སྟོན་ཐུབ། འདི་ཡང་འདི་ར་ལས་འགུལ་སྤེལ་སྟངས་དམིགས་བསལ་ཅིག་ཐབས་མཁས་པོ་འགྲོ་ཕྱིར་བ། སྒྱུ་རྩལ་གྱི་ཐོག་ནས་ལས་འགུལ་སྤེལ་ཏེ། དེ་ཡིན་པའི་ཁུལ་རེད། ཐབས་ཤེས་བཏང་བའི་འབད་བརྩོན་བྱེད་རྒྱུ་གི་འབད་བརྩོན་བྱེད་རྒྱུ་གི་འདི་གཅིག་རེད། ག་རེ་ཟ། ཨེག་ཛམ་པལ་གཅིག་ཆགས་བསྡད་ཡོད་རེད། འབད་བརྩོན་བྱེད་ག་བྱེད་ག་རེ་བྱེད་ཀྱི་ཡོད། ཉི་མ་ང་བལ་ཡུལ་སླེབས་པའི་སྐབས་སུ་ཅིག་བཀྲ་ཤིས་ང་ཚོ་བཀའ་མོལ་ཞུ་ཐུབ་ན་ཟེར་ཅེས་ཡང་སེ་ཡིན་ནའི་ང་ཚོ་དུས་ཚོད་ཏག་ཏག་མ་འགྲིག་ཅེས་བྱུང་མ་ས། ལ་འོང་ཅེས་བྱུང་ཡོད་མ་རེད། ང་ཚོ་འདི་སྤྱིར་བཏང་ག་ལབ་རེད། གཞོན་སྐྱེས་ཅིག་བྱེད་བསྡད་མཁན་དེ་འདྲའི་མཐོང་ན་ཡང་སོ་སོས་ སྐད་ཆ་བཤད་སྐྱིད་པོ་འདུག་ཨ། བསམ་བློ་ཡང་མཐུན་པོ་བྱས། ཨ་ནི་ད་དེ་རིང་ཡང་ང་གཉིས་ཀྱི་འདི་སྐད་ཆ་བཤད་དེ་ཏོག་ཙམ་ཅིག་གནས་ཚུལ་ཁག་ཁག་ཆགས་ཡོད་ར། ནེ་པཱལ་གྱི་དེ་འདྲའི་གནས་སྟངས་དེ་སྐོར་ལ་ཆགས་བསྡད་ཀྱི་ཡོད་ར། ད་འདི་ང་གཉིས་མ་འདི་སྐོར་ལ་སྐད་ཆ་མ་བཤད་སྔོན་ལ་བཀྲ་ཤིས་ཁྱེད་རང་ངོ་སྤྲོད་བྱས་ན་ག་འདྲ་འདུག་ད་ངོ་ཤེས་པ་ཡང་མང་པོ་ཡོད་རེད། ངོ་མ་ཤེས་པ་ཡང་མང་པོ་ཡོད་རེད་བ། ཁྱེད་རང་སོ་སོ་ངོ་སྤྲོད་གནང་ན། རེད་འོང་། ཚང་མ་བཀྲ་ཤིས་བདེ་ལེགས། ཨ་ནི་ངའི་མིང་བཀྲ་ཤིས་ལྷ་འཛོམས་རེད། ཨ་ནི་ང་ད་ལྟ་ངའི་ཕ་ཡུལ་དེ་ཨ་ནི་འདི་ཆགས་བསྡད་ཡོད་རེད། ནེ་པཱལ་གྱི་ལི་མི་ལབ་ཅིག་ལུང་པ་དེ་ལ་ཆགས་བསྡད་ཡོད་རེད། ཨ་ནི་ལི་མི་འདྲ་བོ་ཆ་བཞག་ན་ཨ་ནི་ང་ཚོ་སྤུ་རང་ག་ཅིག་འདི་ལ་སླེབས་ཡོད་རེད། ས་མཚམས་ལ། ཕར་ཕྱོགས་ཚོ་དེ་སྤུ་རང་རེད། ཨ་ནི་དེ་ཚོ་བྱས་ན་ང་ཚོ་ལི་མི་ཆགས་བསྡད་ཡོད་རེད། ཨ་ནི་ལི་མི་ས་ཆ་ད་དཔེ་སྐྱིད་པོ་ཡོད་རེད། ཧང་སང་ཡ་སྙིང་རྗེ་མོ་བྱས། ཨ་ནི་ང་འདྲ་བོ་ཡིན་ན་ལོ་7་ལི་མི་རང་ལ་འཚར་ལོངས་བྱས། དེ་ནས་ཨ་ནི་ད་སློབ་གྲྭ་ཡང་ལུང་པ་ཁུག་ཀྱོག་ཅིག་ཆགས་བསྡད་ཡོད་རེད། ཨ་ནི་ཡང་ཅིག་མཐུན་རྐྱེན་མེད་ཙང་ཡིན་གཅིག་མིན་གཅིག་མ་སླེབས་རང་སླེབས་ཆགས་ཡོད་རེད། རེད་བ། ཨ་ནི་དེ་དུས་སྐབས་ནས་ཨ་ནི་ག་རེ་ཟ། ཨ་ནི་ལི་མི་འདྲ་བོ་ཆ་བཞག་ན་ད་ནེ་པཱལ་གྱི་ད་ལྟ་གྲངས་ཉུང་མི་རིགས་ཆགས་ཡོད་རེད། ཨ་ནི་ལི་མི་གཅིག་པུ་མ་ཡིན་པ་བྱས་སྤྱིར་བཏང་ནས་ཧི་མ་ལ་ཡའི་རི་རྒྱུད་ནང་ཡོད་རྒྱུ་གི་བོད་རིགས་ཡང་ན་ཧི་མ་ལ་ཡའི་རི་རྒྱུད་དེ་གྲངས་ཉུང་མི་རིགས་ཆགས་བསྡད་ཡོད་རེད། གང་ཅིའི་ཐོག་ནས་གྲངས་ཉུང་མི་རིགས། ང་ཚོ་གི་ད་ད་ལྟ་ཁྱོན་བསྡོམས་པོ་པུ་ལེ་ཤན་དེ་འདྲ་རུ་རྩིས་རྒྱག་ན་བརྒྱ་ཆ་ལ་བབས་ན་བརྒྱ་ཆ་6་མ་གཏོགས་ཆགས་ཡོད་མ་རེད། ཨ་ནི་ཨེ་འདྲ་བོ་ཅིག་རེད། ཨ་ནི་མཉམ་དུ་ཨ་ནི་ང་འདྲ་བོ་ཡིན་ན་ད་ཀོ་ལེཇ་ལ་ངས་སྦྱང་ཡ་དེ་ད་ངས་པོ་ལི་ཊི་ཀལ་སའེན་སི་སྦྱངས་ཡིན། ཆབ་སྲིད་རིག་པ། ཨ་ནི་སྦྱང་དགོས་རྒྱུ་མཚན་གཙོ་བོ་དེ་ག་རེ་ལབ་ན། གྲངས་ཉུང་མི་རིགས་ཡིན་པ་ཧ་གོ་ར། མ་སྦྱང་རང་སྦྱང་ཁེལ་སོང་། དང་པོ་ཆུང་ཆུང་སྐབས་སུ་འཚར་ལོངས་བྱེད་དུས་སྐབས་སུ་ནས་དེ་འདྲའི་ཁྱད་པར་ཞེ་དྲག་བཟོ་གི་མི་འདུག་རེད། གྲངས་ཉུང་མི་རིགས་ཡིན་ལབ་ད་དེ་ཚོ་ཁེལ་དགོས་ཀྱི་མི་འདུག་ཆེར་ཆེར་འགྲོ་ནས་ངེད་ཀྱི་ཕ་ཡུལ་དེ་ག་ཅིན་སྐྱོ་བོ་ཆགས་ཤག་ཧི་མ་ལ་ཡའི་མི་རིགས་དེ་ཚོ་ག་ཅིན་ནི་སོ་སོ་ཕ་ཡུལ་གྱི་སྐད་རྒྱག་ཤེས་ཀྱི་མི་འདུག་ག་ཅིན་རྒྱག་ཤེས་ཀྱི་ཡོད་མ་རེད། ཨེ་འདྲ་འདྲ་བོ་དྲི་བ་ཆུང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 ་བཏང་དུས། གྲངས་ཉུང་མི་རིགས་ལབ་ན། And then when you are a minority, you pay a huge price for being a part of that particular nation. ཨ་ནི་དམིགས་བསལ་གྱི་ཀལ་ཅུ་རལ་སེ་ཀི་རི་ཕའི་སི་ཞིག་འགྲོ་འདུག་ཨ་ནི་འདྲ་འདྲ་བྱས་ནས་ཨ་ནི་ང་ད་ལྟ་ཨ་ནི་པོ་ལི་ཊི་ཀལ་སའེན་སི་སྦྱངས། ཨ་ནི་དང་པོ་ང་སོ་ཤལ་ཨེག་ཊི་བི་སི་བྱས་ནས་ང་རང་གི་འདི་ཅིག་བྱས་ཡིན། ཁ་ལས་ཀ་བྱེད་འགོ་བཙུགས་ཡིན། ཕྱིས་སུ་ཨ་ནི་ག་རེ་ཟ། ད་སོ་ཤལ་ཨེག་ཊི་བི་ཛམ་གཅིག་པུ་བྱས་ན་འགྲིག་མི་འདུག་ཨེན་ཝའི་རོན་མེན་ཊ་ཨེག་ཊི་བི་ཛམ་མ་བྱེད་རང་བྱེད་རེད་ཤག་ག་ཅི་ལབ་ན། ཕྱོགས་གཡས་གཡོན་ཚང་མ་ནས་མར་ཧི་མ་ལ་ཡའི་རི་རྒྱུད་ནང་བསྡད་མཁན་གྱི་མི་ཚང་མ་ལ་ཨ་ནི་ག་རེ་ད་ལྟ་Glacial Lake Outburst Flood གི་ཉེན་ཁ་ཆེན་པོ་ཞེ་པོ་ཞིག་སླེབས། ཡིན་ནའི་ནེ་པཱལ་ལ་ག་རེ་ད་འདི་ཀ་ལའི་མེཊ་ཕན་ཌི་ཡོད་རེད། ནེ་པཱལ་ལ་ད་ནེ་པཱལ་ཝལ་ནེ་ར་བལ་ཀན་ཊི་རི་ཅིག་ནང་སླེབས་ཡོད་རེད། ཀ་ལའི་མེཊ་ཅེན་ཇི་གི་ད་ཀ་ལའི་མེཊ་ཕན་ཌི་མང་པོ་ཞིག་སླེབས་ཡོད་རེད། དེ་ཚང་མ་ག་བ་ལ་ཨེ་ཕེག་ཆགས་ཆགས་དེ་འགྲོ་གི་མེད་འགྲོ་གི་ཡོད་མ་རེད། ཀཏ་མན་ཌུ་ལ་འཁྱིལ་བསྡད་ཡོད་རེད་པེ་ཤ་ཚང་མ། ག་ཅི་ན་ང་ཚོ་ལ་ཁྲིམས་ཡོད་མ་རེད། ག་ས་ལི་ག་ལི་བའིན་ཌིང་ཁྲིམས་ཡོད་མ་རེད། ཨ་ནི་ཡིན་ནའི་རྒྱལ་སྤྱིའི་སྟེང་ལ་ནེ་པཱལ་གཞུང་གི་གཞུང་ཚབ་དེ་ཚོ་གཞུང་གི་སྐུ་ཚབ་དེ་ཚོ་འགྲོ་ནས་ག་རེ་བཤད་ཡོད་ལབ་ན། ང་ཚོ་རྒྱལ་ཁ་མང་པོ་དཔེ་མྱངས་ཀྱི་འདུག་མྱངས་མཁན་གཙོ་བོ་དེ་ཀཏ་མན་ཌུ་བསྡད་མཁན་ལས་ལྷག་ག་ཨ་ནི་ད་ལྟ་ཧི་མ་ལ་ཡ་བསྡད་མཁན་གྱི་མི་རིགས་དང་ཨ་ནི་ད་ལྟ་རྒྱ་གར་དང་ནེ་པཱལ་ས་མཚམས་ལ་བསྡད་མཁན་གྱི་ཏཱ་རའི་ལབ་ཅིག་པི་ལེན་ཅིག་ཡོད་རེད། དེ་ལ་ཕ་ལཌ་མང་པོ་ཞིག་སླེབས་ཡོད་རེད། དེ་ཚོ་མྱངས་ཡོད་རེད། ཁེ་བཟང་ཚང་མ་ཨ་ནི་འདི་ནེ་པཱལ་གྱི་དཀྱིལ་མ་ག་ཅིག་ཨ་ནི་ག་ལབ་རེད། ཧི་ལི་རི་ཇན། ནེ་པཱལ་དེ་རི་ཇན་གསུམ་ལ་ཡོད་རེད། ཡ་གི་མའུན་ཊེན་རི་ཇན། ཧི་ལི་རི་ཇན། དེ་ནས་པི་ལེན་སི། ཨ་ནི་ཧི་ལི་ལ་ཁེ་བཟང་ཞེ་པོ་རག་ཡོད་རེད། པེ་ཤ་ཚང་མ་དེ་བ་ལ་འཁྱིལ་བསྡད་ཡོད་རེད། འདི་ལབ་དུས་སྐབས་སུ་ནས་ཡང་ཅིག་ཇ་སི་ཊིས་གི་པོ་ཡིན་ཊི་ཨོཕ་བིའུ་ཐོག་ནས་མ་ཤེས་རང་ཤེས་ཁེ། ཀ་ལའི་མེཊ་ཇ་སི་ཊིས་གི་པོ་ཡིན་ཊི་ཨོཕ་བིའུ་ཐོག་ནས་མྱ་ངན་དེ་མི་གཞན་པ། ཨ་ནི་ཁེ་བཟང་རག་མཁན་མི་གཞན་པ། ཨ་ནི་གྷ་རཱས་རུཊ་ལ་མྱངས་བསྡད་རྒྱུ་མི་གི་སྒྲུང་དེ་ཡ་གི་ནེ་ཤ་ནལ་ལེ་ཝལ་སླེབས་པ་ཞེ་པོ་འགོར་གྱི་འདུག་ཨ་ནི་ནེ་ཤ་ནལ་ལེ་ཝལ་ལ་མ་སླེབས་ཕན་ཆོད་ཨ་ནི་རྒྱལ་སྤྱིའི་ཨིན་ཊར་ནེ་ཤ་ནལ་ལེ་ཝལ་ལ་ད་དེ་བས་ཀྱང་འགྲོ་གི་མི་འདུག་སོ་དེ་འདྲ་མཐོང་དུས་སྐབས་ནས་མི་སི་པེག་ཊེ་ཊར་བྱས་ནས་བསྡད་ཐུབ་པའི་དཀའ་ལས་ཁག་པོ་ཞེ་པོ་རེད་ཤག་ཨ་ནི་ཅིག་མཐོང་ནས་མ་མཐོང་མདོག་མདོག་བྱེད་དཔེ་དཀའ་ལས་རེད་ཤག་མ་ཤེས་རང་ཤེས་འདྲ་བོ་གལ་ཆེ། ཨ་ནི་ང་རང་འདྲ་བོ་ཡིན་ན་ང་ཚོ་ཕ་ཡུལ་ལ་ཆུ་ལོག་ཆེན་པོ་ཞེ་པོ་ཞིག་སླེབས་རེད། 2011་ལ། མི་ནི་དེ་དུས་མི་སུ་གཅིག་གིས་ཨེ་འདྲའི་ཀ་ལའི་མེཊ་ཅེན་ཇི་སྒང་ལ་སྐད་བཤད་འགོ་བཙུགས་ཡོད་མ་རེད། སྐད་དེ་ནེ་པཱལ་མེན་སི་ཊི་རིམ་ནེ་རེ་ཊིབ་ནང་ལ། 2011་ལ་སླེབས་རེད། ཨེ་ནི་2013་ལ་ནིའུ་སི་ནང་ཐོན་རེད། ལོ་གཉིས་ཀྱི་རྗེས་ལ། ད་ཁྱད་པར་ག་རེ་ལབ་ན་ཀཏ་མན་ཌུ་གི་གཡས་གཡོན་ལ་ཆུ་ལོག་ཆུང་ཆུང་ཞིག་སླེབས་ན་ལམ་སང་ནེ་ཤ་ནལ་ནིའུ་སི་ནང་སླེབས་ཀྱི་ཡོད་རེད། ཡིན་ནའི་ལུང་པ་ཁུག་ཀྱོག་ཅིག་ནང་ལ་འདི་འདྲའི་ཆུ་ལོག་ཨེ་འདྲའི་ཆེན་པོ་ཞིག་སླེབས་ཡོད་རེད། འོ་འདི་སུ་གཅིག་གིས་ཡ་བྱེད་ཀྱི་ཡོད་མ་རེད། ཨ་ནི་ང་དེ་དུས་ག་འདྲ་བསམ་སོང་ལབ་ན། ཨ་མ་ང་ཚོ་འདི་ག་རེ་ཟ་འདི་ལུང་པ་ག་ཅིག་མི་སེར་མ་རེད་བས། ང་ཚོ་འདི་ཡིན་ནི་ས་ཆ་ཁུག་ཀྱོག་ལ་ཅིག་ལ་ཡོད་དུས། Do we deserve to die and suffer more because we are in the remote area? ག་རེ་ཆགས་བསྡད་ཡོད་རེད། ནེ་ཤ་ནལ་ནིའུ་སི་ནང་ལ་མ་སླེབས་ན། མི་གི་དོ་སྣང་ལ་མ་སླེབས་ན་ཨ་ནི་མི་གི་བསམ་བློ་ནང་ལ་སླེབས་ཀྱི་མི་འདུག་མི་གི་བསམ་བློ་ནང་ལ་མ་སླེབས་ན་ཌི་སི་ཤན་ནང་ལ་སླེབས་ཀྱི་མི་འདུག་ཌི་སི་ཤན་ནང་ལ་མ་སླེབས་ན་པོ་ལི་སི་ནང་འགྲོ་གི་མི་འདུག་པོ་ལི་སི་ནང་མ་འགྲོ་ན་ཨ་ནི་པེ་ཤ་སླེབས་ཀྱི་མི་འདུག་མ་རོགས་རམ་དགོས་ཡ་དེ་ཏག་ཏག་སླེབས་ཀྱི་མི་འདུག་སོ་ང་ཚོ་ཕ་ཡུལ་འགྲོ་ཡིན་ན་ཨོལ་མོ་སི་ཊི་ད་ཚང་མ་བདེ་འགྲོ་བྱེད་རེད། ཕ་ཡུལ་ལི་མི་གི་ཕ་ཡུལ་ཧལ་ཛི་ལས་བརྗོད་རེད། མི་དེ་ང་རང་གི་སྐྱེ་ས་སྐྱེ་ཡུལ་འགྲོ་ཆགས་ཡོད་རེད། ཨ་ནི་འོ་དེ་འདྲ་འགྲོ་ཆགས། ཨ་འདི་དཔེ་ད་ཌི་སི་པེ་རི་ཊི་ཆེན་པོ་ཞིག་མཐོང་། ཨི་ནི་ཀུ་ལི་ཊི་ཞིག་མཐོང་ར། ཨ་ནི་ཡང་ཀ་ལའི་མེཊ་ཨེག་ཊི་བི་ཛམ་ལ་ལས་ཀ་བྱེད་དགོས་སོང་ཡིན། ད་ང་རང་འགྲོ་ཡིན་ད་ཀ་ལའི་མེཊ་ཨེག་ཊི་བི་ཛམ་ལས་ཀ་བྱེད་ནས་ཕལ་ཆེར་ལོ་16་མི་འགྲོ། ཆུང་ཆུང་སྐབས་ནས་ཅིག་བྱེད་འགོ་བཙུགས་པ་ནས་བཟུང་ནས་ད་དཔེ་མེན་སི་ཊ੍ރིམ་ལ་འགྲོ་ཡ་དེ་ད་ལོ་5་འགྲོ་ཡིན་གྱི་རེད། ཨ་ནི་ཀ་ལའི་མེཊ་ཨེག་ཊི་བི་སི་ཊི་སོ་ཤལ་ཨེག་ཊི་བི་སི་ཊི་ཨེ་འདྲ་བྱེད་ཀྱི་བྱེད་ཀྱི། ཨ་ནི་ད་ལྟ་ནེ་པཱལ་གྱི་གནས་སྟངས་ལྟར་ན་ད་ནེ་པཱལ་ད་དཔེ་ཞེད་སྣང་ཚ་པོ་ཆགས་ཡོད་རེད། ད་ལྟ་འགྲོ་ཡིན་ད། ད་འདི་ད་འདི་ག་ལ་ང་ཚོ་ད་ལྟ་འདི་ལ་བཤད་ཆོག་རེད། རེད། ད་ལྟ་ཁྱེད་རང་གིས་སྔོན་མ་གློག་བརྙན་བཟོས་ཏེ་ད་དེ་འདྲ་སོ་སོའི་གི་སྐྱེ་ཡུལ་རེད། དམིགས་བསལ་གྱི་ཁོར་ཡུག་དང་འབྲེལ་བ་ཆགས་བསྡད་ཡོད་ར། སོ་ལྟད་མོ་བཟོས་ཏེ་ལྟད་མོ་ལས་དེ་storytelling is a very powerful medium ཅིག་རེད་ཤག་ཧང་སང་གི་པ་ཝར་ཕུལ། ཁ་ཅན་སི་ཊོ་རི་ཊེ་ལིང་མ་བྱེད་སྔོན་ནས་ང་སྔོན་མ་བྲིས་ཀྱི་ཡོད་ར། ཨིན་ཇི་ཐོག་ལ་བྲིས། རྩོམ་ཡིག་འདྲ་བོ་མར་སྟོན་བྱེད་ཀྱི་ཡོད། ད་ལྟ་ང་ཚོ་ཡིན་ནའི་ང་ཚོ་ག་རེ་ལུང་པ་ཁག་ལ་ག་རེ་ཀ་ལའི་མེཊ་ཅེན་ཇི་བྱུང་ན་ཚེ་སྔོན་མའི་ལས་རེད་ལབ་ནས་སྙིང་རྗེ་མི་ཁ་བཙུམ་བསྡད་ཡོད་རེད། སོ་they learn to move on. They don't know that on the other side of the world ག་རེ་ཟ་ཕ་ག་ལ་ཨ་ནི་གྷི་རིཌ་དང་ཀེ་པི་ཊ་ལི་ཛམ་གྱི་བྱས་ནས་ཨ་ནི་མྱ་ངན་དེ་ཨ་ནི་ལུང་པ་ཁུག་ཀྱོག་ཁག་གི་མི་སྐྱོ་བོ་དེ་ཚོ་མྱང་གི་ཡོད་པ་ཁོང་ཚོ་ང་རང་ཚོ་མི་མང་གིས་ཧ་གོ་མ་རེད། ང་ཚོ་ཚེ་སྔ་མའི་ལས་རེད་ལབ་ནས་བསྡད་བསྡད་ཡོད་རེད། ཡིན་ནའི་ངེད་ཀྱི་བྲིས་སྐྱོར་ནང་ལ་ཞེ་དྲག་ཕན་ཐོགས་མ་སོང་། ག་ཅི་ལབ་ན་དང་པོ་ངས་ཨིན་ཇི་ཐོག་ལ་བྲིས་དགོས་རེད། ཨ་ནི་ཕ་ཡུལ་མི་མང་པོ་ཞིག་ཨིན་ཇི་ཀློག་ཤེས་ཀྱི་མ་རེད། ཨ་ནི་བོད་ཡིག་ཐོག་ལ་བྲིས་ག་ཅིག་ཕྱིན། དེ་ཀྱང་དེ་ག་ཅིག་རི་ཌར་ཤིབ་ད་དེ་བས་ཀྱང་སྐྱོ་བ་འདུག་ཨ་ནི་ཨིན་དེའི་སྐབས་སུ་ནས་ད་བསམ་སོང་ར་ཡ། I need to do things creatively. Activism འདི་ཀི་རི་ཨེ་ཊིབ་ལི་ཅིག་བྱེད་དགོས་འདུག་བྱེད་ཡས་དང་ཨ་ནི་ལམ་ཁ་འགྲོ་ནས་པྲོ་ཊེསི་བྱེད་དང་འདི་ཚང་མ་ག་ཊེ་ཌི་ཤ་ནལ་ཨེག་ཊི་བི་ཛམ་འདྲ་བོ་ཆགས་བསྡད་ཤག which are very important, but creativity ཅིག་འཁྱེར་ལེན་ན་ཨིན་གེཇ་མེནཊ་མང་ང་འགྲོ་གི་འདུག་བསམ་ནས། རེད། དང་ཤོས་ག་རེ་བསམ་སོང་ལབ་ན་སི་ཊོ་རི་ཊེ་ལིང་ཅིག་བྱེད་ན་ག་ཅི་ལབ་ན་ང་ཚོ་གི་བོད་རིགས་ཀྱི་ཀོ་མུ་ནི་ཊི་ནང་ལ་སི་ཊོ་རི་ཊེ་ལིང་we have a very rich history of storytelling. ང་ཚོ་ཕ་རྒྱུད་བུ་རྒྱུད་ཀྱི་སྒྲུང་དང་བསླབ་བྱ་དང་ཚང་མ་སི་ཊོ་རི་ཊེ་ལིང་བརྒྱུད་ནས་ང་ཚོ་ལ་པ་སི་ཌའུན་ཆགས་ཡོད་ར། སོ་ངས་ག་ཅི་ན་ང་རང་གི་རི་སར་ཆི་བྱེད་རྒྱུ་གི་ཌེ་ཊ་ཚང་མ། I try to find a story out of every data I find. ཨ་ནི་ཌེ་ཊ་དེ་ལ་ཨ་ནི་ག་ལབ་རེད་བི་ཞུ་ལ་ཡིཛ་བྱས་བྱས། ད་ང་སི་ཊོ་རི་ང་ལྟད་མོ་བཟོ་གི་ཡིན་ལབ་ཡིན་ར། ཨ་ནི་that's how the idea started, the need to do creatively. ཨ་ནི་ད་ལྟད་མོ་འདི་མིང་ག་ཆགས་འདུག་ལབ་ན་ཨིན་ཇི་ཐོག་ལ་No Monastery, No Village ཆགས་བསྡད་ཡོད་རེད། ཨ་ནི་བོད་སྐད་ལ་བསྒྱུར་ན་ཨ་ནི་དགོན་པ་མེད་ན་ལུང་པ་སྟོངས་ཉེན་ཆེ་ཟེར་བྲིས་ཡོད། ཨ་ནི་འདི་དེ་ཐད་ཀར་ག་རེ་དང་འབྲེལ་བ་ཆགས་འདུག་ལབ་ན་ཨ་ནི་ད་ལྟ་climate change དང་ཨ་ནི་རིག་གཞུང་དང་འབྲེལ་བ་ཡོད་ཀྱོག་སྤྱིར་བཏང་ནས་climate change དང་ཨ་ནི་livelihood མཉམ་དུ་འབྲེལ་བ་ཡོད་ཀྱོག་དེ་མི་མང་པོ་ཞིག་གིས་བཤད་ཀྱི་འདུག climate change བྱུང་ན་ཞིང་ལས་མེད་པ་ཆགས་ཀྱི་རེད། ཨ་ནི་ཟ་ཡ་བཏུང་ཡ་མེད་པ་མང་པོ་ཆགས་ཀྱི་རེད། དཔལ་འབྱོར་གྱི་པར་སི་པེག་ཊིབ་ཐོག་ནས་ཤི་མང་པོ་དཔེ་བཤད་ཀྱི་འདུག་ཡིན་ནའི་ཀལ་ཅར་གྱི་པར་སི་པེག་ཊིབ་ཐོག་ལ་བཤད་མཁན་དཔེ་དཀོན་པོ་རེད་ཤག་ཧང་སང་ཡ་དཀོན་པོ་རེད་ཤག climate change གི་བྱས་ནས་ཁྱེད་རང་ཕ་ཡུལ་གཡུག་དགོས་ཁེལ་ན། ཁྱེད་རང་གི་ཀལ་ཅར་ལ་ད་རང་བཞིན་གྱིས་ཁྱེད་ཀོམ་པོ་རོ་མའིས་ཆགས་རེད་བ། ག་བྱས་ན་ཁྱེད་རང་ས་ཆ་གསར་པ་ཅིག་ལ་འགྲོ་དགོས་རེད། མ་འགྲོ་རང་འགྲོ་ཁེལ་དགོས་རེད། ཁྱེད་རང་བསྡད་བཅུག་དགོས་མ་རེད། ང་ཕ་ཡུལ་འགྲོ་ཆ་བཞག་ན་ཨེ་འདྲ་འགྲོ་རེད། དགོན་པ་དེ་ལ་ཨ་ནི་glacial lake outburst flood ཤུགས་ཆེན་པོ་སླེབས་ནས་དེའི་ཉེན་ཁ་འདུག་ཨ་ནི་དགོན་པ་དེ་ཡང་ད་ག་བ་ཡང་ཅིག་ནམ་རྒྱུན་གྱི་དགོན་པ་མ་ཡིན་པ་བྱས། དུས་རབས་11་ལ་བཞེངས་རྒྱུ་ལོ་ཙཱ་བ་རིན་ཆེན་བཟང་པོ་ཡིས་བཞེངས་རྒྱུ་དགོན་པ་ཆགས་ཡོད་རེད། སོ་ལོ་ཙཱ་བ་རིན་ཆེན་བཟང་པོ་གི་དགོན་པ་དང་མཆོད་རྟེན་ཁག་108་ལྷག་Western Tibet ལབ་ར། སྔོན་མ་གི་ཨ་ནི་ནུབ་ཕྱོགས་ཀྱི་བོད་ཀྱི་ལྷོ་ཕྱོགས་སུ་ལ་བཞེངས་ཡིན་ས་རེད། མང་པོ་ཅིག་ད་འདི་Culture Revolution ལ་ཁོང་ཚོས་གཏོར་བཤིག་བཏང་རེད་བ། མེད་པ་ཆགས་རེད་བ། ཅིག་ད་ཡིན་ནའི་འདི་བོད་ཀྱི་ས་མཚམས་ཕྱི་ལོགས་ལ་ཡོད་རྒྱུ་དེ་ཚོ་ད་ལྟ་བསྡད་ཡོད་ར། དེ་ནང་ལོགས་ནས་གཅིག་དེ་ཨ་ནི་ང་ཚོ་ལི་མི་ལ་ཡོད་རྒྱུ་གི་ཝལ་རྩེ་རིན་ཆེན་གླིང་དགོན་པ་ཟེར་ཆགས་ཡོད་རེད། དེ་དགོན་པ་རེད་བ་ཡིན་ན། ད་108་པ་དེ་རེད། ཐ་མ་དེ་ཆགས་ཡོད་རེད། ཨ་ནི་ཁོང་སྐུ་གྲོངས་ས་ཅིག་ཞིང་ལ་ཕེབས་ས་ག་ཅིག་ལུང་པ་དེ་ག་ཚོད་དགོན་པ་དེ་ཡང་ཆགས་ཡོད་རེད། སོ་དགོན་པ་དེ་ཧང་སང་གི་རི་ལི་ཇི་ཡས་ཆོས་ཀྱི་ཐོག་ནས་ཡང་དཔེ་མི་སྲིད་གལ་ཆེན་པོ་བྱས། ཨ་ནི་མི་མང་གི་ཆེད་དུ་ཀལ་ཅུ་ར་ལི་ཡང་ཧང་སང་གལ་ཆེན་པོ། ག་ཅི་ལབ་ན་ང་ཚོ་མི་མང་དེ་ཚོ་བ་ཏི་བ་ཏི་བཏང་ནས་དེ་ལ་བཏང་གི་རེད། ད་ཉི་མ་ད་བ་ཏི་ཡོད་མ་རེད་དེ། ཆང་ས་བརྒྱབ་ནས་ད་ག་རང་དགོན་པ་དེ་ནང་བེད་སྤྱོད་བཏང་དགོས་རེད། ཡང་མི་གྲོངས་ནས་ཞལ་འདོན་ད་ག་རང་བྱེད་དགོས་རེད། So it's like heart and soul of community. ད་དེ་ལ་ད་ལྟ་ཆུ་ལོག་གི་ཉེན་ཁ་ཆེན་པོ་ཞེ་པོ་ཅིག་སླེབས་བསྡད་ཡོད་རེད། ཨ་ནི་ད་ཆུ་ལོག་སླེབས་ས་གི་ས་ཆ་དང་དགོན་པ་བར་ལ་མི་ཊར་50་མ་གཏོགས་ཡོད་མ་རེད། ཨ་ནི་ཆུ་ལོག་སླེབས་ས་ས་དེ་ག་བ་ནས་སླེབས་ཀྱི་ཡོད་ལབ་ན། 5500 meter above sea level ནས་མར་སླེབས་ཀྱི་ཡོད་རེད། ཤུགས་ཆེན་པོ་ཞེ་པོ་སླེབས་ཀྱི་ཡོད་རེད་ཆུ། ཡ་གི་ཨེ་འདྲའི་རི་མཐོན་པོ་གཅིག་ནས་མར་ཡོང་དུས་སྐབས་སུ་ནས་མི་ཊར་50་ད་ཁེ་པོ་ཅིག་མ་རེད། ལམ་སང་འགྲོ་གི་རེད། ས་དགོན་པ་འགྲོ་ན་མི་མང་ག་ལབ་ཀྱི་ཡོད་ལབ་ན་ང་ཚོ་བསྡད་མེད་ལབ་ཀྱི་ཡོད་རེད། ཁ་ཆེ་ལུང་པ་དངོས་གནས་སྐྱོ་བོ་རེད། མཐུན་རྐྱེན་ཡག་པོ་ཡོད་མ་རེད། ག་རེ་ཟ། པེ་ཤ་ཡོང་འབབ་ཞེ་དྲག་ཡོད་མ་རེད། ཞིང་ལས་རང་རེད། ས་མ་འབྲོག་རང་ཕྱིན་བསྡད་ཡོད་རེད། ཁྱེད་རང་ཞིང་ལས་དང་ས་མ་འབྲོག་ཕྱིན་ནས་ནི་ཁྱེད་རང་ཕྲུ་གུ་གི་ཕི་སི་ནི་སྤྲད་ཐུབ་ཀྱི་མ་རེད་བ། ཡིན་ན་ཡང་མི་ཚང་མ་ད་དགོན་པ་རང་ལ་དད་པ་བྱས་ནས་བསྡད་མཁན་གྱི་ཕ་ཡུལ་ཅིག་ཆགས་བསྡད་ཡོད་རེད། ང་ཚོ་ཕ་ཡུལ་འགྲོ་ཡིན་ན། ཨ་ནི་ད་དགོན་པ་དེ་ཡོད་ན་མེད་ན་ཅིག་ཆགས་བསྡད་ཡོད་རེད། དགོན་པ་དེ་ལ་ད་ག་རེ་ཟ་ཉེན་ཁ་ཆེན་པོ་ཞེ་པོ་ཅིག་སླེབས་དུས་སྐབས་སུ་ནས། རི་སར་ཅར་མང་པོ་ཅིག་གིས་དེ་ལ་མིས་ཨའུཊ་ཆགས་ཤག་མང་ཆེ་གིས་ཨ་ནི་དགོན་པ་ཀལ་ཅར་གྱི་ལྟ་ཕྱོགས་ཐོག་ལ་མ་ཁྲིད་པ་བྱས། མང་ཆེ་ཅིག་ནམ་རྒྱུན་ད་ཀ་ལའི་མེཊ་ཅེན་ཇི་གིས་ཨེག་རི་ཀལ་ཅར་ལ་གནོད་ཀྱི་ཡོད་པ་དང་དཔལ་འབྱོར་ལ་གནོད་ཀྱི་ཡོད་པ་དེ་ཚོ་ཞེ་པོ་ཁྲིད་ཤག་ཨ་ནི་ཡིན་ནའི་དེ་ཨ་ནི་ཀལ་ཅར་གྱི་ཐོག་ནས་རེད། ཨ་ནི་དེ་ཨ་ནི་ཕ་ཡུལ་གྱི་སྐད། ང་ཚོ་ཕ་ཡུལ་གྱི་སྐད་གླིང་མི་སྐད་ཐོག་ལ་རང་ཡོད་རེད། ཨ་ནི་ཕ་ཡུལ་གླིང་མི་སྐད་དེ་ག་རེ་འགྲོ་གི་ཡོད་ལབ་ན་སྤུ་རང་གི་སྐད་དང་ལ་དྭགས་ཀྱི་སྐད་དེ་མིག་སི་ཆགས་ནས་ཅིག་པྲོ་ཌག་ཅིག་རང་འགྲོ་གི་ཡོད་རེད། དེ་ལས་བརྡ་རྙིང་པ་བེད་སྤྱོད་ཞེ་པོ་བཏང་གི་རེད། ཨ་ནི་ལྟད་མོ་འདི་ཌོ་ཀུ་མེན་ཊ་རི་རེད། སྐར་མ་27་ག་ཅིག་ལྟད་མོ་ཅིག་རེད། ཨ་ནི་ཤུ་ཊིང་ང་ཚོ་ད་ཟླ་བ་གཅིག་ལྷག་ཕྱིན་གྱི་རེད། ཨ་ནི་ཟླ་བ་གཅིག་ལྷག་ཤུ་ཊིང་བྱེད་རྒྱུ་དེ་སྐར་མ་27་ལ་འཁེལ་ཡོང་དུས་ད་དཀའ་ལས་ཞེ་པོ་འདུག་ཁ་ཅིག་ནི་ཧྥུ་ཊེཇ་གཅིག་ལས་གཅིག་གལ་ཆེ་ཡ་དང་རྩ་ཆེ་ཡ་དང་འབྲེལ་བ་ཡོད་རྒྱུ་རྐྱང་རྐྱང་འདུག་ད་ཨེ་འདྲ་འདྲ་བོ་རེད་ཤག་ད། རེད། ད་ང་ཚོ་ད་ལྟ་བཀྲ་ཤིས་ལགས་ཀྱིས་གསུངས་པ་ནང་བཞིན་ང་རང་ཚོས་འཐབ་རྩོད་བྱེད་པའི་སྐབས་སུ་གནས་ཚུལ་ཇི་མ་མི་མང་ལ་ངོ་སྤྲོད་བྱས་ཡིན་ན་ཡང་ཐབས་མཁས་པོའི་ཐོག་ནས་བྱེད་དགོས་དེ་གལ་ཆེན་པོ་རེད་འདུག་སྤྱིར་བཏང་བྱེད་སྟངས་མང་པོ་ཡོད་རེད། ད་དེང་སང་ཕྱིས་སུ་ང་རང་ཚོ་སྒྱུ་རྩལ་གྱི་ཐོག་ནས་འཐབ་རྩོད་བྱེད་སྟངས་བྱོས་ར། དམིགས་བསལ་ཧི་མ་ལ་ཡ་ནང་ལོགས་ལ་ད་ཉེ་ཆར་ང་རང་ཚོ་བུད་མེད་རང་གི་གློག་བརྙན་ཟེར་མཁན་མང་པོ་ཐོན་གྱི་འདུག་དེ་ཡིས་དངོས་གནས་དགའ་དགོས་ཡ་ཅིག་རེད་ཤག་དེ་གིས་ཁྱེད་རང་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཆེ། ཐུགས་རྗེ་ཆེ། མ་རེད། ཉི་མ་ང་ཚོ་ཁྱེད་རང་ང་ཐེངས་གཅིག་བལ་ཡུལ་ལ་ང་རང་ཚོ་ཐུག་པའི་སྐབས་སུ་ཁྱེད་རང་ཨ་རིའི་དོན་གཅོད་ཕྱག་ལས་གནང་གི་ཡོད་མ་རེད། དེ་དུས་ཁྱུག་ཙམ་རིང་ག་རེད་བ། ཕ་གི་ལ་དེ་ཁོར་ཡུག་དང་འབྲེལ་བ་ཡོད་རེད་པས། ཡོད་རེད་ད། ང་ཨ་རིའི་གཞུང་ཚབ་ལ་ལས་ཀ་ཨོ་ཙམ་མང་པོ་ཕྱིན། དེ་ལ་ག་རེ་ཟ་ཡང་ང་ཡི་ལས་ཀ་བྱེད་ས་སྡེ་ཚན་དེ་ཆབ་སྲིད་དང་དཔལ་འབྱོར་སྡེ་ཚན་རེད། དེའི་ནང་ལོགས་ནས་ཨ་ནི་Environment Science and Technology ལབ་ན་འོ་དེ་གི་རི་པོར་ཊར་འོ་ནི་འདྲ་བོ་ཅིག་ཕྱིན་ཡིན་ར། ཨ་ནི་དེ་ཉམས་མྱོང་ཡག་པོ་རག་སོང་། ཧང་སང་བཀའ་དྲིན་ཆེན་པོ་ཡིན། དེ་དུས་ཅོ་ཅོ་ཐུག་སོང་། ང་ད་དཔེ་ཧང་སང་ཨོ་ག་འདྲས་སླེབས་རེད་བསམ་པའི་ཅིག་ཨ་རི་ཡི། རེད། ང་ཚོ་ཅིག་ལྷོད་ལྷོད་བྱས་ནས་ཅེ་ལྷོད་ལྷོད་བྱས་སྐད་ཆ་བཤད་ཅེས་བྱུང་མ་ས། རེད། ཉི་མ་ནས་ཅིག་ང་ཚོ་ཐུག་རྗེས་བཀའ་མོལ་བྱུང་ན་བྱུང་ན་ཟེར་བྱས་འདུག་སེ་ལྷག་ས། ཡིན་ནའི་ང་ཚོ་ཐད་ཀར་ཕར་ཚུར་བཀའ་མོལ་མ་བྱུང་ནས་སྤྱི་ཚོགས་དྲ་རྒྱ་ནང་མཐོང་བསྡད་འདུག་ཁྱེད་རང་གཞོན་སྐྱེས་ཀྱི་འགན་འཁྱེར་མཁན་བྱས་སྤྱི་ཚོགས་ནང་ལོགས་ལ་ཕྱག་ལས་ཡག་པོ་གནང་དུས་ཡང་སོ་སོ་ཡས་ཅིག་ནམ་རྒྱུན་དོ་སྣང་སླེབས་བསྡད་ཡོད་རེད་བ། དེ་གིས་ཁྱེད་རང་ལ་ཐུགས་རྗེ་ཆེ། ད་དེ་རིང་ང་ཚོ་ད་ལྟ་བལ་ཡུལ་ལ་ད་ཉི་མ་གཉིས་གསུམ་ནང་ལོགས་ལ་ད་ཅིག་ག་ལབ་དགོས་རེད། ཁྱེད་རང་ད་ཏན་ཏན་བལ་ཡུལ་རང་ལ་བསྡད་ཀྱི་ཡོད་རེད། དེ་འདྲའི་གི་ཐོག་ནས་ཏན་ཏན་ད་ཅིག་ལྷོད་ལྷོད་དེ་བྱུང་དགོས་ཀྱི་མ་རེད་བ། ད་ང་ཚོ་དེ་ཕྱི་ལོགས་ལ་བསྡད་མཁན་ཡིན་པ་ཡིན་ནའི་དེ་གནས་ཚུལ་དེ་མང་པོ་མང་པོ་མཐོང་དུས་སོ་སོ་ཡིན་ནའི་ཅིག་སེམས་ནང་ལ་ཅིག་སླེབས་འདུག་དང་པོ་དེ་ང་ཚོ་ག་རེ་ད་དཔེ་ཞི་བའི་ལམ་ནས་རང་འགྲོ་ཡ་ཡིན་པའི་འཆར་གཞི་རེད། ང་ཚོ་ངོ་རྒོལ་སྐད་ཅིག་ད་ང་འགྲོ་ཡིན་ན་one of the executive ནང་ལ་ཅིག་སླེབས་ཡོད། ངོ་རྒོལ་བྱེད་དགོས་རེད་ལབ་མཁན་དེ་ནང་ལ། ཨ་ལས་ཨ་ལས་དེ་གོ་སྒྲིག་ཚོགས་ཆུང་ནང་ལོགས་ལ། ཨོ་ང་ཚོ་ད་ཚོགས་ཆུང་མང་པོ་ཡོད་རེད། ཚོགས་ཆུང་ག་ཚོད་གཙོ་བོ་ད་ཚོགས་ཆུང་ཆེན་པོ་ཆེན་པོ་གཉིས་ཡོད་རེད། གསུམ་ཡོད་རེད། དགོངས་དག་གསུམ་ཡོད་རེད། ཡིན་ནའི་དེའི་ནང་ལོགས་ནས་སབ་ཀོ་མི་ཊི་དང་མང་པོ་དཔེ་བྱས། ད་ལྟ་འདི་ཡང་རྙོག་དྲ་གསར་པ་ཅིག་ཡོད་རེད། ད་ལྟ་ང་ཚོ་ལ་ལི་ཌར་གཅིག་མི་འདུག་མང་པོ་འདུག་ལབ་དེ། སོ་ང་ཚོ་འདི་ལི་ཌར་ཅིག་ད་ལྟ་Gen Z Nepal ལབ་ན་འདི་ཅིག་ཡོད་རེད། ཨིན་སི་ཊ་གྷ་རམ་པེ་ཇི་ཅིག་ཡོད་རེད། ད་དེ་ཚོ་ནང་ལ་ཨ་ནི་ང་ཌའི་རེཀ་ཀོ་ནེག་ཊེཌ་ཡོད་ར། ཨ་ནི་ང་ཚོ་དམིགས་ཡུལ་ག་རེ་ལབ་ན་གཙོ་ཆེ་ཤོས་དེ་ནི་ད་ཞི་བའི་ལམ་ནས་རང་ངོ་རྒོལ་རྒྱག་ཡ་ཡིན། ངོ་རྒོལ་དེ་ག་རེ་དོན་དག་རེད་ལབ་ན། ད་ནི་ཨིན་ཊར་ནེ་ཤ་ནལ་མི་ཌི་ཡ་གིས་ག་རེ་ལབ་ཤག་ན་ང་ཚོ་སོ་ཤལ་མི་ཌི་ཡ་བེན་བྱས་ཙང་ང་ཚོ་ངོ་ལོག་རྒྱག་དགོས་རེད་ལབ་ཤག་ཡ། དེ་བདེན་པ་མ་རེད། དེ་རྩ་བ་ཉིད་ནས་བདེན་པ་མ་རེད། ག་རེ་བྱས་ལབ་ན་སོ་ཤལ་མི་ཌི་ཡ་བེན་དེ་one of the many reason ཅིག་ཆགས་ཡོད་རེད། གཙོ་ཆེ་ཤོས་དེ་ག་རེ་ནེ་པཱལ་ནང་ལ་ཊི་རི་གར་པོ་ཡིན་ཊི་ད་ག་རང་ཆགས་ཡོད་རེད། སོ་ཤལ་མི་ཌི་ཡ་དེ་Gen Z གི་ཆེད་དུ། It's more than social media, more than a place to post photo. ཡང་ན་ཁྱེད་རང་གི་ལའིཕ་གི་ཨབ་ཌེཊ་སྤྲད་ས་ས་ཆ་ལས་ཆེ་ཡ་རེད། Because it's a space for us to voice our opinion. ར་to share our grievances ཨ་ནི་to do social media advocacy as an activist. འདི་social media དེ་ངེད་ཀྱི་ཆེད་དུ་སྡིངས་ཆ་ཅིག་ཆགས་བསྡད་ཡོད་རེད། རེད། To gather more ག་རེ་ཟ་འདི་support དང་ཁ་ཤས་གཞུང་གིས་ང་ཚོ་ལ་གོ་སྐབས་ཞེ་དྲག་སྤྲད་ཀྱི་ཡོད་མ་རེད། གཞུང་གིས་ང་ཚོ་གཞུང་ནེ་པཱལ་གཞུང་གི་ཁྲིམས་ནང་ལ་ག་ལ་མི་ལོ་40་བར་དུ་དེ་མི་དེ་ལ་གཞོན་ནུ་ཡིན་ལབ་དགོས་རེད། So ལོ་40་is too much. It's a དཔེ་ཆེན་པོ་རེད་བ། ལོ་40། ཨ་ནི་གཞོན་ནུ་གི་གོ་སྐབས་ཚང་མ་ལོ་40་ཡོད་རྒྱུ་གི་མི་དེ་ཚོས་ལེན་དགོས་རེད། So Gen Z literally has no space in government. So ང་ཚོ་གི་ཆེད་དུ་ང་རང་ཚོ་གི་opinion share བྱེད་ས། ང་ཚོ་གི་ག་རེ་activism བྱས། Social cause བྱས། ཚང་མ་ག་རེ་platform ཡོད་ན་མེད་ན་ཅིག་social media ཆགས་བསྡད་ཡོད་རེད། རེད། དེ་ban བྱེད་དུས་སྐབས་ནས་it just become a trigger point for རེད། So for ག་རེ་ཟ་years and years of systematic corruption. Corruption ཧང་སང་ཡ་མང་པོ་ཆགས་བསྡད་ཡོད་རེད་ནེ་པཱལ་ལ། So Nepal, I think in South Asia ནང་ལ་one of the most corrupted country ཅིག་ཆགས་སླེབས་ཡོད་རེད། ཨ་ནི་དེ་ད་social media ད་དེ་trigger བྱས་དེ། Trigger བྱས་གཅིག་social media ban རེད། གཉིས་པ་དེ་ག་རེ་ལབ་ན། མི་མང་དཔེ་ཞེད་སྣང་ཚ་པོ་མྱངས་ཀྱི་ཡོད་རེད། མི་མང་ག་རེ་ང་ཚོ་ནེ་པཱལ་གྱི་ད་ཅིག་per capita income ལབ་དེ་ག་ཚོད་ལབ་ན་$1,400 འགྲོ་རེད། མི་གཅིག་ནེ་པཱལ་ལོ་གཅིག་གི་ནང་ལ་མི་གཅིག་a Nepali can earn somewhere around $1,400 ར། ལོ་གཅིག་གི་ནང་ལ། That's very low ར། དཔེ་ཉུང་ཉུང་རེད། ཡིན་ནའི་we see our politicians' daughter and son ར་going on luxury vacations. དཔེ་ཁོ་རང་branded item འདི་འདྲ་གོན་ནས་ཞེ་པོ་དཔེ་Christmas tree ཅིག་དང་བཟོས་ཡོད་རེད་གཅིག་གིས་ད། ཁོ་གི་ so འདི་འདྲའི་wealth disparity མཐོང་དུས་སྐབས་སུ་ནས་where is the money coming from ལབ་བྱས་ར། འོ་དེ་ང་ཚོར་དྲི་བ་ཤུགས་ཆེན་པོ་ཞིག་སླེབས་ཡོད་རེད། མཉམ་དུ་མང་པོ་ཅིག་ག་རེ་ད་ག་རེ་ཡོད་ལབ་ན། Oh, it's not my mistake that I was born into a rich family. འོ་འདི་འདྲས་ལབ་ཀྱི་ཡང་འདི་འདྲས་ཀྱི་ཡང་ག་ལབ་དགོས་རེད། འདི་ཆེན་པོ་ཞིག་སླེབས་ཡོད་རེད། People are not accepting, acknowledging their privilege. དེ་མ་ཡིན་པ་ཅིག་defend བྱེད་དགོས་རེད། འདི་འདྲས་མང་པོ་ཅིག་སླེབས་དུས་སྐབས་སུ་ནས་it just add fuel to the fire. དངོས་གནས་རང་ང་ཚོ་corruption མང་པོ་ཞེ་པོ་ཅིག་འགྲོ་གི་ཡོད་རེད། Corruption ཆགས་བསྡད་པ་མང་པོ་ཧ་གོ་གི་ཡོད་རེད། ནེ་པཱལ་ནང་ལ་ཕྱུག་པོ་སུ་ཆགས་ཀྱི་ཡོད་ལབ་ན་ཁྱེད་རང་connection ཡོད་ན་ཕྱུག་པོ་ཆགས་ཀྱི་ཡོད་རེད། Connection མེད་ན་ཧང་སང་ཡ་དཀའ་ལས་ཁག་པོ་ཡོད་རེད། That's why ནེ་པཱལ་brain drain ཤུགས་ཆེན་པོ་ཞེ་པོ་ཡོད་རེད། རེད། ད་ལྟ་ནེ་པཱལ་ལ་ད་སྐད་ཆ་དྲིས་པ་རེད་བྱས་ན་ཁྱེད་རང་ད་དེ་དམིགས་ཡུལ་གང་ཡིན་ལབ་ན་མང་པོ་ཅིག་ཕྱི་རྒྱལ་འགྲོ་ཡ་ཡིན་རྐྱང་རྐྱང་ཡོད་རེད་དམིགས་ཡུལ། That's ཨ་ནི་ད་ཁ་དེ་དེ་ངས་ཁ་ཤས་བརྗོད་ར། འོ་དེ་ཚོ་ག་རེ་ཡང་ན་རྒྱབ་རྩ་ཡག་པོ་ཡོད་རེད། ཡང་ན་དཔལ་འབྱོར་ཡག་པོ་ཡོད་རེད། So one of these two འདི་གཉིས་ལས་ལྷག་ག་འགྲོ་ས་ཡོད་མ་རེད་ཡ། So a lot of people are going outside the country. དཔེ་ནེ་པཱལ་brain drain ཤུགས་ཆེན་པོ་ཡོད་རེད། Unemployment rate དཔེ་ཤུགས་ཆེན་པོ་ཡོད་རེད། And on top of that ནི་ང་ཚོ་གི་ད་ལྟ་Nepo kids ར། Bollywood ལ་Nepo kids ལབ་ན་ཡང་ལོགས་ཀ་ཅིག་སླེབས་འགྲོ་གི་འདུག་ཨ། ཕེ་ས་hero དང་heroine གི་སྤུ་གུ་དེ་ཚོ་ཆགས་འདུག་ཨ། ནེ་པཱལ་ལ་ད་Nepo kids དེ་ནི་politician གི་སྤུ་གུ་དེ་ཚོ་ཆགས་ཡོད་རེད། So Nepo kids གི་tone deaf attitude ཅིག་སླེབས་ཡོད་རེད། མཉམ་དུ་insensitivity ཅིག་ཡོད་རེད། ཨ་ནི་གཙོ་ཆེ་ཤོས་དེ་ཁོང་ཚོ་གི་wealth ག་བ་ནས་སླེབས་ཀྱི་ཡོད་རེད། It all started with that ར། ཨ་ནི་འདི་ཡིན་དུས་སྐབས་ནས་well, we should raise our voice against this ལབ་ན་འདི་སྐད་ཆ་བྱུང་རེད། ཨ་ནི་ང་ཚོ་ག་ཅི་ལབ་ན་okay, we gonna raise against this and we gonna call it Gen Z. ག་ཅི་Gen Z ལབ་ན། སྤྱིར་བཏང་ནས་Gen Z ལ་བཀའ་བཀྱོན་བཏང་ཡ་གི་term འདྲ་བོ་ཅིག་བེད་སྤྱོད་བྱེད་ཀྱི་འདུག་ཨ་འདི་Gen Z འཇོན་ཡོད་མ་རེད། ཕར་དེ་དེང་སང་སྤུ་གུ་དེ་ཚོ་ག་རེ་རེད། Like, you know, all that དེ་འདྲ་འདྲ་བོ་ཅིག་tag ཤུགས་ཆེན་པོ་ཅིག་སླེབས་པ། Gen Z ཧ་ལམ་མ་སྲིད་ད་འཇོན་ཡ་མེད་ཀྱོ་complain གཅིག་པུ་བྱེད་ཀྱི་ཡོད་པ། ཨ་TikTok ལ་གཞས་འཁྲབ་ནས་བསྡད་ཡིན་པ། ཨེ་འདྲ་བོ་ཅིག་stereotypical Gen Z ཅིག་create བྱས་ཤག་leader གི་ཀླད་པ་ནང་ལ། So much that Gen Z ང་ཚོ་ད་ང་ཚོ་འགྲོ་ལས་ཀ་འདི་ག་ལབ་རེད། འདི་བྱེད་ག་འགྲོ་དུས་སོ་སོ་གི་advocacy བྱེད་ག་འགྲོ་དུས་ག་ས་ནས་serious ལེན་དཔེ་དཀའ་ལས་འདུག་ཁོང་ཚོ་གིས་ང་ཚོ་ལ་they cannot see us as equal ར། We are always like ཁྱེད་ཚོ་ཆུང་ང་རེད། ང་ཚོ་རྒན་པ་རེད། You got to learn from us ལ་ཨེ་འདྲ་ལས་ཨེ་འདྲ་མང་པོ་བརྗོད་རེད། So འདི་ཡིན་དུས་ག་ས་ནས་Gen Z, we started with very peaceful protest. ང་ཚོ་ས་ཆ་སྣ་ཁ་གཉིས་ལ་བྱས་རེད། གཅིག་དེ་མའི་ཏི་གར་ལ་བྱས་རེད། གཅིག་དེ་ནི་ང་ཚོ་Parliament House གི་མདུན་ལ་བྱས་རེད། ཨ་ནི་དང་པོ་it was going very peaceful. Like མི་དེ་ཚོ་ག་རེ་ཁས་ལེན་ན་སོ་སོ་གི་རྔ་དང་drum ཁྱེར་ནས་ཡ་གཞས་བཏང་གི་བཏང་གི་protest བྱས་ཡོད་རེད། There's literally a lot of ག་རེ་ཟེར་ད་ལྟ་སྤྱི་ཚོགས་དྲ་རྒྱ་ལ་འདི་video ཆུང་ཆུང་ཡིན་ནའི་མང་པོ་ཞིག་འགྲོ་བསྡད་ཡོད་རེད། ར་དཔེ་peaceful འགྲོ་བསྡད་ཡོད་རེད། ད་ག་བ་ནས་སྐྱོན་ཤོར་རེད་ལབ་ན། ཨ་ནི་the minute people went inside the parliament house ར། ཨ་ནི་then the shooting began. ག་འདྲས་རེད་ལབ་ན། ཁོང་ཚོ་ལ་ད་ང་ཚོ་ལ་ང་ད་ཆུ་བཞུ་ཡ་འགོ་བཙུགས་པ་ད་བྲོས་འགྲོ་ཡིན་ར། Because ངའི་ཨམ་ཅོག་ལ་ཆུ་མང་པོ་དཔེ་འཛུལ། རའིཊ་ཨམ་ཅོག་དེ་ལ། ད་དེ་ཨིན་ཕེག་ཤན་ཆགས་ཀྱི་རེད་བསམ་ནས་མགྱོགས་པོ་མགྱོགས་པོ་འགྲོ་ཡིན་ར། ཨ་ནི་by that time they started throwing tear gas, they started throwing ད་ག་རེ་ཡོད་ན་ཚང་མ་གཡུག་གཡུག་རེད། And then we did not expect fire. ཨ་ནི་Parliament House ནང་ལོགས་འཛུལ་ཚར་ནས་ག་བྱེད་ཤག་སྒོ་བརྒྱབ། ཨ་ནི་it was ག་ས་shoot on sight. མཐོང་བ་དང་མེ་མདའ་བརྒྱབ་ལབ་ནས་ཨོར་ཌར་དེ་སླེབས་ཤག So ཨ་ནི་དེ་གཅིག་པོ་མ་ཡིན་པ་ཅིག་Parliament House གི་ཕྱི་ལོགས་ལ་ཡང་རྗེས་ལ་མེ་མདའ་རྒྱག་འགོ་བཙུགས་ཤག་ཨ་ནི་ད་འདི་ཨ་ནི་མི་within 6 hour, 15 people died. Within 48 hour, མི་20་ལྷག་གྲོངས་རེད། མི་ཚང་མ་ག་རེ་ལོ་30་ལས་མ་བཏབ་རྐྱང་རྐྱང་། Like སྤུ་གུ་འཛིན་གྲྭ་བརྒྱད་པ་སྤུ་གུ་འདི་འདི་སྒྲིག་ཆས་གྱོན་རྒྱུ་སྤུ་གུ། ཀོ་ལེཇ་འཛིན་གྲྭ་high school སྤུ་གུ། སྒྲིག་ཆས་གྱོན་རྒྱུ་སྤུ་གུ་རང་འདི་སླེབས་ཡོད་རེད། ཇོ་ཡིན་བྱས་ཡོད་རེད། Because Gen Z ལབ་པ་དང་ཅིག་they can relate with it རེད་བ། དཔེ་རི་ལེཊ་བྱེད་ཐུབ་ཀྱི་རེད། ནམ་རྒྱུན་གྱི་པྲོ་ཊེསཊ་དེ་མི་རྒན་པ་གི་པྲོ་ཊེསཊ་རང་སྣང་བ་ནང་སླེབས་ནས། ང་ཚོ་རྒན་པ་གིས་བྱེད་ཀྱི་རེད། ང་ཚོ་རྒན་པ་གིས་ཧེན་ཌལ་བྱེད་ཆགས་ཀྱི་རེད་ལབ་ན། ད་ལྟ་Gen Z ལབ་དུས་they felt like they are a part of it and it's their protest ལབ་ནས་མང་པོ་ཅིག་ཇོ་ཡིན་བྱས་ཤག་ནེ་པ་ལི་ཀོ་ལེཇ་སིས་ཊམ་ཡང་ན་high school system དེ་ག་འདྲ་ཡོད་ལབ་ན་ཞོགས་པ་འགྲོ་ཉིན་མོ་རྫོགས་ཡ་ཅིག་ཡོད་སིས་ཊམ། སོ་མང་པོ་ཅིག་ག་ཅིག་ལབ་ན་ཞོགས་པ་ཀོ་ལེཇ་རྫོགས་ར་ཉིན་མོ་རྒྱབ་ལ་ཇོ་ཡིན་བྱེད་ཀོ་ལེཇ། ཇོ་ཡིན་བྱས་པ་དང་the firing start after lunch, lunch hour ཉིན་མོ་རྒྱབ་ལ། ཨ་ནི་lot of people died. We never expected it to go out of hand. ཡིན་ན་ཡང་ག་བྱུང་ད་ཞེད་སྣང་ཚ་ཤོས་དེ་ག་ལབ་ན་ད་statistically, data wise བཤད་པ་རེད་ཅེ་ན་ནེ་པཱལ་གྱི་ཧིས་ཊོ་རི་ནང་ལ་ཉི་མ་གཅིག་ནང་ལ་མི་འདི་འདྲ་མང་པོ་གྲོངས་རྒྱུ་ད་ལྟ་བར་བྱུང་ཡོད་མ་རེད། Especially ང་ཚོ་2006་ལ་རྒྱལ་པོ་གིས་འདི་བྱས་རེད། ཌེ་མོ་ཀི་རེ་སི་མེད་པ་བྱས་absolute monarchy བྱེད་ཀྱི་ཡིན་ལབ་ན་ཁོ་རང་གིས་he declared that ར། ཨ་ནི་མི་མང་ངོ་ལོག་བརྒྱབ་རེད། མི་མང་ངོ་ལོག་བརྒྱབ་ནས་ཉི་མ་19་ནང་ལ་མི་བདུན་ཡིན་ན་བརྒྱད་ཡིན་ན་ཅིག་མ་གཏོགས་ཤི་ཡོད་མ་རེད། That's like over the span of 19 days protest. ད་ད་ལྟ་ག་རེ་ཆུ་ཚོད་6་ནང་ལ་མི་15་ཤི་རེད་རྡོག་རྡོག་ཨ་ནི་ད་འདི་ན་human right violation ཤུགས་ཆེན་པོ་གི་མང་པོ་དཔེ་འགྲོ་ཤག་ཡ། Human right, as per the human right, international human right གཞི་བཟུང་འགྲོ་བ་རེད་ཞེ་ན། སྒྲིག་ཆས་གྱོན་རྒྱུ་གི་སྤུ་གུ་ལ་ནམ་ཡང་མེ་མདའ་གཞུ་ཆོག་མ་རེད་ཅེས་ལབ་ནས། Even if འོ་དེ་བྱས་ས་གཅིག་བྱས། གཉིས་པ་དེ་ག་rubber gun བེད་སྤྱོད་བྱེད། Rubber bullet བེད་སྤྱོད་བྱེད་ཆོག་གི་རེད། But not the ག་རེ་ཟ་metal bullet. ཡིན་ནའི་operation theatre ལ་འགྲོ་དུས་སྐབས་སུ་ནས་མི་མང་པོ་གི་ཀླད་པ་དང་chest ནང་ལ་ནི་ག་རེ་7mm གི་bullet དང་9mm གི་bullet། So་9mmགི་bullet གི་ག་རེ་ཞིག་ལ་འོ་འདི་ག་རེ་འདི་གཞུས་ན་མི་ད་ཤི་ཡིན་པ་100%་འགྲོ་རེད། 7mmའདི་ཨ་ནི་ག་རེ་ད་མི་ནད་པ་གཅིག་པུ་བཟོ་དགོས་པ། མི་ཤི་མེད་པ་ཨེ་འགྲོ་རེད། ཨ་ནི་these are never supposed to be used, especially against peaceful protest ལ། ཡིན་ན་ཡང་བྱུང་ཤག་ཨ་ནི་འདི་September 8ལ་བྱུང་རེད་ཤུ་ཊིང་ཚང་མ། Next day ཉིན་མོ་དེ་ད་everybody, no one cares about why we are protesting. ག་ཅི་ན་ནི་སྤུ་གུ་མི་20་ཤི་ཤག་མི་20་གྲོངས་ཤག་ད་དེ་དགྲ་ཤ་ལེན་དགོས་ཡོད་ལབ་འགྲོ། ཨ་ནི་emotional ད་josh ད་emotion ལ་དེ་སླེབས་ཚར་ན་rationality doesn't work རེད་ཤག་ག་ཚོད་མོ་ག་ཚོད་ལ་ནས། ཅིག་མི་གི་ཅིག་emotion ལ་shake བྱེད་ཚར་ན་དཔེ་དཀའ་ལས་ཁག་པོ། ཧང་སང་དཀའ་ལས་ཁག་པོ་འདུག་དམིགས་བསལ་གྱི་ང་ཚོ་དེ་བའུ་ད་ལ་ཡོད་རྒྱུ་ད་ང་ཚོ་གཞོན་ནུ་མང་པོ་ཅིག་ཡོད་ར། གུ་རུབ་ཅིག་ཡོད་རེད། ཁོང་ཚང་མ་འགྲོ་གི་ཡིན་ལབ་དགོས་རེད། ད་ཁོང་ཚོ་འགྲོ་ན་ཡང་འགན་ལེན་ངའི་མགོ་ལ་སླེབས་དགོས་རེད། ག་ཅི་ན་ན་ངེད་ཀྱི་དང་པོ་ཁོང་ཚོ་ལ་འགྲོ་ལ་ར། ང་ཚོ་protest join བྱེད་དགོས་རེད། ང་ཚོ་ཧི་མ་ལ་ཡའི་རི་རྒྱུད་ཀྱི་མི་ནམ་ཡང་protest བྱེད་ཀྱི་མི་འདུག protest མ་བྱེད་ན་ཨ་ནི་mainstream politics ང་ཚོ་care བྱེད་ཀྱི་མ་རེད། ང་ཚོ་ཡང་care བྱེད་དགོས་རེད། ཨེ་འདྲ་དང་པོ་ཨེ་འདྲ་ལ་ག་ཅི་ན་དམིགས་ཡུལ་ག་རེ་peaceful protest ཡིན་ཤག་ཤག་རེད། དེ་ལ་ཨེ་འདྲ་ཆགས་དུས་བ་ཟེར་ན་སང་ཉིན་ཆོས་ད་ཁོང་ཚོ་ཚང་མ་ད་མང་པོ་ཅིག་འགྲོ་གི་ཡིན། མང་པོ་ཅིག་ད་ངོ་ལོག་རྒྱག་ག་འགྲོ་གི་ཡིན་ལབ་འདུག་སང་ཉིན་ད་the next day it turned out even more dangerous. They started ཨ་ནི་government building མེ་མདའ་རྒྱག་འགོ་བཙུགས་རེད། Government building ག་ཅིན་མེ་མདའ་རྒྱག་འགོ་བཙུགས་ཤིག་ལབ་ན་Prime Minister ད་ང་ཚོ་chain of command ནང་ན་chain of command གི་བརྒྱུད་ནས་ཨ་ནི་མེ་མདའ་གཞུས་ལས་ཅིག་སླེབས་ཀྱི་ཡོད་ར། རེད། ཨ་ནི་chain of command གི་PM གི་directive ཅིག་issue བྱས་ཤག་དེ་ནང་ག་རེ་བྲིས་ཤག་ལབ་ན་གལ་སྲིད་infrastructure damage བྱེད་ཀྱི་ཡོད་ན་ཨ་ནི་མེ་མདའ་གཞུས་ལབ་ཤག So མི་མང་ཁ་ལ་life གལ་ཆེ་རེད། Infrastructure གལ་ཆེ་རེད་ལབ་ནས་ཡ་next day དེ་ལ། ཨ་ནི་མི་20་གྲོངས་སོང་ཁྱོད་ཀྱི་ཆེད་དུ་infrastructure གལ་ཆེ་རེད་ཤག་ང་ཚོ་infrastructure གཏོར་ཡ་ཡིན་ཟེར་ལབ་ནས། ཨ་ནི་དེ་ད་Gen Z གཅིག་པུ་མ་རེད། ཨ་ནི་ད་generation, multi generation ཚང་མ་join བྱས་ནས་ཨ་ནི་གཏོར་བཤིག་བཏང་རེད། ཨ་ནི་ ག་རེ་ཟ། Parliament House ད་མེ་མདའ་རྒྱག་ཡིན་པ་རེད། Police Station མང་པོ་ཅིག་མེ་མདའ་བརྒྱབ་ཤག Police Station མེ་མདའ་རྒྱག་དུས་བཙོན་ཁང་ཁ་ཤས་Police Station དང་བཙོན་ཁང་མཉམ་དུ་ཡོད་རྒྱུ་ཡོད་ར། དེ་ཚོ་མེ་མདའ་བརྒྱབ་ནས་བཙོན་པ་མང་པོ་ཅིག་ཡིན་གཅིག་མིན་གཅིག་ད་མར་བཏང་དགོས་ཁེལ་ཤག Convicted felony དང་ཨ་འདྲ་criminals དེ་ཚོ། ཁོང་ཚོ་ག་རེ་བྱས་ཤག་ལབ་ན་ཁོང་ཚོ་མར་སླེབས་ནས་ནི they started ག་རེ་ཟ། make ག་རེ་ཟ། ཁྲིམས་ཁང་མེ་རྒྱག་ཡ་འགོ་བཙུགས་ཤག་ནེ་པཱལ་གྱི་Supreme Court། ནེ་པཱལ་གྱི་District Court། ད་Supreme Court ད་ལུང་པ་ཅིག་ད་court ཆེ་ཤོས་ཅིག་རེད་བ། ཨ་ནི་དེ་གཅིག་པུ་མ་ཡིན་པ་བྱས། ང་ཚོ་ནེ་པཱལ་ལ་སིང་ག་དར་བར་ལབ་ཀྱི་ཡོད་རེད། That is like city ཨེ་འགྲོ། ད་དཔེ་ཡོད་ན་མེད་ན་country གི་administrative མཐོ་ཤོས་དེ་རེད། ཨ་ནི་it's a huge big block ར་ཆེན་པོ་ཅིག་ཡོད་རེད། Compound ཆེན་པོ་ཅིག་ཡོད་རེད། འདི་གང་ཚ་མེ་མདའ་བརྒྱབ་ཤག་ད་འདི་མེ་མདའ་རྒྱག་དུས་problem ག་རེ་ལབ་ན་national security མང་པོ་ཅིག་ཚུད་ཡོད་རེད། National data import མང་པོ་ཅིག་ཡོད་རེད། Security data ཚང་མ་མེད་པ་ཆགས་ཡོད་རེད། ཨ་ནི་དེ་འདྲའི་མ་ད་དེ་འདྲའི་it went out of hand. ཨ་ནི་ད་ལྟ་ད་ནེ་པཱལ་འདྲ་ཆ་བཞག་ན་ད་པུ་ལིས་ད་ལྟ་ཡོད་མ་རེད། Police is not functioning. པུ་ལིས་ཚང་མ་མི་མང་པུ་ལིས་མཐོང་བ་དང་མི་མང་འདི་བྱེད་ག་འགྲོ་གི་རེད། Attack བྱེད་ག་འགྲོ་གི་རེད། So Nepal is completely under ད་ལྟ་army འོག་ལ་ཡོད་རེད། ཨ་ནི་army གིས་ད་ལྟ་ང་ཚོ་ག་རེ་ལབ་ཡོད་ལབ་ན། ཁྱེད་རང་Gen Z leader ཅིག་ང་ཚོ་མཉམ་དུ་negotiate བྱེད་ཀྱི་ཆེད་དུ་ཁྱེར་ཤོག་ཟེར་ཡ་ལབ་ཡོད་རེད། So we are ད་ལྟ་ག་འདྲའི་phase ཅིག་ལ་འགྲོ་བསྡད་ཡོད་ལབ་ན། ང་ཚོ་who is right person to represent us and དེ་discussion ཤུགས་ཆེན་པོ་འགྲོ་བསྡད་ཡོད་རེད། དེ་འགྲོ་ཤུལ་རིང་སྒང་ལ་ནི་ཁེ་བཟང་ལེན་མཁན་མང་པོ་ཞེ་པོ་ཅིག་ཡོད་རེད། ཨ་ནི་ཧ་གོ་ཡ་གལ་ཆེན་པོ་ཅིག་ག་རེ་འདུག་ལབ་ན། ནེ་པཱལ་ལ་ད་ལྟ་group ཅིག་ཡོད་རེད། འདི་གིས་ག་རེ་དགོས་ལབ་ན་རྒྱལ་པོ་རང་འཇགས་དགོས་ཡོད་ལབ་ཀྱི་ཡོད་རེད། Democracy མི་དགོས། རྒྱལ་པོ་རང་འཇགས་དགོས་ཡོད། With that ནེ་པཱལ་འདི་ཧིན་དུ་རྒྱལ་ཁབ་བཟོ་དགོས་ཡོད་ལབ་རེད། ད་ལྟ་ནེ་པཱལ་secular རེད། ར། Constitutionally ང་ཚོ་secular རེད། ཡིན་ནའི་ནེ་པཱལ་ད་ལྟ་ཨ་ནི་འདི་རྒྱལ་པོ་དགོས་ཡོད་ལབ་མཁན་ཤོག་ཁག་འདི་ག་ལབ་ཡོད་ལབ་ན། ཁ་ས་Hindu Rashtra, Hindu state བཟོ་དགོས་ཡོད་ལབ་རེད། ཨ་ནི་ནེ་པཱལ་is 85% Hindu རེད། ར། ཡིན་ནའི་not every 85% wants Hindu ཁ་ས་state. ད་འདི་གི་ཁེ་བཟང་ད་ལྟ་ལེན་དགོས་རེད། ཁོ་ཚོ་ག་ལབ་ཡོད་ལབ་ན། Okay, རྒྱལ་པོ་འདི་སྔོན་གྱི་politician ཚང་མ་འཇོན་མ་སོང་། ད་རྒྱལ་པོ་ལ་གོ་སྐབས་སྤྲད་དགོས་རེད། ཨ་ནི་རྒྱལ་པོ་གི་བུ་གི་བུ། ཧི་རི་ཏེན་དྲ་ལབ་ཀྱི་རེད་ར། ཁོ་རང་མིང་ལ། ཁོ་རང་ང་ཚོ་Gen Z རེད། ཁོ་Gen Z རེད། ཁོ་ད་ལྟ་དཔོན་པོ་བཞག་དགོས་རེད་ཟེར་ལབ་ནས་ཡ། ཁེ་བཟང་ལེན་མཁན་ད་ཆེན་པོ་ཅིག་སླེབས་ཡོད་རེད། ཁོ་འགྲོ། ཨ་ནི་འདི་དེ་ང་ཚོ་ལ་ཡང་ཅིག་ནེ་པཱལ་གྱི་གྲངས་ཉུང་མི་རིགས་ཀྱི་ཆེད་དུ་ཡང་དཀའ་ངལ་ཐེ་བ་ཅིག་རེད་ཤག So multi དཔེ་མང་པོ་དཀའ་ངལ་དཔེ་མང་པོ་འགྲོ་བསྡད་ཤག་ད་ལྟ། ཨ་ནི་ང་ཚོ་ད་ལྟ་discussion བྱེད་དུས་སྐབས་སུ་ནས་ཨ་ནི་ནེ་པཱལ་གྱི་former chief justice, former ག་ལབ་རེད། Chief Justice of the Supreme Court of Nepal བུ་མོ་ཅིག་ཡོད་རེད། འོ་མོ་ལ་ནི་ང་ཚོ་གི་ད་ལྟ་སྐུ་ཅི་ཡ་འདི་interim prime ministership ཅིག་ལེན་རོགས་བྱེད་ཟེར་ལབ་ཡོད་རེད། མོ་རང་ནི་ག་རེ་ལ་སྐད་གྲགས་ཆེན་པོ་ཡོད་ལབ་ན། ཨ་ནི་མོ་རང་མི་དབང་ཆ་ཆེན་པོ་ཡིན་འདྲ་མང་པོ་ཅིག་ཨ་ནི་convict བྱས་ནས། ཨ་ནི་corruption ལ་convict བྱས་ནས་ཨ་ནི་འདི་བྱེད་ཐུབ་ཡོད་རེད། ག་རེ་བཙོན་ཁང་ནང་དེ་བདག་ཐུབ་ཡོད་རེད། ཨ་འདི་བཙོན་ཁང་ནང་མི་མཐོན་པོ་མང་པོ་ཅིག་minister མཐོན་པོ་གཅིག་གཉིས་ཅིག་མོ་གིས་བཙོན་ཁང་ནང་བདག་དུས་ཙམ་ལ། ཨ་ནི་ག་ཅི་ལབ་ན། ཡང་political party དེ་ཚོ་གིས་མོ་མར་ཕུད་དགོས་ཡོད་ལབ་ནས་impeachment བྱེད་དགོས་ཡོད་ལབ་ནས་མོ་impeach བྱས་རེད། དེ་impeach བྱེད་དུས་སྐབས་སུ་ནི་it become a threat on judiciary. Judiciary དང་དངོས་གནས་བྱས་ན་autonomy འགྲོ་གི་རེད་བ། ང་ཚོ་legislative ཨ་ནི་executive ཨ་ནི་judiciary. ཨ་ནི་དེ་དུས་ག་རེ་མོ་གིས་ཁྲིམས་བཏང་དུས་སྐབས་སུ་ནི་ཨ་ནི་executive གིས་judiciary ལ་overpower བྱས། Overrule བྱས་ནས་ཨ་ནི་ཡང་མོ་གོ་ས་ནས་མར་ཕུད་རེད། So ད་ལྟ་རུ་ཨེ་འདྲ་རུ་ད་མོ་གིས་ད་ལྟ་ཁས་ལེན་བྱས་ཡོད་རེད། གལ་སྲིད་Gen Z ཚང་མ་གིས་ཉན་གྱི་ཡོད་ན་ང་བྱེད་ཡས་ཡིན་དང་ཡིན་ལབ་ཡོད་རེད། ཡིན་ནའི་ང་ཚོ་ད་ང་ཚོ་ཡང་གྲངས་ཉུང་མི་རིགས་ཅིག་རེད་བ། ཡང་བསམ་བློ་གཞན་པ་ག་རེ་བཏང་གི་འདུག་ན། ཡང་མོ་གིས་གྲངས་ཉུང་མི་རིགས་ལ་བསམ་བློ་བཏང་སྟངས་ག་རེ་རེད། འོ་འདི་ཡང་བསམ་བློ་བཏང་གི་འདུག་མོ་ཡང་overall མོ་རང་ཡག་པོ་ཡོད་ནའི་གྲངས་ཉུང་མི་རིགས་ལ་friendly མེད་ན། མ་ཡོང་ཡང་ཡོང་སྲིད་ཀྱི་རེད། ནེ་པཱལ་ལ་དེ་འདྲ་མང་པོ་དཔེ་ཡོད་རེད། ཡང་ང་ཚོ་ཉེན་ཁ་ཆེན་པོ་ཞིག་ཡོད་རེད་ལབ་དུས། སྐད་ཆ་བྱུང་ཡོད་རེད། ཨ་ནི་ད་ལྟ་སྟབས་ཡག་ཅིག་ལ་ད་ལྟའི་མོ་རང་against མི་འདུག་མོ་རང་དཔེ་for inclusion རེད་ཤག་ཨ་ནི་མོ་རང་འདི་རེད་འདུག་ག་རེ་ཟ། བུད་མེད་ཀྱི་འཐབ་རྩོད། བུད་མེད་ཀྱི་ག་ཟ་women right, women empowerment ལ་དཔེ་མི་སྲིད་big advocate། ཨ་ནི་inclusion ལ་དགའ་བོ་ཡོད་རྒྱུ་གི་leader ཅིག་རེད་འདུག་མང་པོ་ཞིག་འགྲོ་བསྡད་ཡོད་རེད། So many things happen within ཁ་ས་last 3 days ར། September 8, 9, 10 ཨ་ནི་དེ་རིང་ད་11རེད། ཨ་འདི་འདུག་རེད། ད་མང་པོ་ཞིག་འདུག་ཁྱེད་རང་དེ་འདྲ་དེ། ཁྱེད་རང་ཚོ་དེ་འདྲ་ད་interim government འདི་ཟླ་བ་6ཆགས་ཀྱི་ཡོད་རེད་བ། ཟླ་བ་6འདི་ནང་ལོགས་ལ་དེ་འདྲ་ཨ་ཅེ་ལགས་འདི། ཨ་ཅེ་ལགས་འདི་ཁྱེད་རང་ཡང་ཐུག་འདུག་ཚོར་བ་ག་འདྲས་བྱུང་སོང་། ཉི་མ་གཅིག་ང་ཚོ་གྲངས་ཉུང་མི་རིགས་ཚོ་ལ་ཅིག་ལྟ་སྟངས་འདི་ག་འདྲས་འདུག་འགྲོ་བསམས། མོ་རང་དཔེ་འདི་རེད་ཤག་ག་རེ་ཟ། ལུང་པ་འདི་ག་རེ་ཟ། གཞོན་ནུ་ཡར་མ་སླེབས་བར་དུ་ལུང་པ་ནམ་ཡང་ཡར་རྒྱས་འགྲོ་གི་མ་རེད་ལབ་མཁན་གྱི་མཁྱེན་མཁན་ཅིག་རེད་ཤག་མོ་རང་ཡང་ནེ་པཱལ་པྲོ་ཊེ་སི་ཊི་བ་ལ་སྐད་ཆ་བཤད་རྒྱུ་དེ་འདྲས་འདུག་རོ། ལའོ་རེད་རེད། ཨ་ནི་ནེ་པཱལ་ལ་ཆ་བཞག་ན་ཡང་ནེ་པཱལ་གྱི་ཨེ་ཝ་རེཇ་ཨེཇ་དེ་ག་ཚོད་ལབ་ན་26་རེད། ལོ་26། ཨེ་ཝ་རེཇ་པོ་པུ་ལེ་ཤན་ཨེཇ་དེ་26་ལབ་ན་པོ་པུ་ལེ་ཤན་དཔེ་ཡང་རེད། ཧང་སང་ཡང་། ཨ་ནི་so far young country མ་རེད། young population ruled by old people འདྲ་ཆགས་ཡོད་རེད། རེད། ཨ་ནི་young population ལ་government ནས་representation རག་གི་ཡོད་མ་རེད། ག་ཅི་ལབ་ན་because as per the government, as per the law, 40 year is a young person. So སྤུ་གུ་ལོ་16་དང་ལོ་42་དེ་government གི་ལྟ་སྟངས་གཅིག་པ་རེད། ཁོ་གཉིས་ཆ་ལ་young people ལབ་ཀྱི་རེད། But ཁོ་གཉིས་བར་ལ་40 years old དང་16 year and་20 year old གཉིས་བར་ལ་ཁྱད་པར་ཞེ་པོ་ཡོད་ར། ཇེ་ནེ་རེ་ཤན་ལོགས་ཀ་ནས་རེད། དཀའ་ངལ་ཡང་ལོགས་ཀ་ནས་ཡོད་རེད། ཨ་ནི་ཀོན་ཊི་བིའུ་ཤན་ཡང་ལོགས་ཀ་ལོགས་ཀ་བྱེད་ཐུབ་ཀྱི་རེད། But government གི་ལྟ་སྟངས་དེ་གཅིག་པ་ཡིན་ཙང་ཨ་ནི་དེ་young people frustration ཞེ་པོ་བིལ་ཆགས་ཡོད་ཀྱི་ད་ལྟ་པྲོ་ཊེསི་ཅིག་རེད། དེ་འདྲ་ཁྱེད་རང་གིས་གསུང་ཡ་ཤི་ལ་དེ་མོ་རང་ཡང་ལོ་མཐོ་བོར་འདུག་ལོ་70་ནང་ལོགས་ལ་མ་རེད་པ། རེད་པ། ཡང་དེ་འདྲ་གཞོན་སྐྱེས་མང་པོ་ཅིག་བྷ་ལན་ཤ་སླེབས་ཐུབ་ན་ཡག་པོ་འདུག་ཅེས་གསུང་མཁན་མང་པོ་འདུག་ཁྱེད་རང་དགོངས་ཚུལ་ག་རེ་ཡོད། ང་རང་ཡང་བསམ་བློ་ད་ཅིག་ཡག་ཤོས་ད་བྷ་ལིན་སླེབས་ཆོག་ག་འགྲོ་བསམ་སོང་ར། ཧང་སང་ཡང་ད་ཁ་ཆེམས་དང་ཤོས་ང་ཚོ་པྲོ་ཊེསི་ཨ་ནའུན་སི་བྱེད་དུས་སྐབས་སུ་ནི་རྒྱབ་སྐྱོར་དང་ཤོས་སྤྲད་མཁན་ཅིག་ཁོ་རང་ཡང་ཆགས་ཡོད་རེད། ད་ཡིན་ནའི་ཡང་མང་པོ་ཅིག་གིས་ད་ཁོ་རང་གལ་སྲིད་ཨིན་ཊི་རིམ་ལ་བཞག་སོང་ན་ད་དུས་ཚོད་ཐུང་ཐུང་རེད་པ། ཁོ་རང་ནེག་སི་ཊི་ཨི་ལེག་ཤན་ལ་སླེབས་སོང་ན་ཡང་དུས་ཚོད་ཕར་རིང་ཅིག་འོས་བསྡུ་གི་ལམ་ནས་ཅིག་བསྐོས་སོང་ན་ཁོ་གཟི་བརྗིད་ཡང་འགྲིག་གི་མ་རེད། ལོ་གི་དུས་ཚོད་ཐོག་ནས་འགྲིག་གི་མ་རེད་པ། ཡང་དེ་འདྲའི་རེ་བ་བྱེད་མཁན་མང་པོ་འདུག་རེད་རེད་རེད། ང་ཚོ་གིས་ཁོང་ལ་རིཆ་ཨའུཊ་བྱས་རེད། ང་ཚོ་ཞུ་བ་རྒྱག་ཡིན་ར། ཨ་ནི་ཁོང་གིས་རི་ཇེག་བཏང་རེད། ཨ་ནི་ད་ལྟ་ཨ་ཅེ་ལགས་འདི་ན་ག་རེ་ག་རེ་མེ་ཌམ་ཀར་ཀི་ལ་ཨ་ནི་འདི་བྱེད་རོགས་བྱེད་ལབ་ནས་ཨེན་ཌོར་སི་ཡང་བྱས་ཡོད་རེད། གཙོ་ཆེ་ཤོས་དེ་ག་རེ་རེད་འདུག་ལབ་ན་ད་ང་ཚོ་གིས་ བྷ་ལན་ཤ་གིས་ཀར་ཀི་ལ་ཨེན་ཌོར་སི་བྱས་ཡོད་རེད། དེ་འདྲ་ཨིན་ཊི་རིམ་གོ་ཝར་མེན་ཊི་ལ། ཨོ་ད་ཁོ་གིས་ཌའི་རེག་བྱས་ཡོད་མ་རེད། ཡིན་ནའི་ཁོ་གིས་ད་ཨིན་ཌའི་རེག་ལི་སབ་ཊལ་མེ་སེཇ་ག་རེ་སྤྲད་ཡོད་ལབ་ན་མོ་ལ་བཞག་ན་ཡག་པོ་འདུག་ཟེར་ནས་ཅིག་ཨེན་ཌོར་སི་མེན་ཊི་འདྲ་བོ་ཅིག་སྤྲད་ཡོད་རེད། ཨ་ནི་ད་བྷ་ལིན་གྱིས་ག་ཅི་ནས་བྱེད་དངོས་གནས་ག་ཅི་ནས་ལིཌ་བྱེད་ཀྱི་མེད་ལབ་དེ་ཀི་ལེར་མི་འདུག་ཡིན་ནའི་མི་མང་པོ་ཅིག་ཐིའོ་རའི་ཛི་ག་རེ་བྱེད་ཀྱི་ཡོད་ལབ་ན། ཟླ་བ་6་གི་ནང་ལ་དཀའ་ངལ་འདི་འདྲ་ཆེན་པོ་ཅིག་སེལ་ཐབས་བྱེད་དགོས་རེད། གལ་སྲིད་ཁོ་འདི་མ་འཇོན་ན་ལོང་ཊརམ་ལ་ཁོ་ཐུབ་ཀྱི་མ་རེད། ཨི་ལེག་ཤན་ལ་ཐུབ་ཀྱི་མ་རེད། ཨ་ནི་དེ་ཡིན་ཙང་ཁོ་བེག་ཨའུཊ་བྱས་རེད་ལབ་ན་འདི་ད་ལྟ་འདི་དེ་ཡང་འགྲོ་བསྡད་ཡོད་རེད། ཨ་ནི་རེད། འོ་འདི་གཅིག་རེད་འདུག་ད་ཉེན་ཁ་ཆེ་ཤོས་དེ་ད་ལྟ་དངོས་གནས་བྱས་ན་ཉེན་ཁ་ད་སེམས་ནང་ལ་ཉེན་ཁ་ཆེ་ཤོས་དེ་ག་རེ་རེད་འདུག་ལབ་ན། ད་ལྟ་ནེ་པཱལ་འདི་ཨར་མི་འོག་ལ་ཡོད་རེད། ཨར་མི་དང་རྒྱལ་པོ་གཉིས་མཐུན་ན་it's very easy for them to ག་རེ་ཟ། authority to ག་རེ་ཟ། build a authoritarian government. ཨར་མི་འོག་ལ་གཅིག་སླེབས་ན་we have seen Pakistan, we have seen ག་རེ་ཟ། Bangladesh ར། ཞེད་སྣང་ཚ་པོ་ཆགས་ཡོད་པ་ཧ་གོ་བ་རེད། ཨ་ནི་མཉམ་དུ་ནེ་པཱལ་རེད་ན་historically army and king they work together in many cases ལ། ད་ད་ལྟ་རྒྱལ་པོ་ཤོག་ཁག་འདི་ཡར་ལངས་སླེབས་དུས་ཁོང་ཚོ་གི་ཨར་མི་གི་ཅིཕ་ཐུག་ག་འགྲོ་དུས་ག་སོ་ནས་it's concerning དཔེ་ཞེད་སྣང་ཚ་པོ་འདུག་སོ་ང་ཚོ་གི་མགྱོགས་པོ་མགྱོགས་པོ་ཌི་སི་ཤན་མགྱོགས་པོ་ལེན་ནི་ང་ཚོ་གི་སྐུ་ཚབ་འདི་བྱེད་དགོས་འདུག་ག་ས་ཨི་ལེག་བྱེད་དགོས་འདུག་ཨ་ནི་ད་དེ་རིང་ཨ་ཅག་ལགས་མོ་རང་ཐུག་ག་འགྲོ་རེད། ག་ས་པུ་ལིས་ཅིཕ། ཨར་མི་ཅིཕ་ཐུག་ག་འགྲོ་རེད། ད་སང་ཉིན་ཕལ་ཆེར་ཧ་གོ་གི་ཡོད་ཀྱི་རེད། གྲུབ་འབྲས་ག་འདྲ་བྱུང་ཡོད་མེད། ད་དེ་འདྲ་བར་དུ་ལོ་མང་པོ་ཅིག་པར་ཊི་གཉིས་ཀྱིས་ཡར་མར་སྐོར་ར་བརྒྱབ་བྱས་རུལ་བྱས་བསྡད་རེད་བ། ད་བལ་ཡུལ་ལ་དེ་འདྲ་པར་ཊི་ཤུགས་ཆེ་ཤོས་རེད། ཀོ་མུ་ནིསི་ཊི་དང་ཀོང་གྷི་རེ་སི་ཆགས་ཀྱི་ཡོད་ར། ཀོ་མུ་ནིསི་ཊི་ནང་ལོགས་ཁོ་རང་ཚོ་དབྱེ་བ་གཉིས་འགྲོ་བྱས། ཁོ་རང་ཚོ་སྐོར་ར་འགྲོ་ཞིག་བརྒྱབ་དུས་ད་སྤྱིར་བཏང་གཞན་ད་དེ་འདྲ་ཀར་ཀི་དང་ཁོ་ཚོ་ཡིན་ན་ཨིན་ཌི་པེན་ཌེན་ཊི་ཆགས་ཀྱི་ཡོད་རེད་བ། རེད་འོང་རེད་འོང་། སུ་ཤི་ལ་ཀར་ཀི་དང་། བ་ལེན་ནས་ཨིན་ཌི་པེན་ཌེན་ཊི་ཆགས་ཀྱི་ཡོད་ར། རེད་འོང་ལ། ང་ཚོ་འདི་ཡོད་མ་རེད་པས། ཧི་མ་ལ་ཡ་གཡས་གཡོན་གྱི་ཡང་དེ་འདྲས་ཀྱི་ཅིག་པར་ཊི་དེ་འདྲས་ཡོད་མ་རེད་ར། So that's something I would hope so. ང་ཨེ་འདྲས་འགྲོ་ཅིག་ད་ང་དཔེ་རེ་བ་རྒྱག་གི་ཡོད། ག་རེ་བྱས་ལབ་ན། ད་ནེ་པཱལ་ཕེ་ཌེ་ར་ལི་ཛམ་སླེབས་ནི་2015་ལ་ཕེ་ཌེ་ར་ལི་ཛམ་སླེབས་རེད། སོ་ནེ་ཤ་ནལ་ལེ་ཝལ་ལ་ང་ཚོ་གི་ཧི་མ་ལ་ཡའི་རི་རྒྱུད་ཀྱི་པར་ཊི་བཟོ་མ་ཐུབ་ནས་ཅིག་རི་ཇི་ནལ་ལེ་ཝལ་ལ་བཟོ་ཐུབ་པའི་གི་ནུས་པ་ཆེན་པོ་ཞིག་ཡོད་རེད། རྒྱ་གར་ལ་ང་ཚོ་central union government, state government དེ་ནས་ལོ་ཀལ་པན་ཅ་ཡད་ལབ་ཡ། ཨ་ནི་སི་ཊེཊ་གོ་ཝར་མེན་ཊི་ལ་ང་ཚོ་འདི་བཟོ་ཐུབ་པའི་གི་ནུས་པ་ཡོད་རེད། ཧང་སང་ནུས་པ་ཡོད་རེད། But ང་ཚོ་ག་རེ་ནེ་པཱལ་ནང་ལ་ཡོད་རྒྱུ་གི་ཧི་མ་ལ་ཡའི་མི་རིགས་ཀྱི་ལྟ་གྲུབ་ལྟ་སྟངས་དེ་ཁོ་རང་ག་འདྲས་རེད་ལབ་ན། པོ་ལི་ཊི་ཀལ་ཆགས་སོང་ལབ་པ་ང་ཚོ་མི་རྒྱང་རིང་པོ་འགྲོ་མཁན་དེ་རེད་ཤག་ཨོ་ཁེ། པོ་ལི་ཊི་ཀལ་རེད་ཤག་ང་ཚོ་བྱེད་ཀྱི་མེད་ལབ་དེ། ང་ཚོ་ཆོས་དང་འབྲེལ་བ་ཡོད་ན་ང་ཚོ་ཇུས་གཏོགས་བྱེད་ཀྱི་ཡིན། ང་ཚོ་ཚོང་དང་འབྲེལ་བ་ཡོད་ན་ང་ཚོ་ཇུས་གཏོགས་བྱེད་ཀྱི་ཡིན། ཡིན་ནའི་ཆབ་སྲིད་འབྲེལ་བ་ཡོད་ན་ང་ཚོ་བྱས་མེད་ལབ་དོན་འགྲོ། ཨ་ནི་འདི་གི་ལྟ་སྟངས་ཁོ་རང་ཨ་ནི་མེན་སི་ཊི་རིམ་ནེ་པ་ལི། ད་ང་ཚོ་གི་ཧི་མ་ལ་ཡའི་མི་རིགས་ཀྱི་མི་རིགས་གཞན་པ་ལ་ག་རེ་ལབ་དགོས་ལབ་ན་མོན་ལབ་དགོས་རེད་ཡ། ད་མོན་གྱི་ཧི་མ་ལ་ཡའི་མི་རིགས་ལ་ག་རེ་ལྟ་དགོས་ལབ་ན། ཨོ་ཁེ། ཁོང་ཚོ་དཔེ་སོ་སོ་རེད་ཤག་སོ་སོ་ལབ་ན་དཔེ་མི་དྲང་པོ་མི་ཡག་པོ་ར། ཨ་ནི་ག་རེ་བླ་སྤྲོ་ལབ་རེད་ཡ། སོ་སོ་ཨེན་བླ་སྤྲོ། བླ་སྤྲོ་ལབ་ན་ད་སྤྱང་པོ་མེད་མགྱོགས། ལྐུགས་པ་འགྲོ་ར། ལྐུགས་པ་འགྲོ། ཡིན་ནའི་དེ་བླ་སྤྲོ་དེ་ཁོང་ཚོ་ནམ་ཡང་ང་ཚོ་མདུན་ལ་ལབ་གི་མ་རེད། ཁོང་ཚོ་དཔེ་སོ་སོ་དེ་ལ་གོ་ལི་ཕའི་ཞེ་པོ་བྱེད་ཀྱི་རེད། ཁྱེད་ཚོ་མི་དཔེ་དྲང་པོ་འདུག་ཁྱེད་ཚོ་མི་དཔེ་ཡག་པོ་འདུག་རེད། དེ་འདྲ་རང་ལ་ང་ཚོ་མི་དཔེ་དགའ་བོ་ཆགས་བསྡད་དེ་རེད་དངོས་གནས་ར། ཨ་ནི་ཆབ་སྲིད་ལ་མི་དེ་ཅིག་ཁྱེད་རང་གི་སི་ཊེན་སི་ག་རེ་ཡིན་པ་དེ་གསལ་བོ་ཧ་གོ་དགོས་ར། སོ་སོ་གི་ཝེ་ལིའུ་དང་སི་ཊེན་སི་དེ་ལ་མཁྲེགས་པོ་དེ་ལངས་ཐུབ་པ་དགོས་ར། དེ་ལངས་ན་མི་དེ་ད་སྤྱང་པོ་བརྩི་དགོས་ར། ཡང་ན་མི་དེ་ཡག་པོ་བརྩི་དགོས་རེད། སོ་སོ་ག་ཅིག་ཝེ་ལིའུ་དེ་ལ་ཞུ། ང་ཚོ་མི་པོ་ལི་ཊི་ཀ་ལི་དེ་འདྲ་སླེབས་དུས་ག་ས་ནས་རྒྱང་རིང་པོ་འགྲོ་མཁན་དེ་རེད། འདི་སླེབས་དུས་ག་ས་ནས། That's also one of the reason དེ་ང་ཚོ་མར་ཇི་ནལ་ལའིཛ་ཆགས་པའི་རྒྱུ་མཚན་ཅིག་ད་གྲངས་ཉུང་མི་རིགས་དེ། ཨོ་ཁེ། Less in number ཡིན་ན་ཁྱོད་རང་བཞིན་གྱི་གྲངས་ཉུང་མི་རིགས་རེད་བ། ཁྱེད་རང་མའི་ནོ་རི་ཊི་ཆགས་རེད། ཡིན་ནའི། Not every minority has to be marginalized ར། ཡིན་ནའི་མྱང་དགོས་མ་རེད་བ། པོ་ལི་ཊི་ཀ་ལི་ཁྱེད་རང་མའི་ནོ་རི་ཊི་ཡིན་ནའི་ཁྱེད་རང་ཡ་སེམས་མཐུན་ནས་ཡག་པོ་བྱས་ཡོད་རེད། ནེ་པཱལ་ག་ཅིག་ག་རེ་ན་ཤར་པ། ཨེག་སེབ་ཤར་པ། ཤར་པ་མི་རིགས་ར། ཁོང་ཚོ་མ་ཡིན་པ་གཞན་པ་ཚང་མ་མའི་ནོ་རི་ཊི་ནང་ལ་ད་མར་ཇི་ནལ་ལའིཛ་ནང་ལ་སླེབས་དགོས་རེད། ཤར་པ་དེ་དག་ག་ཅི་ནས་མའི་ནོ་རི་ཊི་ནང་ཞེ་ན་མར་ཇི་ནལ་ལའིཛ་ནང་ལ་སླེབས་དགོས་མ་རེད་ལབ་ན། ཇོ་མོ་གླང་མ་གི་མཐུན་གྱི་རྒྱུ་རྐྱེན་ལ་ལྟ་ནས་དཔལ་འབྱོར་ཡག་པོ་སླེབས་དགོས་ར། ད་རེད། དཔལ་འབྱོར་ཡག་པོ་ཡོད་ན་ཁྱེད་རང་ཆབ་སྲིད་ལ་ཨིན་ཕུ་ལུ་ཨེན་སི་བྱེད་ཀྱི་ནུས་པ་དེ་ཡོང་གི་རེད་བ། འོ་དེ་འདྲ་བྱས་ནས་ཨ་ནི་ཁོང་ཚོ་གི་རེ་པི་རི་ཛེན་ཊེ་ཤན་ཡག་པོ་ཡོད་རེད། ད་ལྟ་ང་ཚོ་ནེ་ཤ་ནལ་ཧའུ་སི་དང་པར་ལི་མེན་ཊི་ཧའུ་སི་ལ་ཡག་པོ་དཔེ་ཡོད་རེད། ད་གཞན་པ་དེ་ཚོ་ལ་ད་དཔེ་ཉུང་ཉུང་རེད། ཨ་ནི་ངེད་ཀྱི་ད་དམིགས་ཡུལ་རང་ད་ཌི་རིམ་ཅིག་རེད། ང་ཚོ་ཧི་མ་ལ་ཡའི་མི་རིགས་ཀྱི་པར་ཊི་ཅིག་ཡོང་ཐུབ་ན། གྲངས་ཉུང་མི་རིགས་ཀྱི་པར་ཊི་ཅིག་ཡོང་ཐུབ་ན། ཨེཊ་ལིསཊ་ང་ཚོ་པོ་ལི་ཊི་ཀ་ལི་ནེ་གོ་ཤི་ཨེཊ་བྱེད་ཐུབ་པའི་གི་ནུས་པ་ཡོང་གི་རེད། དེ་འདྲ་བསམ་གྱི་འདུག་ད་འདི་ལ་ཡང་འགོ་ཁྲིད་ཅིག་བློས་འཁེལ་བ་འདྲ་ཅིག་དགོས་ཀྱི་ཡོད་ར། ད་དེ་འདྲ་ནས་གསོ་སྐྱོང་བྱེད་དགོས་དང་འདི་ཚོ། ད་བཀྲ་ཤིས་ལགས་ཁྱེད་རང་ཚོ་རེད། གཞོན་སྐྱེས་ནང་ལོགས་ལ་འདི་འདྲའི་ཅིག་འགན་འཁྱེར་དགོས་རེད་ལབ་མཁན་འདྲ་མང་པོ་སླེབས་འདུག་ད་མ་འོངས་པ་དངོས་གནས་འདི་འདྲའི་སྒང་ལ་ཅིག་བསམ་བློ་བཏང་། ཅིག་འགོ་ཁྲིད་གསོ་སྐྱོང་བྱེད་སྟངས་དང་སྦྱོང་བརྡར་བྱེད་སྟངས་དང་འདི་ཚོ་གལ་ཆེན་པོ་རེད། ད་ཅིག་ཧི་མ་ལ་ཡའི་ནང་ལོགས་ལ་སྦྱོང་བརྡར་སྤྲད་དགོས་འདི་ཚོ་གལ་ཆེན་པོ་རེད། ད་ཁྱེད་རང་ཡིན་པ་ཡིན་ན་འདི་འདྲའི་སྒང་ལ་དོ་སྣང་བྱེད་ཀྱི་འདུག་འདི་ཡག་པོ་རེད་བསམ་གྱི་འདུག་ར། ད་རེད། ད་གིན་ང་ཚོ་ད་འདི་དེ་འདྲ་བལ་ཡུལ་ལ་རྙོག་དྲ། ད་རྙོག་དྲ་ལབ་ནས་པོ་རོ་ཊེ་སི་ཊི་ད་རི་ཝོ་ལུ་ཤན་ལབ་ནས་རེད་བ། འདི་བྱུང་ཡས་ཀྱི་རྐྱེན་གཙོ་བོ་འདྲ་འདི་ད་མང་པོ་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་ལས་ཀ་མེད་པ་བྱས་བྱས་བརྒྱ་ཆ་20་འདི་འདྲ། བརྒྱ་ཆ་20་20་མ་རེད་པས། ལས་མེད་ཀྱི་གྲངས་ཀ་འདི། 2024་གི་ཌེ་ཊ་འདི་ནང་ལོགས་ལ་བརྒྱ་ཆ་20.82་འདི་འདྲས་ལབ་ཀྱི་འདུག་འདི་འདྲས་ལབ་ན་དཔེ་མཐོ་བོ་ར། ཡིན་སྲིད་རེད། I am not surprised because this is Nepal. འདི་ལབ་དུས་མི་མང་པོ་ད་ཁྱེད་རང་གིས་ལབ་པ་ནང་བཞིན་མི་མང་པོ་དེ་འདྲ་ཕྱི་རྒྱལ་ལ་འགྲོ་ཡས་ཀྱི་རེ་བ་བྱེད་བསྡད་ཀྱི་ཡོད་རེད། ཁ་སང་ང་དེ་འདྲ་འདི་སྒང་ལ་ཌོ་ཁུ་མེན་ཊ་རི་ཞིག་ལྟ་དུས་དེ་ནང་ལོགས་ལ་མི་མང་པོ་ཞེ་པོ་ཅིག་དཔེར་ན་ཆ་བཞག་ན་ག་རེ། དེ་འདྲ་འཛམ་བུ་གླིང་ནང་ལོགས་གནས་ཚུལ་ཆེ་ཤོས་གཅིག་དེ་ཡུ་ཀེ་རེན་ར་ཤི་ཡ་གི་དམག་དེ་རེད། ར་ཤི་ཡ་གི་དམག་མི་ནང་ལོགས་ལ་ནེ་པཱལ་གྱི་མི་མང་པོ་ཞེ་པོ་ཅིག་འགྲོ་གི་འདུག་ག་ཅི་ན་གཅིག་ནི་ད་ནེ་པཱལ་ནང་ལོགས་ལ་ལས་ཀ་ཡོད་མ་རེད། དེ་ནས་མང་པོ་ཅིག་ཕ་ར་ཤི་ཡ་གི་འདི་ར་ཤི་ཡ་གི་རྒྱབ་ལོགས་བསྡད་མཁན་མ་རེད། ད་མདུན་ལ་རང་དོན་བྱེད་བྱེད་དམག་འཛིང་ཡས་དེ་ནེ་པཱལ་མི་བཏང་གི་འདུག་ཁོང་ཚོས་ཀྱི་ད་དེ་འདྲས་ཀྱི་དཀའ་ངལ་རེད། ཨ་ནི་ཁྱེད་རང་གིས་ལབ་པ་ནང་བཞིན་ར་ཅིག་ཁྱད་པར་བྱོས་ར། ཁོ་རང་ནེ་པོ་ཀིཌ་འདི་དང་འདི་བར་ལ་ཁྱད་པར་ད་འདི་འདྲས་ཀྱི་ཐོག་ནས་ཅིག་མང་པོ་ཅིག་མར་མནན་བཞག་དེ་འདྲ་བར་དུ་ར། ད་དྲི་བ་བཏོན་ཡས་དེ་མ་ཟད་ནས་ད་ཊི་རི་གར་པོ་ཡིན་ཊི་གཅིག་འདི་ད་ཉེ་ཆར་དེ་ཚོ་སོ་ཤལ་མི་ཌི་ཡ་གི་བེན་འདི་ད་འདི་ཊི་རི་གར་པོ་ཡིན་ཊི་ཤུགས་ཆེ་ཤོས་ཅིག་ཆགས་བསྡད་ཡོད་ར། ད་དེ་འདྲས་བྱས་བྱས་ད་ལྟ་པ་རའིམ་མི་ནི་སི་ཊར་དགོངས་པ་ཞུས་རེད། ཧོམ་མི་ནི་སི་ཊར་དགོངས་པ་ཞུས་རེད། མི་ནི་སི་ཊར་མང་པོ་ཞེ་ཅིག་ས་ར་ལམ་ཁ་ལ་འཁྱེར་བྱས་བྱས་རྡུང་ཅིག་མང་པོ་བྱས་འདུག་ཨ། པ་དེ་ག་རེ་གཙང་པོ་ཆུ་དེ་བ་ལ་ཡི་རྡུང་བྱས་འདུག་ཁོང་ཚོས་ཀྱི། ཨ་ནི་ཁང་པ་མེ་སྲེག་རྒྱག་ད་དེ་བར་ལ་ཡང་ཟང་ངེ་ཟིང་ངེ་མང་པོ་ཆགས་ས། ད་ཅིག་མེ་ར་བཏང་ཡ་དང་གཏོར་ཡ་དང་བཅོམ་ཡ་དང་བར་ལ་ཡང་གོ་སྐབས་འཚོལ་བྱས་བྱས་དེ་འདྲས་ཅིག་འདྲ་མི་འདྲ་བྱེད་མཁན་མང་པོ་བྱུང་ས། དེ་འདྲས་ལ་ཁྱེད་རང་ངོས་ནས་ཡང་ཚོར་སྣང་འདྲ་དང་ལྟ་སྟངས་དེ་ག་འདྲས་བྱུང་སོང་། ད་ཨེ་འདྲ་རེད་ཤག I don't support, but I understand ལབ་ཀྱི་ཡོད་ར། རེད། ད་ཁོ་ཚོ་ཅིག་དེ་འདྲ་ཚོར་བ་ཤུགས་ཆེན་པོ་ཞིག་སླེབས་ན་ད་འདི་ལ་ཞེ་པོ་ཅིག་རྒྱུ་མཚན་དང་འདི་འདྲས་གས་འགྲོ་ས་མི་འདུག་ འགྲོ་ས་ཁོ་རང་མི་འདུག་ད་འདི་རྒྱུ་མཚན་སྤྲད་ག་ཕྱིན་ན་ཁྱེད་རང་ག་རེ་ཨ་ནི་ཁྱེད་རང་ཕ་མ་པོ་ལི་ཊི་ཤན་ཡིན་པས་ཨེ་འདྲ་སྐད་ཆ་དྲི་ག་ལབ་ཡོང་འདུག་ཚུར་ལ། ཡག་པོ་བྱས་ནས་སྐད་ཆ་མ་བཤད་ན། ད་ཨེ་འདྲ་འགྲོ་རེད་ཤག་ག་ཝར་མེན་ཊི་བིལ་ཌིང་དེ་མེ་སྲེག་རྒྱག་ཡ་དེ་ད་གཅིག་བྱས་ན་ནི་པ་རའིམ་མི་ནི་སི་ཊར་གྱི་ཌའི་རེག་ཊིབ་དེ་ལ་བེ་སི་བྱས་ནས་མི་མང་ཁོང་ཁྲོ་སྟོན་དགོས་རྒྱུ་འདྲ་འདུག་གཉིས་བྱས་ན་ནི་པོ་རོ་ཊེ་སི་ཊར་གྱི་ཐོག་ནས་ཨ་ནི་it's a very poor decision making. ག་ཅི་ལབ་ན་ང་རང་ཚོ་མི་མང་གིས་ཁྲལ་བརྒྱབ་ནས་བཟོས་རྒྱུ་རེད་བ། དེ་བིལ་ཌིང་དེ་ཚོ་ད་ཡང་བསྐྱར་བཟོ་དགོས་རེད། རེད། ཨ་ནི་ཨི་ཀོ་ནོ་མི་ད་ལྟ་མར་འགྲོ་བའི་གནས་སྟངས་ཅིག་ལ་རེད། དེ་བས་ཀྱང་ཡང་ནས་ཡང་བསྐྱར་བཟོ་དགོས་རེད་ལབ་ན། ཨ་ནི་བིལ་ཌིང་གཅིག་མ་རེད། ད་བིལ་ཌིང་ཚང་མ་བཟོ་དགོས་རེད། འདི་ག་རེ་ཟ་སིང་ག་དར་བར་གང་ཚ་བཟོ་དགོས་རེད། སིང་ག་དར་བར་འདི་དུས་ཚོད་གཅིག་ལ་ཨ་ནི་འདི་ག་རེ་ཟ་ཨེ་ཤི་ཡ་གི་one of the biggest palace ཅིག་ཆགས་དགོས་རེད། སྔོན་མ་ང་ཚོ་རྒྱལ་པོ་ཡོད་རེད་བ། ཨ་ནི་རྒྱལ་པོ་གི་པེ་ལེ་སི་རེད། One of the biggest and most beautiful palace ཅིག་ནང་སླེབས་དགོས་རེད། སའུ་ཐི་ཨེ་ཤི་ཡ་ནང་ལོགས་ལ། ཨ་ནི་ཕྱིས་སུ་རྒྱལ་པོ་མར་ཕབ་ནས་གཞུང་གི་ལས་ཁུངས་ཆགས་རེད། པ་རའིམ་མི་ནི་སི་ཊར་ཨོ་ཕིས་ཆགས་རེད། མི་ནི་སི་ཊར་ཁག་གི་ཨོ་ཕིས་ཚང་མ་དེ་ཡོད་རེད། སིང་ག་དར་བར་གང་ཚ་མེ་སྲེག་བརྒྱབ་རེད། ད་གང་ཚ་བཟོ་དགོས་རེད། མཉམ་དུ་ཨ་ནི་པར་ལི་མེན་ཊི་ཧའུ་སི་བཟོ་དགོས་ཡོད་པ་རེད། ཀོར་ཊི་ད་བཟོ་དགོས་ཡོད་པ་རེད། ས་མི་སྒེར་གྱི་ད་སྒེར་གྱི་ད་བི་ཛི་ནེ་སི་ཧའུ་སི་མང་པོ་ཅིག་ཚོང་རྡིབ་རྡིབ་པ་དང་གཅིག་པ་རེད། སོ་འཚོ་བ་དེ་ད་ལྟ་དཔེ་འདི་རེད་ཤག་མིག་སི་འདྲ་བོ་རེད་ཤག་ར་ལ་ཤེས་ཀྱི་མི་འདུག་མ་བྱེད་ན་ཏག་ཏག་ཡིན། མ་བྱེད་ཆོག་ག་བསམ་གྱི་འདུག་བསམ་མེད་ད། འདི་མེ་སྲེག་མ་བརྒྱབ་ན་མེ་སྲེག་མ་བརྒྱབ་ན་མེ་སྲེག་མ་བརྒྱབ་ན་ཡང་ང་ཚོ་གི་ཝོ་ཡི་སི་དེ་ཡར་གོ་བཅུག་ཡས་ཀྱི་ཨལ་ཊར་ནེ་ཊིབ་ཨོབ་ཤན་ཅིག་ཡོད་རེད་བསམ་གྱི་འདུག་ར། ཡིན་ནའི་ད་མེ་མདའ་ཅིག་བརྒྱབ་ཚར་བའི་གཞུག་གུ་ལ་མེ་མདའ་གཅིག་མ་རེད། མེ་མདའ་20་བརྒྱབ་ཚར་བའི་གཞུག་གུ་ལ་མི་མང་ཀོན་ཊོལ་བྱེད་དཔེ་མི་སྲིད་དཀའ་ལས་ཁག་པོ། ཨ་ནི་བི་ཛི་ནེ་སི་མང་པོ་ཅིག་གཏོར་བཤིག་བཏང་རེད། མི་མང་པོ་གིས། དཔེར་ན་རེ་ཟིན་ན་ང་ཚོ་བྷཊ་པ་ཊ་ནི་ལབ་རྒྱུ་སུ་པར་མར་ཀེ་ཊི་ཅེན་མང་པོ་དཔེ་ཡོད་རེད། ནེ་པཱལ་གྱི་ནེ་པཱལ་ཡོངས་རྫོགས་ལ་ཡོད་རེད། འདི་ཨེ་ཁོ་རོ་སི་ནེ་པཱལ་ལ། ཨ་ནི་མི་ག་རེ་ཟ་ཁྲི་གསུམ་བཞི་ལྷག་ལ་ལས་ཀ་སྤྲད་དགོས་རེད། ཀ་ཐ་མན་ཌུ་ལ་ཡོད་རྒྱུ་བྷཊ་པ་ཊ་ནི་ཚང་མ་མེ་སྲེག་བརྒྱབ་རེད། འདི་ཚོ་སོ་དེ་འདྲ་པོ་ལི་ཊི་ཤན་དེ་ཚོ་དང་འབྲེལ་བ་ཡོད་རེད་པས། དེ་ཚོང་ཁང་དེ། སོ་བི་ཛི་ནེ་སི་ཀི་ལ་སི་ནེ་པཱལ་གྱི་པོ་ལི་ཊི་ཀལ་ཀི་ལ་སི་ནང་ལ། པོ་ལི་ཊི་ཀལ་ཨི་ལའིཊ་ནང་ལ་བི་ཛི་ནེ་སི་ཀི་ལ་སི་ཚང་མ་ཚུད་ཀྱི་འདུག་ཨན་ཕོར་ཅུ་ནེ་ཊི་ལི་ག་ཅི་ན་ན་ཁོང་ཚོ་བི་ཛི་ནེ་སི་ཡར་རྒྱས་འགྲོ་ཡ་གི་ཆེད་དུ་ཨ་ནི་བྷ་རའིབ་བྱེད་མཁན་གཅིག་བི་ཛི་ནེ་སི་ཀི་ལ་སི་དེ་ཚོ་རེད་དོ། ཨ་ནི་ཀོ་རབ་ཤན་བྱེད་བཅུག་མཁན་ཀོ་རབ་ཤན་ཕེ་སི་ལི་ཊེ་ཊི་ཀོ་རབ་ཤན་ལ་ཕིཌ་བྱེད་མཁན་གཅིག་བི་ཛི་ནེ་སི་ཀི་ལ་སི་ཆགས་དགོས་རེད། ཡང་དེ་ཀོ་རབ་ཤན་ལ་ཕིཌ་མ་བྱེད་ན་ཁོང་ཚོ་བི་ཛི་ནེ་སི་ཡོང་གི་མ་རེད། So like it's like གཉིས་ཆ་true and fraud འདྲ་བོ་རེད་ཤག་ར། གཉིས་ཆ་གཅིག་གིས་གཅིག་ལ་གནོད་སྐྱེལ་རྒྱུ་འདྲ་བོ། And so far ད་ལྟ་བར་དུ་ལོ་20 30་they've been covering each other. ཨེ་འདྲ་བོ་རེད་ཤག་སོ་ནེ་པཱལ་ལ་བི་ཛི་ནེ་སི་འགོ་བཙུགས་ཡས་དཀའ་ལས་ཁག་པོ་ཡོད་རེད། གཅིག་ལས་ཁུངས་གཅིག་ནས་ལས་ཁུངས་གཞན་པར་འགྲོ་དགོས་རེད། ཡང་ཡོང་གི་མ་རེད། བཊ་པེ་ཤག་ཡོད་ན་ལམ་སང་འགྲུབ་ཀྱི་འདུག་ལབ་བརྗོད་ར། ཨ་ནི་ག་རེ་ཟ། པོ་ལི་ཊི་ཤན་གྱི་སྤུ་གུ་དེ་ཚོ་ལ་བི་ཛི་ནེ་སི་ཨོ་པོར་ཅུ་ནི་ཊི་ཡག་པོ་ཡག་པོ་རག་གི་རེད། From the business community ནས་མ། སོ་མི་མང་གི་མགོ་ཚོས་སྟངས་ལྟ་སྟངས་ཅིག་ག་རེ་རེད་ཤག་ལབ་ན། འདི་བི་ཛི་ནེ་སི་ཕྱུག་པོ་ཆགས་རེད། ག་ཅི་ལབ་ན་ཁོ་ལ་པོ་ལི་ཊི་ཀལ་ཊའི་ཡོད་རེད། དེ་ཡིན་ཙང་ཨ་ནི་ཁོ་གཏོར་བཤིག་བཏང་དགོས་རེད། ག་ཅི་ན་ཁོ་ཡང་part of the problem ཅིག་རེད་འདུག་ཟེར་ལ་ཡ། ཨ་ནི་འདི་ཅི་རེད། ཨ་ནི་ད་ནང་བཞིན་བི་ཛི་ནེ་སི་པོ་ལི་ཊི་ཤན་མང་པོ་ཅིག་གིས་ཨ་ནི་སོ་སོ་གི་སྤུ་གུ་གི་མིང་ཐོག་ལ་བི་ཛི་ནེ་སི་སྒོ་ཕྱེ་ཡོད་རེད། ད་སོ་སོ་མིང་ཐོག་ལ་བི་ཛི་ནེ་སི་སྒོ་ཕྱེ་ན་ཡང་ཁོ་རང་པབ་ལིག་ཕི་གར་ཡིན་ཙང་སི་ཀུ་རུ་ཊི་ནི་ཞེ་པོ་སླེབས་ཀྱི་ར། སྤུ་གུ་དེ་པབ་ལིག་ཕི་གར་མ་རེད། ཨ་ནི་སྤུ་གུ་མིང་ཐོག་ལ་ནི་བི་ཛི་ནེ་སི་ཆེན་པོ་ཆེན་པོ་ཡང་བསླངས་ཡོད་རེད། དཔེ་བཞག་ན་ད་ལྟ་ང་ཚོ་གི་ཕོར་མར་པ་རའིམ་མི་ནི་སི་ཊར་ཤེར་བྷ་དུར་དེའུ་པ་ལབ་ཡོད་རེད། དེའུ་པ་གི་བུ་གི་ཨ་ནི་ཧིལ་ཊོན་ཧོ་ཊེལ། ཀ་ཐ་མན་ཌུ་ལ་five star Hilton Hotel དེ་ཨ་ནི་ཁོ་རང་གི་རེད་དོ། ཨ་ནི་མི་མང་ཁོང་ཁྲོ་ཟ་བ་དང་དང་ཤོས་ཨ་ནི་ཧིལ་ཊོན་ཧོ་ཊེལ་གཏོར་བཞག་རེད། སོ་ཁོ་རང་གི་པ་དེ་སར་ལམ་ག་ལ་ཁོ་རང་གི་སྡུག་པོ་མྱངས་ཟེར་བ་པ་རུ་ལ། ཁོ་རང་དང་ཁོ་རང་གི་ཝའིཕ་གཉིས་ཆ། Wife foreign minister བ། རེད་འོ། ད་ལྟ་གི་current foreign minister ཆགས་བསྡད་ཡོད་རེད། ཨར་ཛུ་ར་ན་དེའུ་པ། ཨ་ནི་ཁོ་གཉིས་ཡང་ག་རེ་དེ་འདྲ་སྔོན་མ་དེ་དང་དེ་འདྲ་prime minister party ཁ་ཁ་མ་རེད། ཁོང་དེ་ཀོ་མུ་ནི་སི་ཡིན་པ་གང་ཞིག་ཨ་ནི་ཨ་ལས་ཝའིཕ་ཡང་ཕོ་རེན་དེ་འདྲའི་ཁྱད་པར་གྱི་པར་ཊི་གཅིག་ཡོང་དགོས་ཀྱི་ཡོད་མ་རེད། མི་ནི་སི་ཊར་བདམས་པའི་སྐབས་སུ། ད་that is the weirdest thing about Nepal. དངོས་གནས་བྱས་ན་ཀོང་གྷི་རེ་སི་དང་མའོ་ཨི་སི་གཉིས་ཨའི་ཌི་ཡོ་ལོ་ཇི་ཀ་ལི་ཅིག་མཐུན་གྱི་མ་རེད། མཐུན་མ་མཐུན་ཡས་ཀྱི་པར་ཊི་ཅིག་ཡང་ཆགས་བསྡད་ཡོད་རེད། རྦད་ལོགས་ཀ་རེད། But when it comes to ག་རེ་ཟ་getting power ང་ཚོ་འགྲིག་འགྲོ་གི་རེད་ལབ་བརྗོད་ར། That time ཨ་ནི་ང་ཚོ་value matter བྱེད་ཀྱི་མ་རེད། That time ཨ་ནི་ང་ཚོ་ideology matter བྱེད་ཀྱི་མ་རེད། ག་ཅི་ན་གོལ་ཚང་མ་ག་རེ་པ་ཝར་རག་ཡ་རེད། གོ་ས་སུ་ལ་རག་གི་འདུག་ཨ་འདི་འགྲོ། སོ་ནེ་པཱལ་ག་རེ་ད་ལྟ་བར་དུ་ང་ཚོ་ཌེ་མོ་ཀི་རེ་སི་སླེབས་པ་ནས་བཟུང་པ་རའིམ་མི་ནི་སི་ཊར་གཅིག་གིས་ཡང་ད་ལྟ་བར་དུ་ཕུལ་ཊརམ་བསྡད་ཐུབ་ཡོད་མ་རེད། ཀམ་པི་ལིཊ་བྱེད་ཐུབ་ཡོད་མ་རེད། ཨ་ནི་most of the time government དེ་ག་འདྲ་རེ་བ་ཆགས་བསྡད་ཡོད་ལབ་ན་coalition government། པར་ཊི་གཉིས་གསུམ་མཉམ་དུ་འདུས་བྱས། Coalition government སླེབས་ཚར་བའི་གཞུག་གུ་ལ་ག་ལབ་དགོས་རེད། Common minimum program ལ་ཁ་ཅན་consensus མེད་ན་move བྱེད་ཐུབ་མ་རེད་ཡ། ཨ་ནི་minimum consensus ག་པར་སླེབས་སོང་ད་ག་རང་དེ་move forward བྱེད་འགྲོ། ནེ་པཱལ་གང་ཟག་ག་རེ་minimum common program ལ་འགྲོ་ནི་ཨ་ནི་ཡར་རྒྱས་འགྲོ་ཐུབ་ཡོད་མ་རེད། རྒྱུ་མཚན་གཅིག་དེ་རེད། གཉིས་པ་ནི་ག་རེ་ལབ་ན་ད་value ཨིན་ག་རེ་ཟེར་འབྲེལ་བ་མེད་སྐྱོ་ཆགས་ཡ་འཇོག་ཡ་དཀྱིལ་མ་ལ། མི་ཚང་མ་གི་target national ཡར་རྒྱས་བཏང་ཡ་མ་ཡིན་པ་བྱས། power སུ་ལ་རག་གི་འདུག་ཨེ་འདྲ་རུ་བྱས། ཨ་ནི་power ལ་སླེབས་པ་དང་ཨ་ནི་decades and decades of corruption ཡོད་རེད་བ། འོ་དེ་ཨ་ནི་cover up བྱེད་ཀྱི་mechanism ཅིག་ཡང་ཆགས་བསྡད་ཡོད་རེད། རེད། སོ་ཨེ་འདྲ་འདུག་རེད་ཤག་དེ་ད་ལྟ་foreign minister ཨར་ཛུ་ར་ན་དེའུ་པ་རེད། མོ་རང་Congress ནས་རེད། ཨ་ནི་Prime Minister དེ་ཨ་ནི་Communist Marxist and Leninist ནས་རེད། སོ་ལྟ་གྲུབ་ideologically ཁོང་ཚོ་མཐུན་གྱི་མ་རེད། But somehow they made it work. But at what cost ལབ་ཨེ་འདྲ་ཆགས་བསྡད་ཤག་འོ་དེ་འདྲ་རེད་ཤག་ད་དེ་འདྲ་ཡང་སྤྱི་ཚོགས་ནང་ལོགས་ལ་དབྱེ་ཞིབ་བྱེད་མཁན་འགའ་ཤས་ཀྱིས་ད་དཔེར་ན་ཤ་ན་དེ་འདྲ་གི་བལ་ཡུལ་ནང་ལོགས་ལ་གཞོན་སྐྱེས་ཀྱིས་protest བྱས་འབྱོར་བ། དེ་གི་threat ད་མ་ནི་འདི་ད་ལྟ་བང་ལ་དེཤ་རེད་ར། ཤྲི་ལང་ཀ་རེད། ད་འདི་ནི་threat འགྲོ་འདི་མ་ནི་ཚང་མ་འདྲ་བོ་འགྲོ་འདུག་ཟེར་བྱས་མང་པོ་ཡོད། འདི་གསུང་མཁན་མང་པོ་འདུག་དཔེ་འདྲ་བོ་འདུག་ཟེར་བ། ད་འདི་deep state གིས་ཅིག་བྱེད་ཀྱི་མེད་ན། འདི་འདྲས་ཀྱི་ཡང་འདི་བསམ་ཚུལ་འདོན་མཁན་མང་པོ་འདུག་ཁྱེད་རང་ག་རེ་དགོངས་ཀྱི་འདུག་ང་ཚོ་འདི་ད་འདི་ཡིན་ད་ང་ཚོ་ནེ་པཱལ་གྱི་Gen Z movement འདི་དང་ཤོས་Nepo Kids start བྱས་དེ་ཧྥི་ལི་པིན་ནས་མ་ང་ཚོ་གི་ལྟ་སྐྱོར་རེད་ཤག་དཔེ་དེ། ཧྥི་ལི་པིན་དང་ཨིན་ཌོ་ནེ་ཤི་ཡ་ནས། ཧྥི་ལི་པིན་ལ་ནི་ཁོང་ཚོ་གི་ག་རེ་politician གི་rich lifestyle ཚང་མ་expose བྱེད་འགོ་བཙུགས་འདུག་ད་ག་ནང་བཞིན་ཨིན་ཌོ་ནེ་ཤི་ཡ་ལ་ཉེ་ཆར་ནི་politician གི་གླ་ཆ་ཡར་སྤར་ནས་ནི་མི་མང་ཁོང་ཁྲོ་ཟ་བྱས་politician lavish life འདུག་ལབ་ནས་ནི་མར་ཐོན་བྱས་ཨ་ནི་ཏུས་ཏུས་ནེ་པཱལ་ལ་སླེབས་ཀྱི་རེད། ད་ཡིན་སྲིད་ཀྱི་རེད། དངོས་གནས་ཧ་གོ་ཡ་མི་འདུག་ར་ཡ། རེད། དཔེ་མི་སྲིད་དཀའ་ལས་ཁག་པོ་རེད་ཤག་ད་ལྟ་conspiracy theory ད་དཔེ་མང་པོ་སླེབས་འདུག་ད་ལྟ་ཁ་ཤས་ག་རེ་ལབ་ཡོད་ལབ་ན། ཨོ་ཁེ། མ་ཝ་ཏི་མ་ཝིས་ཡོད་རེད། ནེ་པཱལ་ཀོམ་མུ་ནིསི་པར་ཊི་སྣ་ཁ་གསུམ་ཡོད་རེད། ཆེན་པོ་ཆེན་པོ་གསུམ། གཅིག་དེ་ནི་ནེ་པཱལ་མ་ཝ་ཏི་མ་ཝིས་རེད། མའོ་ཙེ་ཏུང་གི་ལྟ་གྲུབ་འཁྱེར་མཁན་གྱི་ཤོག་ཁག་ཅིག་ཡོད་རེད། གཅིག་དེ་ནི་མར་ཁེ་སི་ལེ་ནིན་ནིས་རེད། ད་ག་ནང་བཞིན་གཅིག་དེ་སོ་ཤ་ལིསི་པར་ཊི་ཡིན་ཟེར་ལབ་ན་ཁོ་རང་ཚོ་ལོགས་ཀ་ཡིན་ཟེར་ལབ་ཐོན་གྱི་ཡོད་རེད། ད་ལྟ་ག་ཀོན་སི་པི་རེ་སི་ཐིའོ་རི་ཅིག་ག་རེ་ཟེར་ལབ་ན། ཨ་ནི་མ་ཝ་ཏི་པར་ཊི་དང་ཨ་ནི་རྒྱ་གར་གྱི་རོགས་ཡོད་ར། རྒྱ་གར་གྱི་ཨིན་ཊེ་ལི་ཇེན་སི་དེ་ཚོ་གཉིས་ཨ་ནི་ཀོ་ལེ་བོ་རེ་ཊི་བྱས་ནས་ཨ་ནི་འདི་གང་ཟག་སི་ཊེཇ་བྱེད་ཀྱི་ཡོད་རེད། ཇེན་ཛི་གི་པྲོ་ཊེསི་ཊི་ད་ཇེན་ཛི་རེད་དེ། རྗེས་ལ་གཏོར་བཤིག་བཏང་མཁན་ཚང་མ་ཇེན་ཛི་མ་ད་ཇེན་ཛི་མ་རེད་ལབ་ནའི་འགྲིག་གི་རེད། ག་ཅི་ལབ་ན། མི་རབས་གཞན་པ་གི་ཇེ་ནེ་རེ་ཤན་གཞན་པ་གི་མི་ཡང་སླེབས་ནས་གཏོར་བཤིག་ཆེན་པོ་ཞིག་གཏོང་ཡོད་རེད། ཡང་གཙོ་ཆེ་ཤོས་དེ་ནང་ལོགས་ལ་ནི་people with vested political interest དེ་འཛུལ་བཞག་ཇེན་ཛི་གི་ལྟ་གྲུབ། ཇེན་ཛི་ག་རེ་ཨེན་ཊི་ཀོ་རབ་ཤན་དང་ཨེ་ཀའུན་ཊེ་བི་ལི་ཊི་སློང་རེད། We only ask for accountability. ཨ་ནི་ཀོ་རབ་ཤན་རི་ཌིའུ་སི་བྱེད་དགོས་ཡོད་ཟེར་ན། དཔེར་ན་ཀམ་པིའུ་ཊར་ལ་བྷའི་རས་ཡོད་ན་བྷའི་རས་དེ་བཏོན་རོགས་གྱིས་ལབ་རྒྱུ་ནང་བཞིན་རེད། But then ད་ལྟ་ག་རེ་ཆགས་ལབ་ན། གོ་ཝར་མེན་ཊི་ཁོ་རང་མེད་པ་ཆགས་རེད་བ། སོ་ཀམ་པིའུ་ཊར་གྱི་སི་ཊོ་རེཇ་ནང་ལ་ཕོར་མེཊ་བྱས་པ་དང་གཅིག་པ། So ཨ་ནི་it went beyond our control and political interest ཤུགས་ཆེན་པོ་འདུག་ལབ་ན། ད་ལྟ་མའོ་ཝ་དི་དང་ཨིན་ཌི་ཡ་གི་ཨིན་ཊེ་ལི་ཇེན་སི་དེ་ཚོ་ཚང་མ་རུབ་བྱས་ནས་ཡང་གཅིག་བྱས་རེད་ལབ་ཡང་འདུག And this does not surprise me. ག་ཅི་ལབ་ན་ནེ་པཱལ་གྱི་རྒྱལ་པོ་མར་bring down བྱེད་དུས་སྐབས་སུ་ཡང་རྒྱ་གར་གྱི་རོལ་ཆེན་པོ་ཞེ་པོ་ཅིག་ཡོད་རེད་དེ་ནང་ལ། རེད། དེ་འདྲ་དེ་གནས་ཚུལ་བྱུང་ས་དེ་ཕལ་ཆེར་ད་རྒྱ་གར་གྱི་ས་མཚམས་འགྲོ་ཚོ་ད་འདུག་སེ་ག་ལེ་ག་ལེ་སྐོར་ར་བརྒྱབ་བསྡད་ཡོད་ར། ད་དེ་འདྲའི་སྒང་ལ་བསམ་ཚུལ་སྟོན་མཁན་ད་མང་པོ་འདུག་ད་ཡིན་ནའི་འདི་གང་ཟག་འདི་རེད་བ། ག་ལབ་དགོས་རེད། བསམ་ཚུལ་རེད་བ། དེ་འདྲ་བྱས་ད་གནས་ཚུལ་མང་པོ་ཞིག་ད་ལྟ་འགྲོ་དང་འགྲོ་བཞིན་པ་རེད། གནས་ཚུལ་མང་པོ་བྱུང་རེད། ད་འདི་ནི་མ་འོངས་པ་ག་འདྲ་ཆགས་ཀྱི་ཡོད་ན། འདི་སྒང་ལ་དམིགས་བསལ་གྱི་གཞོན་སྐྱེས་རེད། འདི་ནང་ལོགས་ནས་ད་ཁྱེད་རང་ཡིན་པ་ཡིན་ན་ལ་གཞོན་སྐྱེས་ཀྱི་འགན་འཁྱེར་མཁན་ཅིག་རེད། ཧི་མ་ལ་ཡ་གི་ད་ཚབ་མཚོན་མཁན་ཆགས་ཀྱི་ཡོད་རེད། དེ་འདྲས་ཀྱི་ཐོག་ནས་ང་རང་ཚོ་ཧི་མ་ལ་ཡ་གི་གཞོན་སྐྱེས་ཚོ་ཅིག་དམིགས་བསལ་ད་འདི་འདྲའི་སྐབས་སུ་གྲ་སྒྲིག་བྱེད་དགོས་ཡ། མ་འོངས་པ་ཐོག་ནས་བསམ་བློ་བཏང་དགོས་ཡ། འདི་འདྲས་ག་འདྲ་ཡོད་རེད་བསམ་གྱི་འདུག་ང་ཚོ་ད་ལྟ་ག་རེ་ཟ། འདི་དྲི་བ་ད་དང་པོ་ད་ཐུགས་རྗེ་གནང་ཞུ་ཡ་ཡིན། འདི་དྲི་བ་དེ་དཔེ་མི་སྲིད་གལ་ཆེན་པོ། རེད། ང་ཚོ་ག་རེ་ཆགས་ཤག་ལབ་ན་སྤྱི་བཏང་ནས་ད་ནེ་ཤ་རྒྱལ་ཁབ་གང་ཚ་པྲོ་ཊེསི་ངོ་ལོག་ལ་འགྲོ་གི་འདུག་ང་ཚོ་གཟབ་གཟབ་བྱེད་དགོས་རེད་ལབ་ནས་ཅིག་ང་ཚོའི་ནང་ལོགས་ལ་ཅིག་འགྲོ་གི་འདུག་ཡིན་ནའི་ག་རེ་བསམ་གྱི་མི་འདུག་ལབ་ན་ནེ་ཤ་ནལ་པྲོ་ཊེསི་གི་ནང་ལ་གྲངས་ཉུང་མི་རིགས་ཀྱི་གཞོན་ནུ་ཡོད་ར། དེ་གི་རོལ་ག་རེ་རེད་ཤག་དེ་གི་ཌི་མཱནཌ་ག་རེ་རེད་ཤག་དེ་ལྟ་མཁན་དཔེ་དཀོན་པོ་རེད་ཤག་ཨ་ནི་ང་ཚོ་ད་ again ང་ཚོ་we fight for anti-corruption, transparency མཉམ་དུ་we want meaningful participation in the government. ད་གྲངས་ཉུང་མི་རིགས་མ་ཡིན་པ་མི་རིགས་གཞན་པ་གི་གཞོན་ནུ་དེ་ཚོ་མི་ནིང་ཕུལ་པར་ཊི་སི་པེ་ཤན་ནི་ཁོང་ཚོ་ལ་དཀའ་ངལ་ཡོད་མ་རེད། ཁོང་ཚོ་མང་པོ་ཅིག་ལ་ཡག་པོ་རག་ཡོད་རེད། In fact ང་ཚོ་ད་ལྟ་ནེ་པཱལ་ནང་ལ་ཀོ་མུ་ནི་ཊི་ག་ས་ཆེ་ཏྲི་ཡ་ཨེན་བ་མུན་ལབ་ཀྱི་རེད། འདི་རྒྱ་གར་གྱི་Brahmin and Kshatriya ལབ་ལ་ཞིང་རིགས་མཐོན་པོ་གཉིས་ལབ་ཞུ། འོ་དེ་ཚོ་ག་ར་གོ་ཝར་མེན་ཊི་ནང་ལ་ཨོ་ཝར་རེ་པི་རི་ཛེན་ཊེ་ཤན་ཡོད་རེད། ཨ་ནི་ཡིན་ནའི་ཁོ་རང་རང་གི་སྤུ་གུ་དེ་ཡང་Gen Z གི་པྲོ་ཊེསི་ནང་པར་ཊི་སི་པེ་ཤན་མང་པོ་ཞིག་ལེན་ཡོད་རེད། སོ་ང་ཚོ་ཚང་མ་ཌི་མཱནཌ་མཐུན་གྱི་ཡོད་རེད། ཡིན་ནའི་ང་ཚོ་གྲངས་ཉུང་མི་རིགས་ཀྱི་གཞོན་ནུ་ལ་ཌི་མཱནཌ་མང་ང་ཡོད་རེད། ང་ཚོ་we want meaningful participation. ང་ཚོ་ལ་ཀོན་སལ་ཊེ་ཤན་ལ་གཅིག་པུ་ལི་མིཊ་མ་བྱེད་པ་བྱས་ལི་ཌར་ཤིབ་པོ་ཟི་ཤན་ནང་ལ་ང་ཚོ་བཏང་དགོས་ཡོད་ཅེས་ལ་ཡ་ལབ་ཡོད་རེད། དེ་འདྲའི་སྒང་ལ་ཌིས་ཀ་སི་བྱེད་མཁན་དཀོན་པོ་ཞིག་འདུག་ར། ཨ་ནི་ཡིན་ནའི་ང་ཚོ་ག་རེ་བྱེད་ཐུབ་ཟེར་ལབ་ན་ད་ལྟ་ཨ་ནི་Indigenous Youth ར། འདི་ནང་ལ་ནི་གྲངས་ཉུང་མི་རིགས་ཀྱི་གཞོན་ནུ་ཚང་མ་ཚུད་དགོས་རེད། འདི་ནི་མའུན་ཊེན་ད་ང་ཚོ་ཡིན་ན་འདིར་བ་ཡ་གི་ཧི་མ་ལ་ཡའི་རི་རྒྱུད་ཀྱི་ཡུ་ཐི་བྱས། ད་ག་ནང་བཞིན་ཡང་གྲངས་ཉུང་མི་རིགས་ང་ཚོ་གཅིག་པུ་མ་ཡིན་པ་མི་རིགས་གཞན་པ་མང་པོ་ཡོད་རེད། ནེ་པཱལ་གྱི་in fact ནེ་པཱལ་ལ་ག་ཚོད་ལབ་ན་33%་ནས་35་པར་སེན་ཊེཇ་ཅིག་ཡོད་ར། འདི་གྲངས་ཉུང་མི་རིགས་ཀྱི་གུ་རུབ་ཆགས་ཀྱི་ཡོད་རེད། དེ་གྲངས་ཉུང་མི་རིགས་ནང་ལ་གུ་རུབ་ག་ཚོད་ཡོད་ལབ་ན། རུ་ཁག་འདྲ་བོ་ལབ་ན་ཨ་ནི་69་འདྲ་བོ་ཅིག 59་60་བར་ཅིག་ཡོད། Different groups. ད་དེའི་ནང་ལ་ནི་politically participation ཉུང་ཤོས་བྱེད་མཁན་དེ་ཧི་མ་ལ་ཡའི་མི་རིགས་ཀྱི་འདི་ཆགས་ཀྱི་ཡོད་རེད། གཞོན་ནུ་དེ་ཚོ། དང་པོ་ང་ཚོ་སྐད་ཡག་པོ་ཤེས་དགོས་མ་རེད། ནེ་པ་ལི་སྐད། སྐད་དེ་ང་ཚོ་གི་ཆེད་དུ་ནེ་ཅུ་རལ་མ་རེད་བ། ང་ཚོ་བོད་ཡིག་སྦྱང་ཡས་ལས་སླ་ཡོང་ཚོར་དགོས་རེད། ཁ་ཅིག་སོ་སོ་སྐད་མཐུན་དགོས་རེད། ཡི་གེ་མཐུན་དགོས་རེད། རིག་གཞུང་མཐུན་དགོས་རེད། ཆོས་མཐུན་དགོས་རེད། མང་པོ་བྱེད་དུས་བོད་ཡིག་སྦྱང་དུས་ནེ་ཅུ་རལ་བྱས། ནེ་པ་ལི་སྦྱང་དུས་ཀྱི་ནི་དབྱིན་ཇི་སྦྱང་བ་དང་གཅིག་པ་གཅིག་རྐྱང་གསར་པ་གསར་རྐྱང་རེད་བ། སོ་དེ་ཨ་ནི་སྐད་ཆ་དེ་མ་ཤེས་ན་ནེ་པ་ལ་ཡང་ནེ་ཤ་ནལ་ལེང་གུ་ཨེཇ་ལབ་ཀྱི་ཡོད་རེད་བ། ནེ་པ་ལ་ཡང་ཨོ་ཕི་ཤལ་ལེང་གུ་ཨེཇ་ལབ་ཀྱི་ཡོད་རེད། Government to government deal བྱེད་དུས་སྐབས་སུ་ཡིན་གཅིག་མིན་གཅིག་ད་ག་རང་སྐད་བཤད་དགོས་ཡ་དང་། ཨ་ནི་ག་ས་ཡིག་ཚད་government civil servant exam བཏང་ནས་ད་ག་རང་དེ་ལེང་གུ་ཨེཇ་མེད་ན་མི་ཐབས། ད་དེ་གི་ཡང་ཌི་སི་པེ་རི་ཊི་ཆེན་པོ་ཅིག་ཀི་རི་ཨེཊ་བྱེད་དགོས་རེད། ག་ཅི་ལབ་ན་ཁ་ཤས་they are born with this language. ཁ་ཤས་ང་ཚོ་ཁ་ཤས་ཨ་ནི་ཐོས་པ་སྦྱང་དགོས་རེད། ཌ་བལ་སི་ཊེན་ཌར་ཅིག་འགྲོ་ནས་ཡིན་མ་སྦྱང་ང་ཚོ་ཁེལ་དགོས་རེད། སོ་ཧི་མ་ལ་ཡའི་མི་རིགས་ལ་ཧི་མ་ལ་ཡའི་གི་གཞོན་སྐྱེས་དེ་ཚོ་ལ་པོ་རོབ་ལེམ་ཆེན་པོ་ག་རེ་ལབ་ན། མོན་མཉམ་དུ་ད་ང་ཚོ་བསྡུར་ཐུབ་ཀྱི་མ་རེད་བསམ་བསྡད་ཀྱི་ཡོད། ཁོང་ཚོ་དབང་ཆེན་པོ་ཡོད་རེད། ཁོང་ཚོ་བློ་ཁོག་ཆེན་པོ་ཡོད་རེད། ཁོང་ཚོ་ཕ་མ་ལ་པོ་ལི་ཊི་ཀལ་ཊའི་སི་ཡག་པོ་ཡོད་རེད། ཁོང་ཚོ་སྐད་ཡག་པོ་ཤེས་ཀྱི་རེད། ལན་གཅིག་ཨིན་ཊར་ནལ་ལའིཛ་བྱེད་རྒྱུ་གི་ཨིན་ཕི་ཡོ་རི་ཊི་ཀོམ་པི་ལེག་སི་ཆེན་པོ་ཞིག་འདུག་ང་ཚོ་མི་མང་ལ། ད་ང་རང་ཚོ་ནང་ལོགས་ལ་འགྲན་བསྡུར་བསྡུར་དགོས་ཡོད་ན་ཡང་ངན་པ་ཡོད་རེད། དཔེ་མི་སྲིད་ངན་པ་ཡོད་རེད། ཡག་པོ་ཡོད་རེད། འཇོན་པོ་ཡོད་རེད། ཡིན་ན་གཅིག་ད་ཡང་མི་རིགས་གཞན་པ་མཉམ་དུ་བསྡུར་ག་འདུག་འདུག་ཟེར་ན་ང་ཚོ་མི་རང་བཞིན་གྱི་ཉམ་ཆུང་འཁུམས་འགྲོ་འདུག་དཔེ་མི་སྲིད་འཁུམས་འགྲོ་འདུག་ར། རེད། གདེང་ཚོད་དེ་མ་ཟིན་ནས་བརླག་ནས་རེད་བ། རང་བཞིན་གྱིས་བརླག་འགྲོ་རྒྱུ། ཨོ་ང་སྐད་ཤེས་ཀྱི་མེད་ལབ་ནས་ཁ་ད་ཁ་ཡོད་མ་རེད། ད་གྲངས་ཉུང་when you are minority you pay huge price རེད་ཤག་གལ་སྲིད་རྒྱལ་ཁབ་འདི་ཁྱེད་རང་གི་རིག་གཞུང་དང་ཁྱེད་རང་གི་ཆོས་ལུགས་ནང་བཞིན་འགྲོ་གི་ཡོད་ན་ད་ཁྱེད་ལ་གདེང་ཚོད་ག་ལ་གང་འཚམ་ཡག་པོ་སླེབས་རེད་བ། སོ་འོ་འདི་གཅིག་པོ་རོབ་ལེམ་ཆེན་པོ་ཞིག་ཡོད་རེད། ཨ་ནི་ད་ང་ཚོ་འདི་ལ་ག་རེ་བྱེད་ཡིན་ལབ་ན་ཉེ་ཆར་ད་ཏ་རིག་8་ལ་ཝའི་ལེན་སི་མང་ཤོས་བྱུང་རེད། ཏ་རིག་9་ལ་ destruction of properties མང་པོ་དཔེ་བྱུང་རེད། ཨ་ནི་ཏ་རིག་9་ཉིན་མོ་དེ་ང་ཚོ་ག་རེ་བྱེད་ཡིན་ལབ་ན་ད་ཧི་མ་ལ་ཡའི་མི་ང་ཚོ་མི་ཚང་མ་མང་པོ་ཅིག་འཛོམས་ཡིན་ར། ཧུམ་ལ་ནས་ཡོད་རྒྱུ། ཧུམ་ལ་ལབ་ན་ད་ཌིས་ཊིག་རེད། ང་གི་ཌིས་ཊིག་དེ་མིང་ངའི་ཌིས་ཊིག་དེ་མིང་ལ་མངའ་སྡེ་དེ་མིང་ལ་ཧུམ་ལ་ལབ་རེད། ནེ་པཱལ་གྱི་ཌིས་ཊིག་གི་ནོར་ཐན་ཚང་མ་བོད་རིགས་རྐྱང་རྐྱང་རེད། ད་ནེ་པཱལ་བགོ་བཤའ་རྒྱག་སྟངས་ཁོ་རང་ཨེ་འདྲའི་ཞེད་སྣང་ཚ་པོ་བགོ་བཤའ་བརྒྱབ་ཡོད་རེད་ཀི། ད་ལྟ་ས་ཌིས་ཊིག་ག་བ་ལ་ཡིན་ནའི་ཡིན་ཧི་མ་ལ་ཡའི་མི་རིགས་འདི་གྲངས་ཉུང་མི་རིགས་རང་བསྡད་ཡོད་རེད། ད་ནེ་ཤ་ནལ་ལེ་ཝལ་ལ་ད་ང་ཚོ་གྲངས་ཉུང་མི་རིགས་ཡིན་པ་རེད། ཌིས་ཊིག་ལེ་ཝལ་ལ་ཡང་ང་ཚོ་གྲངས་ཉུང་མི་རིགས་ཆགས་བསྡད་ཡོད་རེད། ག་ཚོད་ན་ནེ་པཱལ་བགོ་བཤའ་རྒྱག་སྟངས་དེ་དཔེར་ན་ད་ནེ་པཱལ་མེབ་ཨེ་འདྲ་འགྲོ་རེག་ཊེང་གུ་ལར་འགྲོ་ཞུ་ར་བ། ཨ་ནི་གཏུབ་སྟངས་ཚང་མ་ཌིས་ཊིག་གཏུབ་སྟངས་ཨེ་འདྲ་གཏུབ་ཡོད་རེད། གཅིག་གཉིས་གསུམ་ལ་ནི་ཨེ་འདྲ་བྱས་ཨེ་འདྲ་གཏུབ་གཏུབ་བྱས། ཨ་ནི་ད་ཌིས་ཊིག་ཨེ་འདྲ་གཏུབ་ན་ག་ས་ right to left གཏུབ་ན་འདི་རི་ཇན་གང་ཚ་ནོར་ཐན་གང་ཚ་ཧི་མ་ལ་ཡ་བོད་རིགས་རང་རེད་བ། ཨེ་འདྲ་གཏུབ་ན་ང་ཚོ་ག་ཅི་ང་ཚོ་རང་ལ་འདི་ཅི་རག་གི་ར། ད་ཇེ་རི་མེན་ཌ་རིང་ལབ་འདུག་ར་ཨིན་ཇི་ཊརམ་འདི་ལ། ང་ཚོ་གཏུབ་སྟངས་འོ་ར་ཨེ་འདྲ་ཨེ་འདྲ་ཨེ་འདྲ་གཏུབ་ཡོང་དུས་སྐབས་སུ་ནས་ ང་ཚོ་ཌི་སི་ཊིག་ལ་ཡང་གྲངས་ཉུང་མི་རིགས་ཆགས་ཡོད་རེད། སོ། ཨ་ནི་ང་ཚོ་ད་ག་རེ་བྱས་ན་ཉེ་ཆར་ཨ་ནི་ཏ་རིག་9་ཉིན་མོ་དེ་ད་ཕྲུ་གུ་བ་ལམ་མ་འགྲོ་ར་ཅིག་བིལ་ཌིང་མང་པོ་མེ་བརྒྱབ་ཤག་ཨ་ནི་བིལ་ཌིང་ཁ་ཤས་ལ་གློག་ཀླད་ཀྱི་ཅ་ལག་མང་པོ་ཡོད་ར། ཨི་ལེག་ཊོ་ནིག་སི་ཡོད་ཀྱི། ཨི་ལེག་ཊོ་ནིག་ད་ག་རེ་ཡོང་གི་འདུག་དཔེ་བཤད་ན་ཚོ། ཨ་ནི་ད་ལྟ་བོ་ད་ཡིན་ན་ཧོ་ཊེལ་ཊི་བེཊ་ཡོད་ར། ཧོ་ཊེལ་ཊི་བེཊ་གི་མདུན་ལ་འདི་ཞུ་ག་རེ་པུ་ལིས་སི་ཊེ་ཤན་གང་ཚང་མེ་མདའ་བརྒྱབ་རེད། མེ་མདའ་བརྒྱབ་པ་ཅིག་མ་ཚད་ཧོ་ཊེལ་ཊི་བེཊ་ཡང་ཆེ་ད་འདི་འགྲམ་ལ་ཡོད་རྒྱུ་ཁ་གང་ཚིག་ཡོད་པ་རེད། ཨེ་འདྲ་རོ་ཆ་ད་ང་ཚོ་ཁ་ཅིག་ཡིན་ན་མངའ་སྡེ་མང་པོ་མངའ་སྡེ་འདྲ་མི་འདྲ་གི་བོད་རིགས་ཚང་མ་བསྡུ་རུབ་བྱས། ཨ་ནི་ང་ཚོ་མི་ཊིང་འཛོམས། ཨ་ནི་ང་ཚོ་ད་ཁ་ཅིག་ཡིན་ན་ང་ཚོ་ཆུ་འདི་ཀེན་ཌལ་ལའིཊ་བི་ཇིལ་ལབ་འདུག་མར་མེ་སྒྲོན་ཡ་དེ། ཁ་ས་མཆོད་མེ་མང་པོ་ཅིག་ཕེབས། བོ་ད་ལ་མཆོད་རྟེན་ཡོད་རེད། མཆོད་རྟེན་ནང་ལ་ཞལ་འདོན་སྐྱོར། ཨ་ནི་མི་འདས་གྲོངས་ཕྱིན་དེ་ཚོ་ག་ཅིག་པར་དེ་ཚོ་ཁྱེར་བྱས་ཨེ་འདྲ་ཕྱིན་ཡིན་ར། ཨ་ནི་དེ་མི་མང་པོ་དཔེ་མང་པོ་སླེབས་སོང་། སླེབས་པ་གཅིག་པུ་མ་རེད། ཨ་ནི་ང་ཚོ་པོ་ལི་ཊི་ཤན་ལོ་ཀལ་པོ་ལི་ཊི་ཤན་ཡང་མང་པོ་ཅིག་སླེབས་སོང་། ཨ་ནི་དེ་ནིའུ་སི་ལ་ཡག་པོ་སླེབས་ཤག་ནིའུ་སི་དང་ད་ནིའུ་སི་ལ་སླེབས་དུས་ང་དེ་སེམས་པ་དགའ་ཐིང་བྱུང་སོང་། ག་ཅི་ལབ་ན། ནེ་པ་ལི་སྤྱི་ཡོངས་ཀྱི་ད་དེ་ནིའུ་སི་ཀློག་གི་ར། ཀློག་དུས་ག་ས་ག་རེ་བསམ་གི་རེད་ལབ་ན། ཨོ་ཁེ། འདི་གྲངས་ཉུང་མི་རིགས་མི་དེ་ཚོ་ཡང་ད་ཡང་དོན་ཡང་འགོ་བཙུགས་ཤག་ང་ཚོ་མཉམ་དུ་སོ་ལི་ཌ་རི་ཊི་འདུག་ཡོད་ད་ཡིན་ད་པྲོ་ཊེསི་ཆེན་པོ་དེ་ལ་ཡང་ང་ཚོ་མི་མང་པོ་ཅིག་འཛུལ་ཞུགས་བྱས་ཡོད་རེད། ང་རང་ཡང་འགྲོ་ཡོད་རེད། མི་ག་རེ་སྤེན་པ་བླ་མ་ལབ་ཡོད་རེད། ཁོ་ད་སྙིང་རྗེ་རྐང་པ་ལ་མེ་མདའ་ཕོག་ནས་བསྡད་ཡོད་རེད། མང་པོ་ཅིག་ཡོད་རེད་ཨ། རོ། ཡིན་ནའི་ད་ནིའུ་སི་ནང་ལ་སླེབས་ཀྱི་མ་རེད། ང་ཚོ་ཉུང་ཉུང་དཔེ་ར། རེད། གཞན་པ་མི་རིགས་ཀྱི་གཞོན་ནུ་མང་ང་ཅིག་སླེབས་ཀྱི་རེད། ཁོང་ཚོ་གི་མིང་སླེབས་ཀྱི་རེད། མང་ཨ་ན་ང་ཚོ་ཡོད་མེད་ཧ་གོ་གི་མ་རེད། སོ་འདི་བོ་ད་ལ་ང་ཚོ་མཛད་སྒོ་ཆུང་ཆུང་དེ་བྱས་རེད། ཆུ་ཚོད་2-3་གི་ཞལ་འདོན་སྐྱོར་མང་པོ་ཕྱིན། དེ་ཚོ་སླེབས་དུས་ག་ས་ནས་ཏིས་ཅིག་ཁོ་ཚོ་གཞན་པ་དེ་ཚོ་ལ་ག་རེ་བསམ་ལབ་ན། ང་ཚོ་ཡང་སོ་ལི་ཌ་རི་ཊི་འདུག་དེ་མ་ཡིན་པ་བྱས་ང་ཚོ་ཨེག་ཊིབ་པར་ཊི་སི་པེ་ཤན་ལེན་གྱི་འདུག་ལབ་ནས་འདི་ཅིག་གོ་བ་ཅིག་སླེབས་ཡོད་རེད་བསམ་གྱི་འདུག་ར། ཨ་ནི་ད་it become ག་རེ་starting point ཅིག་ཆགས་ཡོད་རེད། ད་ད་ལྟ་སྐད་ཆ་ག་འདྲ་འགྲོ་གི་འདུག་ལབ་ན། ང་རང་ཚོ་ནང་ལོགས་ལ་ཨོ་ཁེ་ཧི་མ་ལ་ཡའི་མི་རིགས་ཚང་མ་བསྡུ་རུབ་བྱས་ནས་ང་ཚོའི་ཌི་མཱནཌ་ག་རེ་ཡིན། ང་ཚོ་སི་ཊྲེ་ཊི་ཇི་བཟོ་དགོས་འདུག་ཨ་ནི་ད་ལྟ་འདི་ཡོད་ར། ད་ཇེན་ཛི་གི་མེན་ལི་ཌར་ཤིབ་ཅིག་ཡོད་ར་བ། ཁོ་གི་ཡང་རྗེས་ལ་ག་རེ་ལབ་ཡོད་ལབ་ན། ཁོང་ཚོ་གི་ཌི་མཱནཌ་ཡང་ཨིན་ཀླུ་སིབ་སྟོན་མ་སྟོན་རང་སྟོན་བྱེད་ཀྱི་རེད། ག་ཅི་ལབ་ན་one of the ང་ཚོ་གི་key point ཅིག་ག་རེ་ཆགས་ཡོད་ལབ་ན། inclusive development དགོས་ཡོད་ལབ། ད་ཨིན་ཀླུ་སིབ་ནང་ལ་སུ་ཨིན་ཀླུ་ཌི་བྱེད་མེད་དེ་ཚོ་ད་ཁྱེར་ནས་ཡོང་ཡ་རེད་བ། ཨ་ནི་ང་ཚོ་གྲངས་ཉུང་མི་རིགས་མང་པོ་ཅིག་ཨ་ནི་ཨིན་ཀླུ་སིབ་ནང་ད་ལྟ་སླེབས་མེད་ཙང་ཨ་ནི་ཁོང་ཚོ་ང་ཚོ་ད་སྐད་ཆ་དྲིས་འགོ་བཙུགས་སོང་ཡ། ཁྱེད་ཚོ་ཌི་མཱནཌ་ག་རེ་ཡིན། ད་ང་ཚོ་ཌི་མཱནཌ་རྡོག་རྩ་གཅིག་སྒྲིལ་བཤད་ཀྱི་ཆེད་དུ་ང་ཚོ་འདི་མ་བྱེད་རང་བྱེད་ར། ང་ཚོ་མི་ཊིང་དང་ཨ་ནི་ང་ཚོ་སི་ཊྲེ་ཊི་ཇའི་ཛི། ད་ད་ལྟ་སི་ཊྲེ་ཊི་ཇའི་ཛི་བྱེད་ཀྱི་དུས་ཚོད་དེ་ལ་ད་ལྟ་སླེབས་བསྡད་ཡོད། སོ་མཚན་ག་རེ་ཆུ་ཚོད་11་12་དུ་བ་ལ་མི་ཊིང་འགྲོ་གི་ཡོད་རེད། རེད། ད་སྤྱིར་བཏང་དེ་འདྲ་བཀྲ་ཤིས་ལགས་ཁྱེད་རང་གིས་གསུངས་པ་ནང་བཞིན་ཧི་མ་ལ་ཡ་གཞོན་སྐྱེས་ཚོ་འཛོམས། མར་མེ་སྨོན་ལམ་བྱས་དང་ཅིག་མཆོད་མེ་ཕུལ། ད་འདི་ཚོ་གལ་ཆེན་པོ་ཆགས་བསྡད་ཀྱི་ཡོད། གལ་ཆེན་པོ་རེད། ད་འདི་ཐུབ་པའི་འགྲོ་ཞིག་རེད་བ། ནམ་རྒྱུན་འཆར་ཅན་བྱས་ཏེ་སིམ་བོ་ལིག་འགྲོ་ཞིག་རེད་བ། ད་འདི་ལས་ལྷག་ག་ཅིག་འདི་ང་ཚོ་ཆོས་ཕྱོགས་ཀྱི་ད་ཧི་མ་ལ་ཡ་མང་པོ་ཅིག་ནམ་རྒྱུན་ནས་བྱས་ཏེ་འགྲོ་ཞིག་རེད་བ། ད་འདི་ལས་ལྷག་ག་ཅིག་དངོས་གནས་ཁོ་རང་འཆར་གཞི་སྒྲིག་བྱས་བྱས་རེད་བ། ཅིག་གྲོས་བསྡུར་བྱས་བྱས་བྱས་ཡང་བསམ་བློ་བཏང་ཡ་དེ་གལ་ཆེན་པོ་རེད། ད་ཅིག་ཧི་མ་ལ་ཡ་གཞོན་སྐྱེས་ཚོ་ཡར་ལངས་བྱས་བྱས་རེད་བ། ཅིག་སིས་ཊེམ་ནང་ལོགས་ལ་འཛུལ་བྱས་བྱས་ག་རེ་འགྱུར་བ་གཏང་དགོས་འདུག་དེ་འདྲའི་སྒང་ལ་ཡང་བསམ་བློ་བཏང་ཡ་དེ་གལ་ཆེན་པོ་རེད་འདུག་ད་ཁྱེད་རང་གིས་འདི་ལན་པ་ཇེན་ཛི་གི་འགན་འཁྱེར་མཁན་གསུང་དུས། དེ་འདྲ་འདི་གཅིག་ཚོགས་པ་གཅིག་རང་ཡིན་ས་མ་རེད་བ། ཁག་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 མང་པོ་ཡོད་ས་རེད་པས། དེ་འདྲ་ཁྱེད་རང་ཚོ་དེ་འདྲ་འགན་འཁྱེར་མཁན་དེ་འདྲ་ཁྱེད་རང་གཅིག་གསུངས་པ་འདི་How many Nepals ཞེས་ཅིག་ད་འདི་མ་རེད་བ། འདི་ལབ་ཀྱི་ཡོད་མ་རེད་བ། མ་རེད་ལ། How many Nepal དེ་ཡང་དཔེ་one of the ག་རེ་ཟ་འགན་འཁྱེར་མཁན་གཙོ་བོ་གཅིག་ཆགས་བསྡད་ཡོད་རེད། ད་ག་རེ་ཟ་How many Nepal དང་Gen Z Nepal ཁོང་ཚོ་ཡང་Gen Z Nepal ནང་ལས་ད་ལས་དགོས་རེད། ཡིན་ནའི་ཅིག་དེ་Instagram Gen Z Nepal ལས་ཤི་ཏོ་དེ་ཁོང་ཚོ་གི་རན་བྱེད་དགོས་མ་རེད། གུ་རུབ་གཞན་པ་གི་རན་བྱེད་དགོས་རེད། ཨ་ནི་དེ་ནང་ལོགས་ལ་ང་ཡོད་རེད། ཨ་ནི་ག་རེ་ཟ་ལྟ་གྲུབ་དང་ལྟ་སྟངས་གཅིག་པ་གཅིག་རྐྱང་རེད། ཡིན་ནའི་How many Nepal དེ་ག་རེ་ལབ་ན་ཨོར་ག་ནའི་ཟེ་ཤན་རྡོག་རྡོག་ཅིག་བཏོན་ཡོད་རེད་བ། Gen Z Nepal དེ་ནང་ལ་ཨོར་ག་ནའི་ཟེ་ཤན་མང་པོ་དཔེ་ཡོད་རེད་ང་ཚོ། རེད། ད་ཚང་མ་ཚུད་བསྡད་ཀྱི་ཡོད་ར། སོ་གོ་ཝར་མེན་ཊི་གཞུང་གི་ཆེད་དུ་How many Nepal ལ་རིཆ་ཨའུཊ་བྱས་ལས་ལ་ག་ཅེ་ན་ཁོང་ཚོ་ནས་དངོས་གནས་དཔོན་པོ་འདི་པི་རེ་སི་ཌེན་ཊི་ཡོད་རེད། ཝའི་སི་པི་རེ་སི་ཌེན་ཊི་ཡོད་རེད། ང་ཚོ་ནང་ལོགས་ལ་ག་རེ་ང་ཚང་མ་ད་ག་རེ་སོ་སོ་ག་ཅེ་ཨོར་ག་ནའི་ཟེ་ཤན་གི་ཧེཌ་རྐྱང་རྐྱང་ཡིན་ལབ་ནས་ཡ་དམིགས་བསལ་འདི་བཀོད་ཡོད་མ་རེད། ཨ་ནི་ང་ཚོ་ནང་ལོགས་ལ་ཡང་པོ་རོབ་ལེམ་ག་རེ་འདུག་ལབ་ན་ཁ་ཤས་པོ་ལི་ཊི་ཤན་གྱི་བུ་ཡིན་དེ་ཡང་འདུག་ལི་ཌར་ཤིབ་ནང་སླེབས་ཡོང་། སོ་དེ་ཡང་དཀའ་ངལ་རེད། ཁོང་ཚོ་ག་ཅི་ཡིན་ལབ་ན་ད་སོ་སོ་གི་ག་ས་པོ་ལི་ཊི་ཀལ་ཊའིས་ནས་མར་ཌིས་ཊེན་སི་བྱས་ནས་ ད་one among us ཡིན་ལབ་ན་ཡང་ཅིག་པྲོ་ཊེཀཊ་བྱེད་མཁན་ཡང་མང་པོ་ཞིག་འདུག་སོ་འདི་ཡང་རྙོག་དྲ་གཅིག་འགྲོ་བསྡད་ཤག་རེད་རེད་རེད། ལགས་འོང་བཀྲ་ཤིས་ལགས། ང་ཚོ་བཀའ་མོལ་ཞུས་ནས་ཨོ་འདི་བྱས་སོང་ར། ཁྱེད་རང་ཡང་འདི་བྱུང་ནས་ཡང་དེ་འདྲ་ཚོགས་འདུ་དང་དེ་འདྲ་ཡོད་ཅེས་གསུང་གི་འདུག་དེ་འདྲའི་ང་དུས་ཚོད་མང་པོ་ལེན་གྱི་མེད་ར། ཨ་ནི་ད་ལྟ་ཁྱེད་རང་དངོས་གནས་ཁོ་རང་ང་ཚོ་ད་སྤྱི་ཚོགས་དྲ་རྒྱ་ནང་ལ་ལྟ་བསྡད་ཀྱི་ཡོད་རེད། ཁྱེད་རང་སྤྱི་ཚོགས་ནང་ལོགས་ལ་འགན་འཁྱེར་བྱས་བྱས་དངོས་གནས་ཧུར་ཐག་འབད་ཐག་གནང་གི་འདུག་དེ་ལ་ཐུགས་རྗེ་ཆེ། ད་ལྟ་དངོས་གནས་ཁོ་རང་ང་ཚོ་ད་འདི་བསམ་བློ་བཏང་དགོས་ཡ་ཅིག་རེད། ཅིག་ཧི་མ་ལ་ཡ་གི་གཞོན་སྐྱེས་ཚོ་ཅིག་རུག་རུག་བཟོས་བྱས་བྱས། ད་མཆོད་མེ་ཕུལ་ཡ་ད་འདི་ཚོ་ད་རེད། ནམ་རྒྱུན་གནང་གི་ཡོད་ར། རྒན་པ་ཚོས་གནང་གི་ཡོད་རེད། ད་གཞོན་སྐྱེས་ཚོའི་ངོས་ནས་ག་རེ་བྱེད་དགོས་འདུག་ལྟ་ཡ་ཅིག་ཡོད་ར། ཅིག་རྒན་པ་དང་ད་ཆོས་བརྒྱུད་ཀྱི་དབུ་ཁྲིད་ཚོས་ནམ་རྒྱུན་འདི་འདྲས་བྱེད་བསྡད་ཀྱི་ཡོད་ར། ད་འདི་འདྲས་ཀྱི་ཐོག་ནས་ཁོ་རང་ཚོ་ཅིག་ནམ་རྒྱུན་གནང་ཡ་ཅིག་ཡོད་རེད། ད་གཞོན་སྐྱེས་ཚོའི་ངོས་ནས་སློབ་སྦྱོང་རག་པའི་གི་འདི་གོ་སྐབས་འདི་ཟིན་ཅིག་བྱེད་ར། ཡང་གཞོན་སྐྱེས་ཚོའི་ངོས་ནས་ཅིག་འགན་འཁྱེར་བྱས་ག་རེ་བྱེད་དགོས་འདུག་ཟེར་བྱས། ད་འདི་འདྲའི་ནང་ལོགས་ལ་འགན་འཁྱེར་མཁན་དགོས་འདུག་བཀྲ་ཤིས་ལགས་ཁྱེད་རང་ནང་བཞིན་གཞོན་སྐྱེས་དེང་སང་འགན་འཁྱེར་མཁན་འདྲ་ཡ་ཐོན་གྱི་ཡོད་རེད། འདི་ཚོས་འགན་འཁྱེར་བྱས་བྱས་ད་ཧི་མ་ལ་ཡ་གི་གཞོན་སྐྱེས་ཚོའི་ནང་ལོགས་ལ་ཡང་ཅིག་འགན་འཁྱེར་དགོས་ག་རེ་འདྲ་ཞིག་འདུག་འདི་དངོས་གནས་བསམ་བློ་བཏང་ཡ་དེ་གལ་ཆེན་པོ་རེད་ཤག་ཨ་ནི་འདུག་སེ་མཐའ་མ་ཁྱེད་རང་ལ་ཡང་གསུང་ཡ་ལྷག་པ་དེ་འདྲ་ཡོད་ན། དམིགས་བསལ་གྱིས་ང་རང་ཚོ་ཧི་མ་ལ་ཡའི་གཞོན་སྐྱེས་ཚོ་ལ། རེད་འོང་། ད་ལབ་ཡ་ད་མང་པོ་དཔེ་འདུག་ར། ཡིན་ན་ཡང་འདི་གཙོ་ཆེ་ཤོས་དེ་ག་ལ་ད། འདི་རང་ཆེད་དུ་བྱུང་བ་ལེ་ཚན་ཁ་ཁ་ཞིག་བཟོ་ཁེ་སར་ད་ཟེར། ལགས་འོང་། ཨ་ནི་གཙོ་ཆེ་ཤོས་དེ་ད་ག་རེ་ཟེར་ན། ཧི་མ་ལ་ཡ་གི་གཞོན་ནུ་དེ་ཚོ་ད་ཅིག་ཆབ་སྲིད་ལ་པར་ཊི་སི་པེ་ཤན་མ་བྱེད་རང་བྱེད་རེད། ད་ལྟ་བྱེད་དུས་ཚོད་རེད་བསམ་གྱི་འདུག་ད་ལྟ་ག་གཞུང་ད་བཟོ་དང་བཟོ་བཞིན་པ་ར། ད་དཔེར་ན་རེ་བྱས་ན་ཨེཤ་ནས་མར། ཐེ་ལ་ནས་མར་ཡ། གོག་ཐ་ནས་མར་ཡ་བཟོས་པ་དང་གཅིག་པ་གཅིག་རྐྱང་ཡིན་དུས་སྐབས་སུ་ནས་ཕའུན་ཌེ་ཤན་སྐབས་སུ་ནས་ང་ཚོ་གི་ཨ་ནི་འདི་ག་ཚོད་འཛུལ་ཞུགས་བྱེད་ཐུབ་ན། རྗེས་མ་ཨ་ནི་ང་ཚོ་ལ་ཨིན་ཀླུཌ་བྱེད་མ་སོང་ལབ་ན་དཀའ་ངལ་ཅིག་སླེབས་ཀྱི་མ་རེད། རེད། ད་ལྟ་ཨ་ནི་འདི་བྱས་སོང་། ཨ་ནི་གཙོ་ཆེ་ཤོས་དེ་ག་རེ་ང་ད་ང་ཚོ་མང་པོ་ཅིག་གིས་དོ་སྣང་བྱུང་ཡོད་ཀྱི་རེད། ཧི་མ་ལ་ཡའི་མི་རིགས་ཚང་མ་གི་མིང་འོག་ལ་བླ་མ་དང་རྟ་མང་དང་གུ་རུང་དང་ཨ་འདྲ་ཤར་པ་དང་ལབ་མང་པོ་དཔེ་བརྒྱབ་ཡོད་རེད། ད་འདི་ང་ཚོ་གི་རིག་གཞུང་ནང་བཞིན་འགྲོ་ན། ཀལ་ཅར་ནང་བཞིན་འགྲོ་ན་དེ་ཚོ་རྒྱབ་མ་དགོས་ཡ་ཅིག་རེད། ག་ཅི་ལབ་ན། ངའི་མིང་བཀྲ་ཤིས་ལྷ་འཛོམས་མ་གཏོགས་ང་བཀྲ་ཤིས་ལྷ་འཛོམས་ཤར་པ་བླ་མ་རྟ་མང་འདི་ང་སྐྱེས་དུས་ན་རིན་པོ་ཆེ་གི་གནང་དུས་ག་ས་ནས་ཤར་པ་དང་བླ་མ་དང་གུ་རུང་རྒྱབ་ནས་བཏང་མ་རེད་བ་ང་ཚོ་ལ། སོ་འདི་ཤར་པ་དང་བླ་མ་རྒྱབ་ཡ་དེ་ག་རེ་ལབ་ན་མོན་གྱི་ལུགས་སྲོལ་ནང་བཞིན། ཁོ་ཚོ་གི་སིས་ཊམ་བཟོས་རེད་བ། ཁོ་ཚོ་སིས་ཊམ་ལ་ང་ཚོ་ཕིཊ་བྱེད་དགོས་རེད། ཁོ་ཚོ་གི་སིས་ཊམ་ནང་ལ་སར་ནེམ་སིས་ཊམ་དེ་དཔེ་མི་སྲིད་གལ་ཆེན་པོ་རེད། ག་ཅི་ལབ་ན་སར་ནེམ་འདི་གིས་ཁྱེད་རང་ག་རེ་བྲ་མིན་རེད། ཤ་ཏྲི་ཡ་རེད། ཝེ་ཤ་ཡ་རེད། ཤུ་དྲ་རེད། འོ་དེ་སྟོན་གྱི་འདུག་ཨ། དེ་དཔེ་མི་སྲིད་གལ་ཆེན་པོ་ཡིན་ཙང་ཨ་ནི་ང་ཚོ་ནེ་པཱལ་གྱི་སིས་ཊམ་ཁོ་རང་ཁོ་ཚོ་གིས་བཟོས་རྒྱུ་ར། ད་དམིགས་བསལ་མོན་གྱི་བྲ་མིན་དང་ཁེ་ཏྲི་གིས་བཟོས་རྒྱུ་ཡིན་ཙང་། ཨ་ནི་ང་ཚོ་ཧི་མ་ལ་ཡའི་མི་རིགས་རྗེས་ལ་ང་ཚོ་ད་ཅིག་མི་སེར་ནཱ་ག་རིག་ད་སི་ཊི་ཛན་ཤིབ་ཀཱཌ་བཀྲམ་དུས་ག་ས་ནས་ཁྱོད་ཀྱི་སར་ནེམ་ག་རེ་ལབ་ཡ་བརྗོད། ད་སར་ནེམ་ཁ་ཤས་བླ་མ་རེད་ད། བླ་མ་བྱས་ན་ང་ཚོ་གི་ཁྱེད་རང་ང་ཚོ་གི་རིག་གཞུང་ནང་ལ་འདི་སར་ནེམ་མ་རེད་བ། འདི་གོ་གནས་ཅིག་རེད་བ། འདི་ཊའི་ཊལ་རེད་བ། ཨ་ནི་འདི་ལ་ང་ཚོ་ད་ང་ཚོ་ད་one of the ག་རེ་ཨི་ཤུ་ཅིག་འདི་ཆགས་ཡོད་རེད། ང་ཚོ་གི་ཨའི་ཌེན་ཊི་ཊི་ལ་ཀ་རའི་སིས་ཞིག་སྐྱེ་གི་འདུག་ང་ཚོ་གི་ནེག་སི་ཇེ་ནེ་རེ་ཤན་ལ་ཨ་ནི་དེ་འདྲའི་རང་མིང་ཅིག་པཱས་སྤྲད་ན་ཨ་ནི་ཁོང་ཚོ་གི་ཨའི་ཌེན་ཊི་ཊི་ངོ་མ་དེ་ག་རེ་ཡིན་པ་ཧ་གོ་གི་མ་རེད། ད་དཔེར་ན་ཤར་པ་འདྲ་བོ་ཡིན་ན་མི་རིགས་གཅིག་གི་མིང་རེད་མ་གཏོགས་it's not a caste། ཡིན་ནའི་ནེ་པ་ལི་མི་མང་ལྟ་སྟངས་ག་རེ་འདི་ཀཱསི་རེད་ལབ་བརྗོད། ཀཱསི། ཀཱསི་ལབ་ན་འདི་ག་རེ་ཤ་ཏྲི་ཡ་བྲ་མིན། བྲ་མིན་ཤ་ཏྲི་ཡ་ཝེ་ཤ་ཡ་ཤུ་དྲ་འདི་ནང་ལོགས་ནས་གཅིག་ཚུད་དགོས་ར། ད་འདི་ནང་ལོགས་ང་ཚོ་མ་ཡིན་པ་འདི་གཅིག་རེད་ར། ཨ་ནི་མཉམ་དུ་འོ་འདི་ང་ཚོ་ཡང་ཧི་མ་ལ་ཡའི་རི་རྒྱུད་ཀྱི་མི་དེ་ཚོ་གི་ད་རྗེས་མ་འཐབ་རྩོད་བྱེད་དགོས་གཅིག་འདི་རེད། ཨའི་ཌེན་ཊི་ཊི་ལ་སོ་སོ་གི་ཨའི་ཌེན་ཊི་ཊི་འདི་འདྲ་བཞག་ཆོག་གི་མེད། ཀཱསི་མིན་སྐྱོ། ཀཱསི་ཁས་ལེན་མ་བྱེད་མཁན་གྱི་མི་རིགས་ལ་ཀཱསི་རྒྱབ་ཆོག་གི་མེད་ཟེར་ལབ་ར། ཨ་ནི་གཉིས་པ་དེ་ག་ཅག་ལ་ང་ཚོ་ད་ང་ཚོ་གི་སྐད་དང་རིག་གཞུང་ཅིག་ཡོད་ར། ད་ང་ཚོ་བོད་ཡིག་རང་བེད་སྤྱོད་བཏང་དགོས་ར། ད་ཡིན་ནའི་ནེ་པཱལ་ཁྲིམས་ཀྱི་ག་ལབ་ལབ་ན་དེ་ལ་ཡང་Tibetan script ལབ་ཆོག་གི་མི་འདུག་ཡང་། ཨ་ནི་Tibetan script ལབ་ན་ཡང་ག་རེ་ལབ་འདུག་ལབ་ན་ཡང་ག་རེ་ཟ། ཁྱེད་ཚོ་རྒྱ་མིའི་དགག་པ་བྱེད་ཀྱི་འདུག་ཨ་ནི་ད་ལྟ་ང་ཚོ་འགྲོ་ཡིན་ན་ད་སམ་བྷོ་ཊ་སི་ཀྲིབ་ལབ་དགོས་རེད། ད་ཅིག་ག་ཝར་མེན་ཊི་གི་ལེ་ཊར་ནང་ད་སམ་བྷོ་ཊ་གི་བརྩམས་ཡོད་རེད་བ། ཨ་ནི་ད་སམ་བྷོ་ཊ་སི་ཀྲིབ་བྱས་ལབ་ཡོད་རེད། ཡིན་ནའི་ད་པོ་རོབ་ལེམ་ག་རེ་ལབ་ན། བོད་ཡིག་བསླབ་འདོད་ཡོད་ན་ང་ཚོ་གི་ད་ང་རང་ཚོ་ཁྲིམས་ཀྱི་ག་ལབ་ལབ་ན་གྲངས་ཉུང་མི་རིགས་ཚང་མ་སོ་སོ་གི་སྐད་ཡིག་སྦྱང་ཡ་གི་ཐོབ་ཐང་ཡོད་ལབ་རེད། ད་བསླབ་མཁན་དེ་ཨ་ནི་ནེ་པ་ལི་གཞུང་གི་ག་ཝར་མེན་ཊི་ཨེག་ཛམ་ཡིག་ཚད་བཏང་ནས་འགྲོ་དགོས་ར། ཊི་ཅར་ཨེག་ཛ་མི་ནེ་ཤན་བཏང་འགྲོ་རེད། དེ་ཊི་ཅར་ཨེག་ཛ་མི་ནེ་ཤན་འདི་ནེ་པ་ལི་སྐད་ཡིག་ཐོག་ལ་ཡོད་རེད། ཡང་བོད་ཡིག་ཐོག་ལ་ཡོད་མ་རེད། སོ་བོད་ཡིག་བསླབ་མཁན་མི་གཅིག་གིས་ནེ་པ་ལི་སྐད་ཡིག་ཐོག་ལ་ཡིག་ཚད་བཏང་ན་ད་ཁོ་ད་དང་པོ་ད་ཡིག་ཚད་བཏང་གི་མ་རེད། གཉིས་པ་དེ་ད་ཁོ་ག་རེ་པཱ་སི་ཡང་ཆགས་ཀྱི་མ་རེད་བ། ག་ཅེ་ན་ཁོ་གི་སི་ཊོང་པོ་ཡིན་ཊི་དེ་བོད་ཡིག་རེད་མ་གཏོགས་ཅིག་ཁོ་བསླབ་ཡས་ཡང་རྗེས་མ་བོད་ཡིག་བསླབ་ཡས་རེད་མ་གཏོགས་ནེ་པ་ལི་བསླབ་ཡས་མ་རེད། ཡིན་ནའི་ནེ་པ་ལི་གཞུང་གི་སིས་ཊམ་ཁོ་རང་ག་རེ་ཡིག་ཚད་འདི་ལོག་སེ་ཝ་ཨེག་ཛེམ་ཅིག་ཡོད་རེད་བ། Government civil servant། ཊི་ཅར་གྱི་ཆེད་དུ་ཡང་ཨ་ནི་འདི་ཨེག་ཛེམ་འདི་ཡིན་གཅིག་མིན་གཅིག་ད་ག་ནེ་པ་ལི་སྐད་ཡིག་ཐོག་ལ་རང་བཏང་དགོས་ཀྱི་ད་ལྟ་ཁྲིམས་ཅིག་ཡོད། ད་ལྟ་ཡོད་རེད། འདི་ཁྲིམས་འདི་འགྱུར་བ་བཏང་དགོས་རེད། ཡིན་ནའི་ཁྲིམས་འགྱུར་བ་བཏང་ཡ་ལ་ང་ཚོ་གི་ཧི་མ་ལ་ཡའི་མི་རིགས་འདི་ཚོ་གི་རྡོག་རྩ་གཅིག་སྒྲིལ་བྱས་ནས་སྐད་ཆ་མ་བཤད་བར་དུ་ཁོང་ཚོ་ནམ་ཡང་འགྱུར་བ་བཏང་གི་མ་རེད། དེ་རེད། ད་ད་ལྟ་བོད་ཡིག་ག་འདྲས་བསླབ་དགོས་རེད་ལབ་ན་དེ་ཧི་མ་ལ་ཡའི་རི་རྒྱུད་ཁག་ལ། བོད་ཡིག་བསླབ་མཁན་གྱི་རྒན་ལགས་ཀྱི་གླ་ཆ་ཞིག་དང་གཞུང་ནས་མར་སླེབས་ཀྱི་ཡོད་མ་རེད། ད་འདི་NGO་ཁག་དང་ཨ་ནི་ཚོགས་པ་དང་ཀོ་མུ་ནི་ཊི་དང་དེ་ཚོ་ཡིས་སྟེར་གྱི་ཡོད་རེད། ད་དངོས་གནས་བྱས་ན་བོད་ཡིག་ཡང་ང་ཚོ་འདྲ་བོ་ཡིན་ན་ད་ནེ་པ་ལི་མི་སེར་རེད། ཨ་ནི་ང་ཚོ་གི་སྐད་ཡིག་ནི་བོད་ཡིག་རང་རེད། ད་ང་ཚོ་ནེ་པ་ལི་མི་སེར་ཡིན་ན་བོད་ཡིག་བདག་པོ་རྒྱག་ཡ་འདི་ནེ་པཱལ་གཞུང་གི་ཡང་ལས་འགན་ཅིག་ཆགས་ཀྱི་ཡོད་རེད། ག་ཅི་ལབ་ན་ནེ་པཱལ་འདི་མལ་ཊི་ལིང་གུ་ཨལ་རེད། ནེ་པཱལ་གྱི་སྐད་ཡིག་ཚང་མ་ལ་མཐོང་ཆུང་མེད། སྐད་ཡིག་ཚང་མ་གཅིག་པ་བྱས་ནས་ཉར་ཚགས་བྱེད་དགོས་ཡོད་ཟེར་ལབ་ན་ཁོ་རང་ཚོ་གི་ཁྲིམས་ནང་གསལ་པོ་དཔེ་ལབ་ཡོད་རེད། ཡིན་ནའི་ད་བོད་ཡིག་ཉར་ཚགས་བྱས་ལ་དཔེ་དཀའ་ལས་ཡོད་རེད། ད་བོད་ཡིག་གོ་མེན་གྱི་ཕན་ནས་མར་སྒོར་མོ་གཅིག་ཡང་འགྲོ་གི་ཡོད་མ་རེད། ག་ཅི་ནས་ཡིག་ཚད་བཏང་དུས་བོད་ཡིག་ཚད་བཏང་མཁན་ལ་དཔེ་མི་སྲིད་དཀའ་ལས་ཁག་པོ་རེད། ད་བོད་ཡིག་གཅིག་པུ་མ་རེད། ནེ་པཱལ་ནང་ལ་སྐད་ཡིག་མང་པོ་དཔེ་ནེ་པཱལ་ལ་I think we have་ག་ཚོད་ཡོད་ན་170 plus different languages ཡོད་རེད། ལེང་གུ་ཇེས་མང་པོ་ལ་སི་ཀི་རིབ་ཡོད་རེད། ར། ད་ལྟ་དཔེར་ན་ཀཏ་མན་ཌུ་ལ་གི་ཨོ་རི་ཇི་ནལ་དེ་ངའི་མི་ཅིག་ཡོད་ར། ནེ་ཝར་ལ་ཡོད། ནེ་ཝར། ནེ་ཝར་ཁོ་རང་གི་ཡང་རན་ཛ་ན་ལི་པི་ལབ་ཅིག་ཡོད་རེད། ཁོ་ཚོ་ལ་ཡང་ཁོ་རང་གི་སྐད་བསླབ་པའི་གི་ཆེད་དུ་གཞུང་ནས་མར་པེ་ཤ་ཌའི་རེཀ་སླེབས་པའི་དཀའ་ལས་ཞེ་པོ་འཕྲད་ཀྱི་ཡོད་རེད། ཁོ་ཚོ་ལ་དཀའ་ལས་འཕྲད་ཀྱི་ཡོད་ན་ང་ཚོ་ལ་ད་དེ་བས་ཀྱང་མང་བ་འཕྲད་ཀྱི་རེད། ག་ཅི་ལབ་ན་ཁོ་ཚོ་ད་ཡང་ཅིག་པོ་ལི་ཊི་ཀ་ལི་དང་ཨི་ཀོ་ནོ་མི་ཀ་ལི་ཤུགས་ཆེན་པོ་ཡོད་རྒྱུ་གི་གུ་རུབ་ཅིག་རེད། སོ་ཧི་མ་ལ་ཡའི་མི་རིགས་ཀྱི་མི་རིགས་དེ་ཚོ་དམིགས་བསལ་གྱི་གཞོན་ནུ་དེ་ཚོ་ཨ་ནི་ཆབ་སྲིད་ནང་ལ་འདི་མ་བྱེད་ན་ག་ཚོད་འཛུལ་ཞུགས་མ་བྱེད་ན། ཁོང་ཚོ་གིས་ང་ཚོ་ལ་ཡ་བྱས་དེ་དཔེ་དཀོན་པོ་རེད་བསམ་གྱི་འདུག་ད་ཡང་བསྐྱར་ང་ཚོ་ཡ་མ་ཕྱིན་དེ་ག་རེ་བྱེད་ན་ཡང་the system will be same for us རེད། ར་ཡང་འོ་དེ་འདྲ་རེད་བསམ་གྱི་འདུག་དེ་ཙང་ཨ་ནི་ང་ད་རེ་བ་རང་ཡིན། དེ་ཅིག་དོ་སྣང་བྱེད་རོགས་གྱིས། ནེ་པཱལ་གྱི་པོ་ལི་ཊིག་སི་ལ་སོ་སོ་གི་བསམ་ཚུལ་ཡོད་ན་སྤྱི་ཚོགས་དྲ་རྒྱ་ལ་བཤད་རོགས་གྱིས། ཨ་ནི་ཕྱུ་པ་དང་སོ་སོ་ཕ་ཡུལ་གྱི་གོན་ཆས་དེ་ཚོ་མང་ཙམ་གོན་རོགས་གྱིས། ག་ཅི་ན་དེང་སང་ག་རེ་འདུག་ལབ་ན་ཕྱུ་པ་དང་ཨེ་འདྲ་གོན་ན་ཁོ་ཚོ་ཨེ་འདྲ་ལབ་ཀྱི་འདུག་ཨ་ཁྱོད་པྲོ་གྲམ་ཡོད་པས་ལབ་ཀྱི་འདུག་ར་རྟག་པ། ཨ་ནི་དྲང་པོ་དྲང་རྐྱང་བཤད་ན་འདི་ཕྱུ་པ་གོན་ཡ་དང་དེ་ཚོ་ད་ང་ཚོ་གི་ད་ཕ་ཡུལ་ལ་གྲོང་གསེབ་ཁག་ལ་ཨ་མ་དང་པཱ་ལགས་དེ་ཚོ་གི་ཉི་མ་རྟག་པར་གོན་ཡ་གི་དུག་ལོག་ཅིག་རེད་བ། ཁོང་ཚོ་ས་རི་དང་ཀུར་ཏ་གོན་ན་པྲོ་གྲམ་ཡོད་ཡ་ལབ་ཡི་མི་འདུག་ང་ཚོ་ཕྱུ་པ་གོན་ན་ཨོ་ད་ཁྱོད་རྟག་པར་པྲོ་གྲམ་ཡོད་ཤག་ཤག་བརྩི་གི་འདུག་སོ་ང་ཚོས་འདི་ཏིས་ཅིག་ནོར་མ་ལའིཛ་བྱེད་དགོས་འདུག་སོ་སོ་གི་རིག་གཞུང་གོན་ཡ་དེ། ར་ཕྱུ་པ་ཡིན་གཅིག་མིན་གཅིག་གོས་ཆེན་ཡོད་རྒྱུ་ཁྲ་ཁྲ་སིང་སིང་གོན་དགོས་མ་རེད། ཕྱུ་པ་ཡང་སྣ་ཁ་མང་པོ་ཡོད་རེད། དུས་ཆེན་ལ་བབ་པའི་ཅིག་ཡོད་རེད། སོ་ཀལ་ཅར་དེ་རི་ཀླེམ་བྱེད་དཔེ་མི་སྲིད་གལ་ཆེན་པོ་རེད་ཤག་ཨ་ནི་དེ་རི་ཀླེམ་བྱེད་ཀྱི་ཆེད་དུ་མགོ་ཚོས་ཡ་གི་ཆེད་དུ་ཆབ་སྲིད་ནང་ལ་འཛུལ་ཞུགས་མ་བྱེད་བར་དུ་དེ་མགོ་ཚོས་ཡ་དཔེ་དཀའ་ལས་ཁག་པོ་ཡོང་གི་ཡོད་ས་རེད། དེང་སང་ཧི་མ་ལ་ཡའི་རི་རྒྱུད་ཀྱི་གཞོན་ནུ་དེ་ཚོ་ལ་རེ་བ་རང་ཡིན། དོ་སྣང་བྱེད་རོགས་གྱིས། ཁྱེད་རང་གིས་པོ་ལི་ཊིག་སི་ལ་དོ་སྣང་མ་བྱེད་ན་པོ་ལི་ཊིག་སི་གིས་ཁྱེད་རང་ལ་གནོད་སྐྱེལ་ཡིན་པ་100%་རེད་བསམ་གྱི་འདུག་རེད། རེད། དེ་འདྲ་བཀྲ་ཤིས་ལགས་ལབ་པ་ནང་བཞིན་གཅིག་ནི་ད་དེ་འདྲ་ནེ་པཱལ་ལ་ག་རེ་བྱུང་བསྡད་པ་དེ་སེམས་པ་སྐྱོ་ཡ་འདྲ་ཞིག་རེད། གཅིག་ནི་ད་གོ་སྐབས་འདྲ་ཞིག་རེད་བ། ད་དེ་གོ་སྐབས་དེ་དམ་འཛིན་བྱེད་བྱེད། སྤྱིར་བཏང་རྒྱལ་ཁབ་ཁྱོན་ཡོངས་ཀྱི་གནས་ཚུལ་སྒང་ལ་ཅིག་བསམ་བློ་བཏང་དགོས་དེ་གལ་ཆེན་པོ་རེད། དེ་སྒང་ནས་ད་ཧི་མ་ལ་ཡ་གི་མི་རིགས་ཚོ་ལ་ནམ་རྒྱུན་ནས་ད་གནས་སྟངས་མང་པོ་ཅིག་ཐོག་ནས་དཀའ་ངལ་ཞིག་འཕྲད་བསྡད་ཡོད་ར། ད་དེ་འདྲས་ཀྱི་ཐོག་ནས་གོ་སྐབས་དམ་འཛིན་བྱེད་བྱེད་ཡང་དེ་འདྲས་སྒང་ལ་གནས་ཚུལ་ཡ་སླེབས་ཐུབ་པ་རེད། དེ་འདྲའི་སྒང་ལ་བགྲོ་གླེང་བྱས་རེད། བསམ་ཚུལ་སྤུངས་ཡས་དེ་ཚོ་གལ་ཆེན་པོ་རེད་ད། དེ་གི་བཀྲ་ཤིས་ལགས་དེ་རིང་ཁྱེད་རང་མཉམ་དུ་བཀའ་མོལ་ཞུས་ཡང་ཁྱེད་རང་གི་བསམ་ཚུལ་དེ་ཚོ་འདུག་སེ་བྱས་སྤུངས་ཐུབ་པ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། ཐུགས་རྗེ་གནང་། ཨ་ནི་མཇུག་མ། མཇུག་མ་ང་ཚོ་ཡང་དུས་ཚོད་ལྷོད་ལྷོད་འགྲོ་བྱུང་སོང་ན་རེད་བ། ང་ཚོ་དངོས་སུ་ཐུག་བྱས་བྱས་ནི་ཁྱེད་རང་གིས་ཡང་སོ་སོའི་ནམ་རྒྱུན་ཕྱག་ལས་གནང་ཡ་དང་ཡང་མ་འོངས་པ་ཧི་མ་ལ་ཡ་གི་གཞོན་སྐྱེས་ཚོའི་ངོས་ནས་ག་རེ་ག་རེ་བྱེད་ཐུབ་པ་འདུག་དེ་འདྲའི་སྒང་ལ་ང་ཚོས་བགྲོ་གླེང་བྱེད་ཐུབ་ན་རེད་བ། ལགས་སེ། ཡང་བསྐྱར་ནེ་པཱལ་ལ་ཐུག་པའི་རེ་བ་ཡོད། ཡ་ཡ། དངོས་གནས་ཁོ་ར་འདི་རེད་འདུག་ད། ཅིག་ང་ཚོ་ད་རྒྱ་གར་ནང་ལོགས་ལ་ཧི་མ་ལ་ཡ་གི་གཞོན་སྐྱེས་མང་པོ་ཡོད་རེད། བལ་ཡུལ་ནང་ལོགས་ལ་ཡོད་རེད། ཧི་མ་ལ་ཡའི་གཞོན་སྐྱེས་ཚོ་སུ་ཅིག་ག་ལབ་ད། ཅིག་འཛོམས་བྱེད་ཅིག་བྱེད་དགོས་ད་གནད་འགག་ཆེན་པོ་རེད་ཤག་མཇུག་མ་ང་རང་གིས་ཡར་མར་མི་ཚོ་ཐུག་པའི་སྐབས་སུ་རེད་སུ་ཡིན་པ་ཡིན་ནའི་ལས་ཅིག་འབོད་སྐུལ་འདྲ་ཞུ་གི་ཡིན་རེད་བ། ཁྱེད་རང་ཡང་དེ་འདྲའི་གལ་སྲིད་ཐུག་སོང་ན་ཅིག་བསམ་བློ་ཞིག་སླེབས་འཇོག་ར་དང་པོ་སྔོན་ལ། ག་ལེ་ག་ལེ་བསམ་བློ་ཞིག་སླེབས་ཚར་སོང་ན་མ་འོངས་པ་ཧི་མ་ལ་ཡའི་གཞོན་སྐྱེས་ཚོ་འཛོམས་བྱེད་ཅིག་ག་རེ་ཡིན་པ་ནི་ཚོགས་འདུ་ཚོགས་ཡ་ཡིན་པ་ནི་རེད། ཕེ་སི་ཊི་ཝལ་བྱེད་ཡ་ཡིན་པ་ནི་ཅིག་བྱེད་དགོས་དེ་གལ་ཆེན་པོ་རེད་དོ། དཔེ་མི་སྲིད། ག་རེ་ཟ་བྱེད་ཐུབ་པའི་གི་ནུས་པ་ཡོད་རེད། བྱེད་ཐུབ་པའི་གི་རང་དབང་དང་ཐོབ་ཐང་ཡོད་རེད། གཞུང་གི་ངོས་ནས་བཏང་གི་ཡོད་རེད། ད་ང་ཚོ་བྱེད་ཀྱི་ཡིན་བྱེད་ཀྱི་མེད་དེའི་སྒང་ལ་སྐད་ཆ་བཤད་དྲི་བ་ལྷག་བསྡད་ཡོད་རེད། You can do it, but will you do it ལབ་བརྗོད་ར། འོ་དེ་རེད། དེ་འདྲའི་སྒང་སླེབས་ཡོད་རེད་ཧི་མ་ལ་ཡ། ཨ་ནི་ད་ལྟ་ནེ་པཱལ་གྱི་གནས་སྟངས་དེ་ང་རང་རང་ཡིན་ན་ག་འདྲས་ལྟ་གི་ཡོད་ན། Now it's an opportunity. Now it's an opportunity to build the nation better and for brighter future. Better དང་ brighter future གི་ཆེད་དུ་ཨ་ནི་འདི་ participate མ་བྱས་ན་ཨ་འདི་ཆགས་མ་རེད་བ། So གལ་སྲིད་ if I want a Himalayan person to ག་རེ་ཟ་ be in the government, I have to prepare them for it. ཡིན་ཙང་ཨ་ནི་ད་ཤུགས་རྒྱག་གི་ཡོད། རེད། རེ་བ་ཡོད། ཨ་ནི་སྨོན་ལམ་ནང་ལ་བཞག་རོགས་བྱེད་ནེ་པཱལ། རེད། ཡ་ཡ། ཨ་ནི་བཀྲ་ཤིས་ལགས། ད་ཧུར་ཐག་བྱས་ནས་རེད་བ། ཨ་ནི་ཡར་མར་ཕེབས་པའི་སྐབས་སུ་གཟབ་གཟབ་གནང་རེད་བ། གལ་ཆེ་ཤོས་འཕྲོད་བསྟེན་དང་ཚོ་ལ་ཐུགས་ཅག་གནང་། ཨ་ནི་མ་འོངས་པ་ང་རང་ཚོ་ཧི་མ་ལ་ཡ་གི་ཚབ་མཚོན་མཁན་ཅིག་བྱས་ཡིན་ད། བཀྲ་ཤིས་ལགས། ང་རེ་བ་ཡོད། ཐུགས་རྗེ་གནང་ཅོ་ཅོ། ལགས་སེ། ཨོ་ཁེ། ཡ་ཡ། ཨ་ནི་གལ་ཆེ་ཤོས་ལྕགས་པོ་གནང་། ལགས་སེ། ལགས་སེ། Bye bye.